མ་རེད། ད་རང་ལུགས་ཀྱི་དེ་ནས་ད་ཐབས་ཤེས་གཉིས་སུ་མེད་ཞེས་པའི་ཐབས་ཤེས་དང་། ཐབས་ཤེས་དབྱེར་མི་ཕྱེད་པ་ཞེས་པའི་ཐབས་ཤེས་གཉིས་མི་འདྲ་ཟེར་ད། ཐབས་ཤེས་དབྱེར་མི་ཕྱེད་པ་ཞེས་པའི་ཐབས་དེ་བདེ་བ་སྐྱེད་པའི་ཡེ་ཤེས་དེ་བཞག་ཤེས་རབ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་བཞག་རྒྱུ་རེད་བ། ད་དེ་གཉིས་དབྱེར་མི་ཕྱེད་པ་ཆགས་འོང་དུས་ག་རེ་ཆགས་རེད་ཟེར་ན་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཟེར་རེད། ཨོ། དེ་ནས་ཐབས་ཤེས་སོ་སོ་བའི་རྒྱུད་ནས་འཇོག་ཟེར་ད། ཕ་རྒྱུད་མ་རྒྱུད་སོ་སོར་འཇོག་བྱེད་ཀྱི་ཐབས་ཤེས་དེ་ཐབས་དེ། ཨ་ནི་གཟུགས་སྐུ་སྒྲུབ་བྱེད་ཀྱི་ཐབས། ཐུན་མོང་མ་ཡིན་པ་ཀུན་རྫོབ་སྒྱུ་མའི་སྐུ། ཨ་ནི་ཤེས་རབ་དེ་ད་ཐམས་ཅད་དེ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ། ཨ་ནི་འོ་ལགས་སོ། ད་ཆོས་སྐུ་སྒྲུབ་བྱེད་ཀྱི་ཐབས་རེད་བ། འོ་འདུག་སེ་བྱས་ནས་ཐབས་ཤེས་ཁག་ཁག་བཞག་ཡ་རེད། དེ་བྱེད་དུས་ད་ཐབས་ཤེས་དང་པོ་ལ་ལྟོས་ན་དེ་ནི་ག་རེ་ཟེར་ན། བླ་མེད་ཀྱི་རྒྱུད་ཐམས་ཅད་གང་ག་ཐབས་ཤེས་ངོ་བོ་དབྱེར་མི་ཕྱེད་པའི་རྒྱུད་ཡིན་ཟེར་དེ་ལབ་རེད་བ། འོ་ད་དེ་བྱས་ནས་དེ་ནས་ཁ་སང་དེ་ནས་དེས་ན་རྫོགས་རིམ་གྱི་སྒོ་ནས་ཐབས་ཤེས་སོ་སོ་བའི་རྒྱུད་དུ་གསུངས་པས། ཐབས་ཤེས་ནི་ཤེས་རབ་དོན་དམ་བདེ་བ་ཆེན་པོའི་ཡེ་ཤེས་དང་ཐབས། འོ་ལགས་སོ། ཀུན་རྫོབ་སྒྱུ་མའི་སྐུའོ། དེ་ལ་དང་པོའི་སྒོ་ནས་ཟེར་ད། ཤེས་རབ་དོན་དམ་བདེ་བ་ཆེན་པོའི་ཡེ་ཤེས། འོ་དེའི་སྒོ་ནས་དེ་ནས། འོ་དང་པོའི་སྒོ་ནས་ཟེར་བ། འོ་ལགས་སོ། མ་རྒྱུད་རྣལ་འབྱོར་མ་ཡི་རྒྱུད་དེ་ད་མ་རྒྱུད་འཇོག་བྱེད་དེ་དང་པོ་རེད་གསུངས་འདུག་བ། དང་པོའི་སྒོ་ནས་མ་རྒྱུད་དུ་འཇོག་གསུངས་པ་རེད་ད། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་བརྗོད་བྱ་བསྟན་པའི་ཆ་ནས་མ་རྒྱུད་དུ་འཇོག་འཇོག་པ་ནི་གུར་གྱི་ལེའུ་13པ་ལས། ད་ཁུངས་དེ་རྡོ་རྗེ་གུར་དྲངས་ཡོད་རེད། བཅོམ་ལྡན་འདས་ཇི་ལྟར་ན་རྣལ་འབྱོར་མ་ཡི་རྒྱུད་ཀྱི་མཚན་རབ་ཏུ་འཇུག་པ་ལགས། རྣལ་འབྱོར་མ་རྒྱུད་ཟེར་དེ་ག་རེའི་སྒོ་ནས་འཇོག་དགོས་རེད་ཟེར་དྲི་བ་བཏང་དུས། རྡོ་རྗེ་འཛིན་གྱིས་གསུངས་པ། ཤེས་རབ་ཕ་རོལ་ཕྱིན་པའི་ཐབས། དེ་ནི་རྣལ་འབྱོར་མར་བརྗོད་དོ་ཟེར་བ་དེ། ཤེས་རབ་ཕ་རོལ་ཕྱིན་པ་ཟེར་སྐབས་འདི་ཤེས་རབ་ཕ་རོལ་ཕྱིན་པ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་རེད་བ། འོ་དེ་བརྗོད་བྱ་བསྟན་གྱི་རེད། རྣལ་འབྱོར་མ་ཡི་རྒྱུད་ལབ་ཀྱི་རེད་ཟེར་མ་རེད། ཕྱག་རྒྱ་ཆེན་པོ་རབ་སྦྱོར་བས། གང་ཞིག་དེ་ལ་དེ་ཉིད་ལ་འཇུག་པ། རྣལ་འབྱོར་མ་ཡི་རྒྱུད་ཅེས་བྱ། རྣལ་འབྱོར་མ་ཡི་རྒྱུད་ཅེས། ཕྱག་རྒྱ་ཆེན་པོ་ད་ཐམས་ཅད་དེ་རེད། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས། གང་ཕྱིར་དེ་ཉིད་ལ་འཇུག་པ་ཟེར་ད་ཅིག་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་རྩལ་དུ་བཏོན་ནས་ད་དེ་གོང་ནས་གོང་དུ་ཨ་ནི་ཡ་ཅིག་གོམས་པ་ཐ་མལ་དུ་སྤེལ་ནས་ཨ་ནི་འབྲས་དུས་ཀྱི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ལ་ཐུག་གི་བར་དུ་ད་ཉམས་ལེན་བྱས་ཀྱི་རོ། འོ་ད་དེ་འདྲའི་བསྟན་མཁན་དེ་ལ་རྣལ་འབྱོར་མ་ཡི་རྒྱུད་ཅེས་བྱ་ཞིང་། མ་རྒྱུད་སྤྱི་ཡི་དབང་དུ་མཛད་ནས་དེར་འཇུག་བྱེད་གསལ་བར་གསུངས་སོ། དེ་ཡི་དོན་ནི་གང་དང་དེ་གཉིས་འབྲེལ་བས་གང་གི་ཕྱིར། དོན་དམ་པའི་དེ་ཁོ་ན་ཉིད་སྟོང་པ་ཉིད་ལ་ཕྱག་རྒྱ་ཆེན་པོ་སྦྱོར་བས། ད་ཚིག་འགྲེལ་དེ་རེད་བ། གང་ཕྱིར་དེ་ཉིད་ལ་འཇུག་པ་ཟེར་བའི་གང་ཕྱིར་ཟེར་ན་གང་དང་དེ་གཉིས་འབྲེལ་བའི་གང་གི་ཕྱིར། དོན་དམ་པའི་དེ་ཁོ་ན་ཉིད་སྟོང་པ་ཉིད་ལ་ཕྱག་རྒྱ་ཆེན་པོ་སྦྱོར་བས་རབ་ཏུ་འཇུག་པའི་ཚུལ་ཟེར། དེ་ན་བདེ་བ་ཡུལ་ཅན་བདེ་བ་ཆེན་པོ་དེ། དོན་དམ་པ་ཡུལ་ཅན་ཡུལ་འོ་ལགས་སོ་སྟོང་པ་ཉིད་དང་མཉམ་པར་སྦྱོར་བ་དེ་རེད། སྦྱོར་བས་རབ་ཏུ་འཇུག་པའི་ཚུལ་སྟོན་པ་ཟེར་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་རེད་བ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་ཉམས་ལེན་གྱི་ཚུལ་སྟོན་པ་དེ་ཡི་ཕྱིར་གུར་ལ་སོགས་པ་རྣལ་འབྱོར་མ་ཡི་རྒྱུད་ཅེས་བྱའོ། ཟེར་དེ་འདྲ་འདུག་རྒྱུ་མཚན་དེ་མ་རྒྱུད་དུ་སྒྲུབ་པ་ནི་ཟེར་བ་དེ་ཤེས་རབ་བསྐྱེད་པ་ཉིད་ཀྱི་དོན་ཏོ་ཟེར་མ་རེད་ད། མ་རྒྱུད་ཡིན་ཟེར་བ་དེ་ག་རེ་ཟེར་ན། མ་རྒྱུད་དེ་ཤེས་རབ་ཀྱི་རྒྱུད་གཅིག་པ་རེད་བ། དེ་ལྟར་མ་རྒྱུད་དེ་ལ་ཤེས་རབ་ཀྱི་རྒྱུད་ཅིག་ལ་ཡིན་གཅིག་མིན་གཉིས་མ་ཟེར་ལབ་དགོས་ག་རེ་ཟེར། ཐབས་རྒྱུད་དེ་ལ་ཕ་ལབ་དགོས་ག་རེ་ཟེར་ན། ནི་ནམ་རྒྱུན་དེ་རེད་བ། ང་རང་ཚོ་ཕ་ནི་ཐབས་ལ་མཁས་པ་སྟེ། མ་ནི་ཤེས་རབ་ཕ་རོལ་ཕྱིན་གསུངས་པ་རེད་བ། འོ་དེ་ཆ་ནི་རེད། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་ལ་མ་ཟེར། ཤེར་ཕྱིན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་རེད་བ། དེ་ལ་མ་ཟེར་བརྗོད་རེད་བ། འོ་དེ་ཡིན་ཙང་ནི་ཤེས་རབ་ཕ་རོལ་ཕྱིན་པའི་ཐབས་དེ་རྣམས་རྣལ་འབྱོར་མར་བརྗོད་དོ་ཟེར་རྐང་པ་གཉིས་དེ་རེད་དོ། སྒྲུབ་པ་ནི་ཤེས་རབ་བསྐྱེད་པ་ཉིད་ཀྱི་དོན་ནོ་ཟེར། དོན་དེ་དག་ཞིབ་ཏུ་བཤད་ན། ད་འདི་རེད་ད། ད་རྗེ་རིན་པོ་ཆེ་གི་མ་རྒྱུད་ཀྱི་མཚན་ཉིད་འདི་རེད་ད། ཀུན་ད་ལྟ་བའི་བྱང་ཆུབ་ཀྱི་སེམས་སྤྱི་བོ་ནས་ནོར་བུའི་བར་དུ་བྱུང་བའི་ཡས་བབས་དང་། ད་ཡས་བབས་ཀྱི་དགའ་བ་དེ་གཅིག་རེད་བ། སྤྱི་གཙུག་ནས་དེ་ནས་སྤྱི་གཙུག་ཏུ་ལོག་པའི་མས་བརྟན་གྱི་དགའ་བ་བཞི་སྐྱེ་ཚུལ་དང་ཟེར་ནས་དགའ་བཞི་གི་སྒོ་ནས་སྐྱེ་ཚུལ་གཅིག་བྱས། ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་པའི་བདེ་བ་དང་སྟོང་པ་ཉིད་དབྱེར་མི་ཕྱེད་པར་སྦྱོར་བའི་སྒོ་ནས་དོན་དམ་པའི་དེ་ཁོ་ན་ཉིད་ལ་དེ་ཁོ་ན་སྟོང་པ་ཉིད་ལ་རབ་ཏུ་འཇུག་པའི་རྟོགས་པ་གོང་ནས་གོང་དུ་བགྲོད་པའི་རིམ་པ་གཙོ་བོར་སྟོན་ཅིང་། དོན་དག་ག་རེ་ཟེར་ན། དགའ་བཞི་ལུགས་འབྱུང་ལུགས་ལྡོག་བསྟན་པ་དང་། བསྟན་པ་གཅིག་བྱས། དེ་ནི་དེ་ག་ལ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་ཨ་ནི་ཅིག་གོང་ནས་གོང་དུ་འཕེལ་བའི་རིམ་པ་དེ་སྟོན་པ་དེ་རེད། གོང་ནས་གོང་དུ་བགྲོད་པའི་རིམ་པ་གཙོ་བོར་སྟོན་ཅིང་། འོ་ད་དེ་གི་མཚན་ཉིད་ཀྱི་ཚུལ་དེ་དེ་རེད་ད། འོ་ཡ་བྱས། བདེ་བ་ཆེན་པོའི་ཡེ་ཤེས་ཀྱི་བཞོན་པའི་རླུང་འོད་ཟེར་ལྔ་པས་ཟེར། ལྔ་ལས་ཟེར། ཀུན་རྫོབ་སྒྱུ་མའི་སྐུ་སྒྲུབ་ཚུལ་གཙོ་བོ་མི་སྟོན་པ་ཟེར། མཚན་ཉིད་ཀྱང་འདི་ལྟར་དོན་དག་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དང་དགའ་བཞི་ལུགས་འབྱུང་ལུགས་ལྡོག་གི་སྐོར་དེ་དང་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་ཉིད་ད་གཙོ་བོར་བསྟན་པ་དེ་རེད། འོ་གཙོ་བོར་བསྟན་ཅིང་ཟེར། གཙོ་བོར་སྟོན་ཅིང་། ཨ་ནི་བདེ་བ་ཆེན་པོའི་ཡེ་ཤེས་བཞོན་པའི་ལ་སོགས་རླུང་འོད་ཟེར་ལྔ་པའི་ལྔ་ལས་ཀུན་རྫོབ་སྒྱུ་མའི་སྐུ་སྒྲུབ་ཚུལ་གཙོ་བོ་མི་སྟོན་པ། ད་གང་ཅི་སྒྱུ་ལུས་རྩལ་དུ་མི་སྟོན་པ། དོན་དམ་འོད་གསལ་རྩལ་དུ་བཏོན་ནས་སྟོན་ཅིང་། ད་དོན་དམ་མདོར་བསྡུ་ན་རྣལ་འབྱོར་ཕ་རྒྱུད་ག་ཟེར། རྣལ་འབྱོར་བླ་མེད་ཀྱི་རྒྱུད་གང་ཞིག་ཟེར། ཨ་ནི་ག་རེ་ཟེར། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་རྩལ་དུ་བཏོན་ནས་འཆད་ཅིང་། ཨ་ནི་ག་རེ་ཟེར། ཀུན་རྫོབ་སྒྱུ་མའི་སྐུ་རྩལ་དུ་བཏོན་ནས་མི་འཆད་པའི་རྒྱུད་དེ། འོ་ལགས་སོ། དེ་ནི་མ་རྒྱུད་ཀྱི་མཚན་ཉིད་རེད་ད། ཇི་ལྟ་བ་དག་ཅེས་བྱ་སྟེ། ལྷན་སྐྱེས་ཀྱི་ཤེས་བྱའི་ཆོས་སྐུ་སྒྲུབ་པའི་ཐབས་འདི་ནི་བདེ་སྟོང་དབྱེར་མེད་དུ་གྱུར་པའི་རྣལ་འབྱོར་ཡང་ཡིན་ལ། ད་རྣལ་འབྱོར་གྱི་རྒྱུད་ཟེར་དགོས། རྣལ་འབྱོར་མ་ཡི་རྒྱུད་ཟེར་བ་དེ་ཡིན་ཙང་རྣལ་འབྱོར་ཟེར་དགོས་དེ་ནི་ཁོ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་རྣལ་འབྱོར་ངོ་མ་དེ་དེ་རེད་བ། དེ་བརྗོད་བྱ་བྱེད་པའི་ཆ་ནས་རྣལ་འབྱོར་བྱས། གཙོ་བོ་ཆོས་ཀྱི་སྐུ་སྒྲུབ་བྱེད་སྟོང་ཕྱོགས་ཤེས་རབ་ཀྱི་ཆ་ཡིན་པས་མ་ཞེས་ཀྱང་བརྗོད་པའི་ཕྱིར་རོ། རྣལ་འབྱོར་མ་ཡི་རྒྱུད། འོ་དེ་རེད་ད། འོ་ད་དེ་མཚན་ཉིད་དེ་རེད་ད། ད་དེ་མཁས་གྲུབ་རྗེ་གིས་རྒྱུད་སྡེ་སྤྱི་ནང་ནང་དེ་ག་རང་བཞག་རེད། ད་ཡིན་ནའང་དེའི་མཚན་ཉིད་ཀྱི་ཟུར་དེ་ལ་དེ་ག་རེ་ཟེར་འདུག་ཟེར་ན། ཀུན་ད་ལྟ་བའི་བྱང་ཆུབ་སེམས་སྤྱི་བོ་ནས་ཡིན་པ་དང་སྤྱི་གཙུག་ཏུ་ལོག་པའི་མས་བརྟན་གྱི་དགའ་བ་བཞིའི་སྐྱེ་ཚུལ་དང་ཟེར། དེ་ལ་དགའ་བ་བཞིའི་སྐྱེ་ཚུལ་དང་གསུང་བ་མ་གཏོགས་ཅིག་གིས་ཨ་ནི་ག་རེ་ཟེར་དགོས་རེད། སྐྱེ་ཚུལ་བཤད་པའམ། ཡང་ན་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་རྩལ་དུ་བཏོན་ནས་འཆད་པ་གང་རུང་བྱ་གསུངས་མི་འདུག་ཨོ་གང་རུང་གསུངས་མི་འདུག་ད་དེ་བྱེད་དུས་ནི་འདི་མ་རྒྱུད་ཀྱི་མཚན་ཉིད་དེ་ཏག་ཏག་ཟིན་མཚམས་འདྲ་བོ་བྱེད་དུས་དེ་ནི་ག་འདྲའི་དབང་དུ་བལྟ་དགོས་རེད། ད་རྣལ་འབྱོར་མ་ཡི་རྒྱུད་ཡིན་ན། རྣལ་འབྱོར་མ་རྒྱུད་ཡིན་ན་དགའ་བཞི་ལུགས་འབྱུང་ལུགས་ལྡོག་རྩལ་དུ་བཏོན་ནས་འཆད་ཀྱི་རེད། འཆད་པའི་ཁྱབ་པའི་ཆགས་ཀྱི་མ་རེད། དེ་ཡིན་ན་དེ་ནི་དུས་འཁོར་གྱི་རྒྱུད་དེ་ཆོས་ཅན་ཟེར་ན། ཕལ་ཆེར་དུས་འཁོར་གྱི་རྒྱུད་ལས་དགའ་བཞི་ལུགས་འབྱུང་ལུགས་ལྡོག་རྩལ་དུ་བཏོན་ནས་མི་བཤད་པའི་བཟོ་འདྲ་བཤད་རེད། འོ་ཐུགས་ཟེར། ད་བདེ་མཆོག་དང་ཀྱེ་རྡོར་དེ་ཚོ་དེ་རེད་དེ་བ་རེད། འོ་ཡ་ད་དེ་འགྲེལ་བརྗོད་བྱེད་རེད་བ། ད་ཀུན་རྫོབ་སྒྱུ་མའི་སྐུ་ནི་སྒྲུབ་ཚུལ་རྩལ་དུ་བཏོན་ནས་མི་འཆད་པ་དེ་མ་ལབ་ན། དེ་ནི་བླ་མེད་ཀྱི་རྒྱུད་གང་ག་ད་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཨ་ནི་བརྗོད་གཞི་གཙོ་བོ་བསྟན་པའི་ཆ་ཟེར་བ། ག་རེ་ཟེར་ན་བླ་མེད་ཀྱི་རྒྱུད་ཡིན་ན་གཉིས་མེད་ཀྱི་རྒྱུད་ཡིན་པའི་ཆ་ལ་ཚར་བ། དེ་ཡིན་དུས་ད་ལྟ་དེ་ནི་གཅིག་བདེ་བ་དང་སྟོང་པ་ཉིད་དབྱེར་མི་ཕྱེད་པར་གྱུར་པའི་དོན་དམ་པའི་དེ་ཁོ་ན་ཉིད་ལ། སྟོང་པ་ཉིད་ལ་རབ་ཏུ་འཇུག་པའི་རྟོགས་པ་གོང་ནས་གོང་དུ་སྒྲུབ་པའི་རིམ་པ་གཙོ་བོ་བསྟན་པའི་ཆ་རེད། འོ་ཐུགས་རྗེ་ཆེ། ཇི་ལྟ་བ་ད་དེ་ལ་ལྟ་སྲིད་དེ་སྲིད་ད་ཁ་ཚ་དོགས་གཅོད་དེ་སྲིད་བྱས་ཡིན་པ། ད་ཁྱེད་རང་ཚོ་རྒན་ཁྱེད་རང་ཚོ་གི་དེ་ནས་ཐུགས་ལ་ད་ག་འདྲ་འདུག་ཡ། ད་མ་རྒྱུད་འཇོག་བྱེད་འདྲ་བོ་དེ་ག་རེ་འདུག་དགའ་བཞིའི་སྒོ་ནས་འཇོག་དགོས་ཀྱི་འདུག་ད་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་བརྗོད་བྱའི་སྒོ་ནས་བརྗོད་བྱ་བསྟན་པའི་ཆ་ནས་འཇོག་དགོས་ཀྱི་འདུག་བ། ད་དེ་ཚོ་དཔྱད་པ་གནང་རེད་བ། འོ་ཡ། དེ་བྱེད་དུས་ད་མ་རྒྱུད་འཇོག་བྱེད་ཀྱི་ཨ་ནི་ཅིག་མ་དེ་ཨ་ནི་ཅིག་གཉིས་མེད་ཀྱི་རྒྱུད་འཇོག་བྱེད་ལ་འདྲེས་འགྲོ་བའི་བཟོ་འདྲ་ཆགས་འགྲོ་རེད། ད་དོན་དག་འོ་དེ་ཏོག་ཙམ་དཀའ་ལས་ཡོད་ད། འོ་དེ་བྱེད་དུས་ཨ་ནི་ད་ལྟ་དེ་བཀྲ་ཤིས་འཁྱིལ་གྱི་དེ་ནས་མཁས་པ་ག་རེ། ཐང་ཞང་སྟོན་བསྟན་པ་རྒྱ་མཚོ་ཞུ་བ། ཁོང་གིས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་གཙོ་བོ་བསྟན་པས་ཁྱབ་ཟེར། བླ་མེད་ཀྱི་རྒྱུད་ཡིན་ན། རྩལ་དུ་བཏོན་པས་མ་ཁྱབ་ཟེར། འོ་དེ་འདྲའི་འདྲ་བོ་ཅིག་ཞིབ་ཆ་བྱེད་རྒྱུ་མེད་འགྲོ་ཟེར་མཁན་བཟོ་འདྲ་གསུངས་རེད། དེ་བྱེད་རྒྱུ་ཡོད་ས་ཨ་རེད་མི་རེད། ཡ་རྒྱུད་ལ་ནི་རྗེ་རིན་པོ་ཆེ་གིས་གཙོ་བོ་བསྟན་པ་ཟེར་ཡ་གཅིག་བྱུང་ཚར་རེད། བརྗོད་བྱ་མཆོག་ཏུ་བསྟན་པ་ཟེར་ཡ་གཅིག་བྱུང་སོང་ཨ། ལུང་གཉིས་བྱུང་ཚར་རེད། དེ་ཡིན་དུས་དེ་ཚོ་ད་ཏག་ཏག་བསྡད་དགོས་རེད་བ། འོ་དེ་འདྲའི་ཞིབ་ཆ་བྱེད་རྒྱུ་འདུག་འདུག་མི་འདུག་བ་ད་དེ་ལྟ་དགོས་རེད། འོ་ཡ། འོ་ད་དེ་ཡིན་ཙང་སྒྱུ་ལུས་རྩལ་དུ་བཏོན་ནས་མ་འཆད་པ་ཟེར་མ་ལབ་པ་ནི་མ་ལབ་ན་བྱས་ཙང་གི་ཨ་ནི་གཉིས་མེད་ཀྱི་རྒྱུད་དང་གཅིག་པ་འདྲ་བོ་ཆགས་འགྲོ་གི་རེད། འོ་དེ་རེད། ད་གཉིས་པའི་སྒོ་ནས་ཟེར། ད་སྒྱུ་ལུས་རྩལ་དུ་བཏོན་པའི་སྒོ་ནས་ཕ་རྒྱུད་འཇོག་པ་དེ་ག་རེ་ཟེར་ན། གཉིས་པའི་སྒོ་ནས་རྣལ་འབྱོར་ཕ་ཡི་རྒྱུད་དུ་འཇོག་པ་ནི་མཁའ་འགྲོ་རྒྱ་མཚོ་ལས་ཟེར། རྣལ་འབྱོར་རྣམས་ལ་རྒྱུད་རྒྱལ་དུ། དེ་དང་དེ་ཡི་མཆོག་དབྱེ་ཞེས་ཟེར། ད་རྒྱུད་རྒྱལ་པོ་བླ་མེད་ལ་ནི་དབྱེ་བ་གཉིས་བྱས། འོད་གསལ་སྒྱུ་མ་བདག་གིས་ཤེས། སྒྱུ་མ་འཇིག་རྟེན་ལ་བཤད་དོ་ཟེར། འཇིག་རྟེན་ཟེར་ཡ་དེ་གདུལ་བྱ་ལ་ཡིན་པ་རེད། སྒྱུ་མ་རྩལ་དུ་བཏོན་ནས་བཤད་པ་ཞིག་ལ་ཟེར་གྱི་ཡོད་ས་རེད། ཞེས་གསལ་བར་གསུངས་སོ། དེ་ཡི་དོན་ནི་ད་བཤད་དོ་ཞེས་དྲང་ངོ་ཟེར། སྒྱུ་མ་འཇིག་རྟེན་ལ་བཤད་དོ་ཟེར་བ། གང་དུ་ན། རྣལ་འབྱོར་གྱི་རྒྱུད་ཀྱི་རྒྱལ་པོ་རྣམས་སུ་ཟེར། ད་གིན་དེ། རྣལ་འབྱོར་རྣམས་ལ་རྒྱུད་རྒྱལ་དུ་ཟེར། རྒྱུད་ཀྱི་རྒྱལ་པོ། རྣལ་འབྱོར་གྱི་རྒྱུད་བླ་མེད་ཀྱི་རྒྱུད་རྣམས་སུ། ཨ་ནི། འོ་ལགས་སོ། དེ་ནས་སྒྱུ་མའི་སྐུ་རྩལ་དུ་བཏོན་ནས་ཞེས་ཟེར་མི་ད། རྣལ་འབྱོར་གྱི་རྒྱུད་ཀྱི་རྒྱལ་པོ་རྣམས་སུ། གང་ན་བཤད་རྒྱུ་ག་རེ་ཟེར་ན། སྒྱུ་མའི་སྐུ་རྩལ་དུ་བཏོན་ནས་བཤད། སུ་ལ་བཤད་རེད་ཟེར་ན། ཨ་ནི་འཇིག་རྟེན་ལ་བཤད་དོ་གསུང་བ་རེད་བ། གང་ལ་ན་འཇིག་རྟེན་ཏེ་དེའི་གདུལ་བྱ་ལའོ་ཟེར། གང་གིས་ན་སྟོན་པ་བདག་གིས་སོ་ཟེར་དེ་རེད། འོ་དེ་བྱས། ཇི་ལྟར་ན་ཟེར། ཨ་ནི་སྒྱུ་ལུས་རྩལ་དུ་བཏོན་ནས་བཤད་སྟངས་ག་འདྲ་ཡིན་ཟེར་ན། ཇི་ལྟར་ན་སྟོང་པ་སྔ་མ་གསུམ་དང་བཅས་པའི་འོད་གསལ་ཏེ། འོད་གསལ་སྒྱུ་མ་བདག་གིས་ཤེས་ཟེར་བ། འོད་གསལ་སྒྱུ་མ་ཟེར་ཡ་དེ། འོད་གསལ་ཟེར་ཡ་དེ་གི་སྒྱུ་ལུས་ཀྱི་སྒྲུབ་གཞི་སྟོང་པ་གསུམ་སོང་བ་བཞི་དེ་ཡིན་པ་རེད། འོ་དེ་ཡིན་དུས་འོད་གསལ་དེ་སྟོང་པ་བཞི་ཡི་རིམ་པས་སྒྱུ་མའི་སྐུ་སྒྲུབ་པའི་ཚུལ་ལོ་ཟེར་བ་དེ་རེད། སྟོང་བཞི་རྩལ་དུ་བཏོན་ནས་བཤད། དེ་ནི་དེ་སྟོང་བཞི་རྩལ་དུ་བཏོན་ཡོང་ན་དེ་ནི་དེ་ག་རང་རེད། ད་སྒྱུ་ལུས་རྩལ་དུ་བཏོན་པའི་རྟགས་རེད། ཁོ་རླུང་ཐིམ་པའི་རིམ་པ་བཤད་ཡོང་རེད། གཙོ་བོ་རླུང་དེ་བཤད་ཡོང་རེད་བ། འོ་དེ་བྱེད་དུས་གང་ལ་སྒྱུ་མའི་སྐུ་སྒྲུབ་པའི་ཚུལ་ལོ་ཟེར། གང་གིས་བསྒྲུབས་ན་ཟེར། རྒྱུད་དེར་གསུངས་པའི་དེ་དང་དེ་ཡི་ཆོ་གའི་དབྱེ་བ་དེ་ལེགས་པར་ལ་སོགས་ཁྱད་པར་ལེགས་པར་ཤེས་པས་སོ། སྒྱུ་ལུས་སྒྲུབ་ཚུལ་དེ་ཨ་ནི་ཉམས་ལེན་བྱེད་མཁན་དེ་སུ་རེད་ཟེར་ན། ཆེད་དུ་བྱས་པའི་གདུལ་བྱ་ཨ་ནི་གཅིག་བདེན་པ་གཉིས་ཀྱི་རྣམ་དབྱེ་ཡག་པོ། ཐུན་མོང་མ་ཡིན་པའི་བདེན་གཉིས་ཀྱི་རྣམ་དབྱེ་ཡག་པོ་ཤེས་མཁན་དེ་རེད། དེ་དག་ལ་ཞིབ་ཏུ། དོན་དེ་དག་ཞིབ་ཏུ་བཤད་ན། འོ་ཡ་ད་འདི་རེད། ད་མཚན་ཉིད། ཕ་རྒྱུད་མཚན་ཉིད། འོ་ལ་ད་འདི་ནས་མར་སླེབས་ཀྱི་ཡོད་རེད། འོད་གསལ་འཆར་བའི་གནས་སྙིང་གར་རླུང་རིམ་གྱིས་སྡུད་པའི་རིམ་པ་ལས། ལུགས་འབྱུང་གི་སྟོང་པ་བཞི་དང་། དེ་ནས་ཕྱི་ལ་ལྡང་བའི་རིམ་པ་ལས་ལུགས་ལྡོག་གི་སྟོང་པ་བཞི་ཡི་སྒོ་ནས། ལུགས་འབྱུང་གི་སྟོང་པ་བཞི། ལུགས་ལྡོག་གི་སྟོང་པ་བཞི། ཡ་ད། ལུགས་འབྱུང་གི་སྟོང་པ་བཞི་དང་། ད་གིན་དེར་དགག་གཞི་ལུགས་འབྱུང་ལུགས་ལྡོག་ཚུལ་འདྲ་བ་འདུག་བ། ད་ལྟ་སྟོང་གཞི་ལུགས་འབྱུང་ལུགས་ལྡོག་རེད་བ། འོ་དེ་བྱེད་དུས། འོ་ལགས་སོ། འོད་གསལ་འཆར་བའི་གནས་སྙིང་ག་བྱས། རླུང་རིམ་གྱིས་ཐིམ་པ་ལས་ལུགས་འབྱུང་གི་སྟོང་པ་བཞི་དང་། དེ་ནས་ཕྱིར་ལྡང་བ་ཟེར། རླུང་སླར་ལྡང་འོང་དུས་ག་ལ་ཨ་ནི་རིམ་པ་ལས་ལུགས་ལྡོག་གི་སྟོང་པ་བཞིའི་སྒོ་ནས་སྟོང་པ་བཞིའི་ཡེ་ཤེས་སྐྱེ་ཚུལ་ཟེར་བ། ལུགས་ལྡོག་གི་སྟོང་པ་བཞི་བཞག་ན། ཡ་དེ་ནི་ལུགས་ལྡོག་གི་ཐམས་ཅད་སྟོང་པ་འོད་གསལ་བཞག་དགོས་རེད་བ། ཨེ་བཞག་བཞག་དགོས་རེད་བ། ལུགས་ལྡོག་གི་ཐམས་ཅད་སྟོང་པ་འོད་གསལ་དང་ལུགས་འབྱུང་གི་ཐམས་ཅད་སྟོང་པ་འོད་གསལ་གཉིས་ཀྱི་ཁྱད་པར་ག་རེ་བཞག་གཞན་དག་དེ་ཚོ་ད་ལས་སླ་པོ་རེད་བ། ལུགས་འབྱུང་གི་སྣང་བ་གསུམ་དང་ལུགས་ལྡོག་གི། ལུགས་འབྱུང་གི་སྣང་བའི་ཡེ་ཤེས་དང་ལུགས་ལྡོག་གི་སྣང་བའི་ཡེ་ཤེས་དེ་ཚོ་ཁྱད་པར་འབྱེད་ལས་སླ་པོ་རེད་བ། ད་ག་རེ་རེད་ཟེར་ན་ཐམས་ཅད་སྟོང་པ་འོད་གསལ་དེ་སྐྱེ་ཐེབས་གཅིག་མ་གཏོགས་ཡོད་མ་རེད་བ། ལུགས་འབྱུང་གི་སྟོང་པ་གསུམ་དང་ལུགས་ལྡོག་གི་སྟོང་པ་གསུམ་གཉིས་ཀྱི་བར་དུ་དེ་ལ་ཐམས་ཅད་སྟོང་པ་འོད་གསལ་དེ་ཡིན་པ། ད་ཐམས་ཅད་སྟོང་པ་འོད་གསལ་སྐྱེ་ཐེབས་གཅིག་ལ་ལུགས་ལྡོག་གི་དབང་དུ་བྱས་པའི་འོད་གསལ་དང་ལུགས་འབྱུང་གི་དབང་དུ་བྱས་པའི་འོད་གསལ་གཉིས་བཞག་དགོས་རེད་བ། འོ་དེ། ཁ་སང་ང་རང་ཚོ་དེ་སྐད་བཀའ་མོལ་ཅིག་བྱུང་མ་སོང་ངས། པཎ་ཆེན་བསོད་ནམས་གྲགས་པས་དེ་ནས་སྒྱུ་ལུས་ཕྱི་ལྡང་རེད་ན། སྒྱུ་ལུས་ནང་ལྡང་ཁས་ལེན་ན། ཨ་ནི་འོད་གསལ་ལ་ལུགས་འབྱུང་གི་ལུགས་ལྡོག་ལུགས་འབྱུང་གི་འོད་གསལ་དང་ལུགས་ལྡོག་གི་འོད་གསལ་གཉིས་སུ་གསུངས་པ་མི་འཐད་པར་ཐལ་འགྲོ་རེད་གསུངས་པ་རེད་བ། འོ་དེ་ལ་སྦྱར་ནས་ད་བཤད་དགོས་པ་རེད། ཡ་ད་ལུགས་ལྡོག་གི་འོད་གསལ་གྱི་དོན་ག་རེ་ཡིན། ད་དེ་ལུགས་འབྱུང་ལྡོག་གཉིས་ཀྱི་མཚམས་ཕྱེ་ཡ་དེ་ག་རེ་བར་དུ་ཡིན་ཟེར་ན། འདི་ནང་ལ་ག་རེ་གསུངས་འདུག་རླུང་ཕྱིར་ལ་ལྡང་བའི་རིམ་པ་ལས་ཟེར། ཡ་དེ་ནས་རླུང་ལྡང་ཚར་དུས་ག་ལ། རླུང་གཡོ་ཚར་དུས་ག་ལ་ཨ་ནི་འོད་གསལ་ག་ལ་བསྡད་ཀྱི་རེད། བསྡད་ཀྱི་མ་རེད། བྱས་ཙང་རླུང་ཕྱི་ལ་ལྡང་བའི་རིམ་པ་གི་དབང་དུ་བྱས་ནས་ཡ་ལུགས་ལྡོག་གི་ཨ་ནི་འོད་གསལ་ག་འདྲས་བྱ། ད་དེ་ཉེར་ཐོབ་ཀྱི་དེ་ནས་དངོས་རྒྱུ་དེ་བཞག་དགོས་རེད་བ། ཨ་རེད། འོ། ད་ན་ནིང་ངོ་མ་ང་ཚོ་དགེ་བཤེས་ཀྱི་དེ་ཚོ་གི་འདི་ལ་ཊཱི་ཀ་དམ་བཅའ་བཞག་དུས་ག་ལ། དཔེར་ན་འཆི་བ་འོད་གསལ་ལྟ་བུའི་ཆ་བཞག་ན་འོད་གསལ་རྩ་བའི་གནས་ནས་མི་ཤིགས་པའི་གནས་ནས་འཕོ་འོང་རེད་བ། འཕོ་ནས་གཟུགས་མེད་ཁམས་ནས་སྐྱེ་མཁན་འདྲ་བོ་ཡིན་ན། རྣམ་ཤེས་སྤྱི་བོ་ནས་ཐོན་དགོས་རེད་བ། དེ་མ་ཐོན་གྱི་བར་དེ་བཞག་ལབ་ཀྱི་འདུག་བ། མང་པོ་དེ་འདྲ་པོ་འདྲ་གྱི་རེད། སྒྱུ་ལུས་ནང་ལྡང་རེད་སོང་ན་ལུགས་ལྡོག་གི་འོད་གསལ་མི་འཐད་པའི་གནད་འགག་དེ་བསམ་བློ་གཏོང་དགོས་རེད་བ། སྒྱུ་ལུས་ནང་ལྡང་རེད་སོང་ན། སྒྱུ་ལུས་ནང་དུ་ལྡང་སོང་ན་ལུགས་ལྡོག་གི་འོད་གསལ་བཞག་ཐུབ་ཀྱི་ཡོད་མ་རེད། དེ་གང་འདྲ་རེད་ཟེར་ན། སྒྱུ་ལུས་ནང་ལྡང་རེད་ཟེར་ན་ག་རེ་ཆགས་དགོས་རེད་ཟེར་ན། འོད་གསལ་གྱི་ ཨ་ནི་དབྱིངས་ཐིག་ལེ་རེད་བ། རླུང་ཅུང་ཟད་གཡོ་བའི་གནས་དེ་ག་རེད། ཅུང་ཟད་ད་འདི་ལ་དེ་ཡོད་རེད་བ། རྒྱལ་བ་དབེན་ས་པའི་མན་ངག་ནང་གསུངས་པ་ནང་བཞིན་བྱས་ལ། རླུང་གཡོ་བའི་མགོ་བརྩམས་པ། འདར་ཁྲིད་ཙམ་གྱིས་གཡོ་བ། ཨ་ནི་ཁྱད་པར་དུ་གཡོ་བ་ཟེར་ན་རིམ་པ་ཁ་ཤས་བཞག་དགོས་རེད། འོ། དེ་བྱེད་དུས་ད་རང་ལུགས་ལ་ཨ་ནི་ལུགས་ལྡོག་གི་འོད་གསལ་དེ་གཡོ་བའི་མགོ་བརྩམས་པ་ཚུན་ཆད་བཞག་ན་བཞག་མཁན་གཅིག་ཡོད་རེད། གཡོ་བའི་མགོ་བརྩམས་པ་ཚུན་ཆད་བཞག་ན་ཨ་ནི་སྒྱུ་ལུས་ནང་དོན་འཇུག་པ་ལ་གནོད་བྱེད་སྟོན་ཐུབ་པ་ཁག་པོ་རེད། དེ་ཁག་པོ་རེད་ཟེར། ད་རླུང་ཅུང་ཟད་གཡོ་བ། ཅུང་ཟད་གཡོ་བ་རེད་བ། འདར་ཁྲིད་ཙམ་གྱིས་གཡོ་བ། ཨོ་ད་དེ་ཚུན་ཆད་ལུགས་ལྡོག་བཞག་དགོས་རེད། ད་ལུགས་ལྡོག་གི་འོད་གསལ། འདར་ཁྲིད་ཙམ་གྱིས་གཡོ་སོང་ན། ཨ་ནི་དེ་ནས་སྐད་ཅིག་གཉིས་པ་ནས་ལམ་སང་ཕྱིར་གཡོས་ནས་ཨ་ནི་ལུགས་ལྡོག་གི་ཉེར་ཐོབ་གྲུབ་རེད། ད་དེ་ཡིན་དུས་ཨ་ནི་ལུགས་ལྡོག་གི་འོད་གསལ་དེ་ད་སྐད་ཅིག་མ་གཅིག་གིས་སོང་ན་མ་གཏོགས་ཞེ་དྲག་རིང་པོ་ཡོད་མ་རེད། དེ་བྱེད་དུས་མདོར་ན་ལུགས་ལྡོག་གི་འོད་གསལ་དེ་ག་རེ་བྱེད་དགོས་རེད་ཟེར་ན། རྩ་བའི་གནས་ཀྱི་སྙིང་ག་ནས་དེ་ནས་འཕོ་བའི་མགོ་རྩོམ་ཚུན་ཆད་ནས་བཞག་དགོས་རེད། དེ་ནས་ཐོན་ཚུན་ཆད། རྩ་བའི་གནས་ལ་དེ་ག་རང་འདྲ་གནས་དེ་ཡོད་ན་ཨ་རེད། དེ་འགྲིག་གི་ཡོད་མ་རེད། འོ་ཡ། ཅི་ལྟར་ག་རེ་ཟེར་ན། རྩ་བའི་གནས་ལ་གནས་དེ་ཡོད་ན། སྒྱུ་ལུས་ནང་དྭངས་པ་འདྲ་བ་ཡིན་ན། རྩ་བའི་གནས་མི་ཤིགས་པའི་ཐིག་ལེ་ནང་དུ་ཨ་ནི། རླུང་ཅུང་ཁྱོན་ནས་མ་གཡོས་པ་ལ་ད། མ་གཡོས་པ་ཟེར་གི་མ་རེད། ད་ཁོ་གཡོ་བའི་མགོ་བརྩམས་པ་དང་མཉམ་དུ་མི་ཤིགས་པའི་ཐིག་ལེ་ནང་སྒྱུ་ལུས་ལྡང་འགྲོ་དགོས་རེད་བ། ཨ་རེད། དེ་ལྡང་འགྲོ་དགོས་དུས་སྒྱུ་ལུས་ལྡང་ཚར་སོང་ན་དེ་ནས་ལུགས་ལྡོག་གི་འོད་གསལ་བཞག་ས་མི་འདུག་བ། ལུགས་ལྡོག་གི་ཉེར་ཐོབ་གྲུབ་ཚར་རེད་བ། ཨ་རེད། ད་རང་ལུགས་ལ་ཅུང་ཟད་གཡོ་བའི་མགོ་བརྩམས་པ་དང་མཉམ་དུ་ཨ་ནི། འོ་ལགས་སོ། དེ་ནས་སྒྱུ་ལུས་དེ་ལྡང་། མགོ་བརྩམས་དུས་འདི་ནས་ཚུར་ཐོན་ནས་ད། འོ་ལུས་ཀྱི་ཕྱི་ལོགས་རང་ཡིན་གཅིག་མིན་གཅིག་ཐོན་དགོས་ཡ་ཅིག་ཡོད་མ་རེད་བ། རྩ་བའི་གནས་ནས་འཕོ་དགོས་རེད། རྩ་བའི་གནས་ནས་འཕོ། ད་སྐད་ཅིག་མ་གཅིག་ཟེར་མ་གཏོགས་ཨེ་ཡོད་མེད་རེད་ད། དེ་ཡང་ད་དེ་ཞིབ་ཆ་བྱས་ན་དཀའ་ལས་ཁག་པོ་འདྲ་ཅིག་འདུག་སྐྱེ་བ་སྔ་ཕྱི་གང་གི་རྒྱུ་བསྡུས་རེད་ཟེར་ན་ལུགས་ལྡོག་འོད་གསལ་དེ་བཞག་ཁག་པོ་རེད་བ། འོ། སྐད་ཅིག་མ་གཅིག་འདྲ་བོ་ཅིག་ཡོད་ཟེར་དེ་འདྲས་ལབ་ཀྱི་ཡོད་རེད་ད། ད་གང་ཅི་མདོར་ན་རྩ་བའི་གནས་ནས་ནི་འཕོ་བ་དང་། སྤྱི་བོ་ནས་ཐོན་པ་དུས་མཉམ་རེད། མ་རེད་ཨ། མ་རེད་བ། འོ་རྩ་བའི་གནས་ནས་འཕོས་པ་དང་མཉམ་དུ་མདོར་ན་འཕོ་བའི་མགོ་བརྩམས་པ་ཚུན་ཆད་ནི་ལུགས་ལྡོག་གི་འོད་གསལ་བཞག་དོན་དག་ད་ལྟ་གོ་བདེ་བོ་ཞུས་ན་རེད་བ། འོ་ཡ། ལུགས་ལྡོག་གི་ཁོངས་གཏོགས་ཡིན་ཟེར་དགོས་རེད། ག་རེ་ཟེར་ན། ལུགས་ལྡོག་ཟེར་ཡ་དེ་ག་རེ་རེད་ཟེར་ན། རླུང་གཡོ་བའི་སྐབས་རེད་བ། འོ་རླུང་གཡོ་བའི་དེ་ནས་མགོ་བརྩམས་པའི་སྐབས་རེད་བ། འོ་དེ་ཡིན་དུས་ལུགས་ལྡོག་གི་ཁོངས་གཏོགས་ཡིན་ཟེར་དགོས་རེད་ད། འོ་ད་ཐུག་ས་རེད་ད་དེ། ད་མདོར་བསྡུ་ན། ཡང་ཁ་ཤས་ཀྱིས་ཕར་ཅུང་ཟད་གཡོ་བའི་མགོ་བརྩམས་པ་ཚུན་ཆད་ལབ་མཁན་ཡོད་རེད་ད། དེ་ནས་གཡོ་བ་ནས་བཟུང་སྟེ་བཞག་ཟེར་མཁན་ཡོད་རེད། གཡོ་བ་ནས་བཟུང་རྦད་དེ་གཡོས་སོང་ནས་ད་རླུང་གཡོས་ཟེར་ན་ལུགས་ལྡོག་གི་ཉེར་ཐོབ་གྲུབ་འགྲོ་རེད་བ། ཨ་ནི་འོད་གསལ་བཞག་ས་རག་མ་རེད། འོ་འདུག་སེ་བྱས། འོ་ད་དེ་འདྲའི་བར་དུ་མདོར་བསྡུ་ན་ང་རང་ཚོ་ད་གོ་དོན་འདྲ་དེ་ག་རེ་ཡིན་ཟེར་ན། མི་ཤིགས་པའི་ཐིག་ལེ་ནས་ཨ་ནི་འོ་ལགས་སོ་འཕོ་བ་ནས་དེ་ནས་ལུགས་ལྡོག་གི་འོད་གསལ་བཞག་འོ་ཡ། དེ་ནས་སྐད་ཅིག་གཉིས་པ་ནས་དེ་ནས་ལགས་སོ་ཉེར་ཐོབ་གྲུབ་འགྲོ་རེད། དེ་ལ་སྐབས་མང་པོ་ཡོད་མ་རེད། ད་དེ་བཞག་རྒྱུ་རེད་ད་འདོད་ན། ད་དེ་ནི་འཆི་བ་འོད་གསལ་དེ་འདྲས་ཀྱི་སྐབས་ཀྱི་བཞག་དགོས་རེད། ད་དེ་བཞག་འོང་དུས་ད་དེ། སྤྱི་བོ་ནས་དེ་ནི་མི་ཤིགས་པའི་ཐིག་ལེ་བར་དུ་འགྲོ་བའི་གནས་སྐབས་ཀྱི་འོད་གསལ་དེ་ཀྱི་སྐྱེ་བ་སྔ་མའི་རྒྱུད་ཀྱིས་བསྡུས་པ་ཡིན། ཕྱི་མའི་རྒྱུད་ཀྱིས་བསྡུས་པ་ཡིན་ཟེར་ཡ་འདྲ་བོ་དེ་འདྲའི་རྩོད་པ་རྩོད་སྲིད་ཀྱི་རེད་དེ། དེ་དག་ཁོ། ད་ལྟ་སྐྱེ་བ་ཕྱི་མ་གྲུབ་པ་ལ་ག་རེ་དགོས་རེད། བར་དོ་གྲུབ་དགོས་རེད་བ། བར་དོ་གྲུབ་མེད་ཨ། ལུགས་ལྡོག་གི་ཉེར་ཐོབ་མ་གྲུབ་བར་དུ་བར་དོ་གྲུབ་མ་རེད་བ། དེ་ཡིན་དུས་སྐྱེ་བ་སྔ་མའི་ཁོངས་གཏོགས་ཡིན་མ་རེད། ཡིན་ན་ཁོ་རྩ་བའི་གནས་དེ་ནས་འཕོ་ཚར་རེད། ལམ་ཁ་ནས་ཕར་འགྲོ་བཞིན་པ་འདྲ་བོ་ཅིག་རེད་ད། འོ་ད་དེ་བསམ་བློ་གཏོང་རྒྱུ་ནི་དེ། ཇི་སྲིད་ཁོངས་གཏོགས་རེད། ཇི་སྲིད་ཁོངས་གཏོགས་རེད། ལྡང་ཡོད་མ་རེད། འཆི་བ་འོད་གསལ་ལུགས་འབྱུང་གི་འོད་གསལ་ལྡང་བ་རེད། ལུགས་འབྱུང་གི་འོད་གསལ་ལྡང་། ལུགས་ལྡོག་གི་འོད་གསལ་མ་ལྡང་། དེ་རེད། འོ་ད་དེ་བཞག་དགོས་རེད། ད་འདི་གསར་བ། འདི་ནི་ག་རེ་ཟེར་དང་། ཕྱི་ལ་ལྡང་བའི་རིམ་པ་ལས་ཟེར། ལུགས་ལྡོག་གི་སྟོང་པ་བཞི་ཡི་སྒོ་ནས་སྟོང་པའི་ཡེ་ཤེས་སྐྱེ་ཚུལ་དང་། འོད་གསལ་དེ་ཡི་རླུང་འོད་ཟེར་ལྔ་པའི་ལྔ་ལས་ཟེར། ད་གཅིག་པ་རེད། ཀུན་རྫོབ་སྒྱུ་མའི་སྐུ་སྒྲུབ་ཚུལ་གཙོ་བོར་སྟོན་པ་ནི། རྣལ་འབྱོར་ཕ་ཡི་རྒྱུད་ཅེས་བྱ། འོ་ད་དེ་རེད། མདོར་བསྡུ་ན་ག་རེ་རེད་འདུག་ད་འདི་ལ་ཨ་ནི་འོད་གསལ་རྩལ་དུ་བཏོན་ནས་མི་ཕྱེད་པ་ལབ་དགོས་མི་འདུག་ག་རེ་འདུག་དགའ་བཞི་ག་ཟེར། སྟོང་གཞི་ལུགས་འབྱུང་ལུགས་ལྡོག་གི་སྒོ་ནས་ནི་ག་ཟེར། འོ་ལགས་སོ། སྒྱུ་ལུས་སྒྲུབ་ཚུལ་རྩལ་དུ་བཏོན་པ་དེ་རེད། ད་དོན་དག་སྒྱུ་མའི་སྐུ་རྩལ་དུ་སྒྱུ་མའི་ལུས་སྒྲུབ། སྒྱུ་ལུས་སྒྲུབ་ཚུལ་རྩལ་དུ་བཏོན་ནས་འཆད་པ། འོ་ཡ་ད་དེ་འགྲིག་ཚར། དེ་ནི་སྟོང་པའི་ཡེ་ཤེས་དང་། རླུང་ལས་གྲུབ་པའི་སྐུ་གཉིས་ངོ་བོ་དབྱེར་མེད་དུ་གྱུར་པའི་རྣལ་འབྱོར་ཡང་ཡིན་ལ། ད་དེ་རྣལ་འབྱོར་ཕ་ཡི་རྒྱུད་རྣལ་འབྱོར་རེད་བ། ག་ཟེར་ན། སྟོང་པའི་ཡེ་ཤེས་དང་རླུང་ལས་གྲུབ་པའི་སྒྱུ་མའི་སྐུ་གཉིས་ངོ་བོ་དབྱེར་མེད་དུ་གྱུར་པའི་ད་དེ་བདེན་གཉིས་དབྱེར་མེད་ཀྱི་རྣལ་འབྱོར་དེ་རེད་དོ། འདི། ཡ། གཙོ་བོ་གཟུགས་ཀྱི་སྐུ་སྒྲུབ་བྱེད། སྣང་ཕྱོགས་ཐབས་ཀྱི་ཆ་ཡིན་པས་ཕ་ཞེས་བརྗོད། ད་དེ་ཨ་རེད་སྒྱུ་ལུས་དེ་ལ། དེ་ཁོ་ན་ཉིད་གསལ་བའི་ལུང་གི་དོན་ཡང་སྒྱུ་མའི་སྐུ་ཅེས་ད་ཁ་སང་ག་རེ། བསྐྱེད་དང་རྫོགས་འབྱུང་རིམ་པ་ལས། རྣལ་འབྱོར་སྤྱོད་པ་བྱས་ན་དེ། རྫོགས་པ་རྣལ་འབྱོར་མ་རུ་ཤེས་ཟེར་བརྗོད་པ། འོ་དེའི་དོན་གཅིག་པ་རེད་ད། དེ་ཁོ་ན་ཉིད་གསལ་བའི་ལུང་གི་དོན་ཡང་སྒྱུ་མའི་སྐུ་བསྐྱེད་པ་སྟོང་པ་བཞི་ལས་འབྱུང་བའི་རིམ་པ་དང་བསྐྱེད་དང་རྫོགས་འབྱུང་རིམ་པ་ཡིན་ས་དེ། གདོད་མ་ནས་རྫོགས་པ་སྟེ་གྲུབ་པས་གདོད་མ་ནས་གྲུབ་པའི་དེ་ཁོ་ན་ཉིད་ལ་འཇུག་པ་གོང་ནས་གོང་དུ་འབྱུང་བའི་རིམ་པ་རྒྱུད་གཉིས་ཀྱི་གཙོ་བོ་སྟོན་པ་ཡིན་པས་སྔ་མ་གཉིས་དང་དོན་མི་འདྲའོ་ཟེར། དེ་གི་ག་རེ་གསུངས་འདུག་ནག་པོ་པས་ནི་ཁ་སང་ང་རང་ཚོ་ཁ་ཅིག་གཅིག་ག་རེ་རེད། བསྐྱེད་རིམ་གཙོ་བོ་སྟོན་པ་ཕ་རྒྱུད། ཨ་ནི་ག་རེ་རྫོགས་རིམ་སྟོན་པ། རྫོགས་རིམ་གཙོ་བོ་སྟོན་པ་མ་རྒྱུད་ཀྱི་མཚན་ཉིད་ཡིན་ཟེར། དེ་ཁོང་གཏུགས་ས་དེ་ཨ་ནི་ནཱ་རོ་པས་ཨ་ནི་དེ་ཁོ་ན་ཉིད་གསལ་བ་དེ་ཡིན་གསུངས་རེད་བ། འོ་དེའི་དོན་དེ་ཁོ་རང་གི་བསྐྱེད་རིམ་རྫོགས་རིམ་སོ་སོ་ལས་རང་ལུགས་དེ་མ་རེད། བསྐྱེད་ཟེར་ཡ་དེ་སྒྱུ་མའི་སྐུ་བསྐྱེད་པ་བྱེད། རྫོགས་ཟེར་ཡ་དེ་ག་རེ་ཟེར་ན། དེ་ཁོ་ན་ཉིད་ལ་འཇུག་པ་གོང་ནས་གོང་དུ། ལགས་སོ། འབྱུང་བའི་རིམ་པ་ཟེར། ད་དོན་དག་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་གོང་ནས་གོང་དུ་འཕེལ་བ་དེ་རེད། རིམ་པ་གཙོ་བོ་སྟོན་པ་ཡིན་པས་སྔ་མ་གཉིས་དང་དོན་འདྲའོ་ཟེར་དེ་ཅི་རེད། སྔ་མ་གཉིས་ཟེར་རང་ལུགས་ཀྱི་ཕ་རྒྱུད་མ་རྒྱུད་འཇུག་བྱེད་འདུག་བ། དེ་གཉིས་ལ་དོན་འདྲའོ། ད་རང་ལུགས་ཀྱི་མཚན་ཉིད་ཀྱི་ཟུར་དུ་ག་རེ་ཟེར། སྒྱུ་མའི་སྐུ་སྒྲུབ་ཚུལ་གཙོ་བོ་སྟོན་པ། ཨ་ནི་གཅིག་དེ་ལ། ཨ་ནི་ག་རེ་ཟེར། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཨ་ནི་འབྱུང་ཚུལ་གཙོ་བོ་སྟོན་པ་ཟེར་གསུངས་སོ། ད་གཙོ་བོ་སྟོན་ཟེར་དེ་ག་རེ་ཟེར་ན། གཙོ་བོར་སྟོན་མི་སྟོན་ནི་ཟེར། ཡང་བསྐྱར་ཞིབ་ཆ་གཅིག་གནང་གི་འདུག་གཙོ་བོར་སྟོན་མི་སྟོན་ནི། དེས་དེ་རྩལ་དུ་བཏོན་ནས་འཆད་མི་འཆད་ཡིན་གྱི། དེར་བསྟན་པ་ཙམ་མིན་ནོ་ཟེར། དེ་ཡང་ད་ཁོ་ད་གིན་མ་རྒྱུད་ལ་སྒྱུ་ལུས་བསྟན་དགོས་རེད་བ། བསྟན་པ་ཙམ་མིན་གསུངས་འདུག་བ། འོ་ཡ་ད་རྩལ་དུ་བཏོན་ནས་འཆད་མི་འཆད་ཡིན་ཟེར། ད་རྩལ་དུ་བཏོན་སྟངས་དེ་ད་ཞག་ཅིག་ག་འདྲ་ཅིག་ཡིན་ཟེར་ན། དཔེར་ན་ད་ཁ་ཤས་དེ་འདྲ་གསུངས་འདུག་བ། དཔེར་ན་ད་ཁོ་སོ་སོའི་སེམས་ནང་འདོད་ཆགས་འདྲ་བོ་དེ་གཙོ་བོ་དམིགས་ཡུལ་ཟིན་ཡག་འདྲ་རེད། གཙོ་བོ་དེ་གཅིག་ཁབ་རྩེ་འབུ་རྩེ་བློ་རྩེ་གཏད་ས་གི་བཟོ་འདྲ་དེ་ཨ་ནི་པེ་ཤག་དེ་བྱས། ད་ཡོང་ཡ་པེ་ཤག་དེ་ཡོང་དགོས་རེད་བ། དེ་ནས་ཡིན་ན་ཡང་དངོས་སུ་ད་ཅིག་པེ་ཤག་དེ་ཡིན་པའི་བཟོ་འདྲ་བཟོ་ལྟ་མ་བསྟན་ན་ཡང་། དེ་ནས་དེ་ཡི་ཆེད་དུ་ལ། དེ་ནས་ཕྱི་རྒྱལ་ལ་སོང་ནས་དེ་ནས་འཁྲབ་སྟོན་འདྲ་མི་འདྲ་བྱས་ན་འདྲ། བླ་མ་ཐོན་ན་འདྲ། སྐུ་ལུས་རྒྱུག་ན་འདྲ། འོ་ཡ་ད་ག་རེ་བྱས་ན་ག་རེ་རྩལ་དུ་བཏོན་འདོད་རེད་ཟེར་ན། ད་པེ་ཤག་རྩལ་དུ་བཏོན་འདོད་རེད་ཟེར་དགོས་ད། ད་དོན་དག་དེ་ཁ་ནས་ད་ང་པེ་ཤག་དགོས་མེད། ང་དགོས་མེད་ག་ཚད་ལབ་ན་ཕན་མ་རེད། འོ་ད་དེ་བཟོ་འདྲ་ཞིག་གང་ཅི་རླུང་ཐིམ་པའི་རིམ་པ་བཤད་ནས་རེད་བ། སྣང་བ་གསུམ་དང་སྟོང་པ་བཞི་ཡི་རྣམ་གཞག་དེ་འདྲའི་བཤད་བསྡད་ཀྱི་འདུག་ན་ཁ་ཐུག་ལ་སྒྱུ་མའི་ལུས་ཀྱི་བཤད་དགོས་མ་རེད། སྒྱུ་ལུས་སུ་ཐོན་ན་འདྲ་མ་ཐོན་ན་འདྲ་རེད་བ། ཁོ་རླུང་ཐིམ་པའི་རིམ་པ། རོ་རྐྱང་གི་རླུང་དེ་བཞིན་དབུ་མ་ནང་ལ་བསྡུས་ནས་སེམས་ཕྲ་རླུང་ཕྲ་ཕྲ་མོ་དེ་ལ་ཕར་ཐིམ་པའི་རིམ་པ་དེ་བཤད་བསྡད་ཀྱི་འདུག་ན། དེའི་མཐར་ཐུག་གི་ཕ་གི་འདོད་བྱ་བསྒྲུབ་བྱ་དམིགས་ཡུལ་བཟུང་ཡག་གི་གཏན་ལ་དབབ་བྱ་གཙོ་བོ་དེ་སྒྱུ་ལུས་བཟུང་བསྡད་ཡོད་པའི་རྟགས་འདྲ་པོ་རེད། ཁོ་ར། འོ་དམིགས་ས་དེ་སྒྱུ་ལུས་དེ་ལ་དམིགས་དགོས་རེད། འོ་ད་དེ་རེད། ད་རྩལ་དུ་བཏོན་མི་བཏོན་ཟེར་ཡ་དེ་རེད་བ། ཁོ་ཚིག་གི་དངོས་ཟིན་ལ་ཟིན་མ་ཟིན་སྐད་ཆ་མ་རེད། ཁོ་རང་ཕ་གི་ཅིག་བབས་ས་ང་རང་ཚོ། ཅིག་བཅོམ་ལྡན་འདས་ཀྱི་དོན་དག་ག་རེ་ཟེར་ན། མདོ་ཕྱོགས་ཀྱི་གསུང་རབ་གང་ག་གི་ད་ཅིག་སྟོང་དང་རྟེན་འབྱུང་གཉིས་དེ་རྩལ་དུ་བཏོན་ཏེ་ཡོད་རེད་བ། ཆོས་ཀྱི་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་ཟེར། དེ་ཡང་མྱ་ངན་འདའ་བྱེད་དེ། ཞི་འགྱུར་མི་འགྱུར་ཆོས་ལ་མིན་གསུངས་འདུག་བ། འོ་ད་དེ་བཟོ་འདྲ་རེད། འོ་ད་རྩལ་དུ་བཏོན་སྟངས་དེ་འདྲ་ཡིན་ཟེར། ད་མ་རྒྱུད་དེ་ཚོ་གི་ད་གཙོ་བོ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་གཅིག་གསུངས་བསྡད་ཡོད་རེད། འོ་ཡ་གཙོ་བོ་དགའ་བ་བཞི་བྱས། དགའ་བ་བཞི་ཡི་ནང་ནས་གཙོ་བོ་བསྒྲུབ་བྱ་དེ། མཐར་ཐུག་བབས་ས་འདྲ་བོ་དེ་དགའ་བ་བཞི་པ་ལྷན་སྐྱེས་ཀྱི་དགའ་བའི་སྒང་ལ་བབས་ཡ་ཅིག་གསུངས་ཡོད་རེད། དེ་སེམས་རྩལ་དུ་བཏོན་པ་རེད། སེམས་ཕྲ་མོ་རྩལ་དུ་བཏོན་པ། ད་ལྟ་ཕ་རྒྱུད་འདི་ཚོ་ག་རེ་འདུག་རླུང་ཕྲ་མོ་རྩལ་དུ་བཏོན་པ་རེད། རླུང་ཕྲ་མོ་རྩལ་དུ་བཏོན་ཡ་དེ་ག་རེ་དགོས་རེད་ཟེར་ན། དེའི་སྒང་ནས་གཟུགས་སྐུ་གི་གཞི་དེ་ཡར་བསླང་ཡག་གི་ཆེད་དུ་རེད། འོ་དོན་དག་དེ་འདྲ་བྱས། མ་རྒྱུད་དེ་ཚོ་སེམས་ཕྲ་མོ་རྩལ་དུ་བཏོན་ཡ་དེ་ཆོས་སྐུ་དེ་ཡ་ཁོ་རང་སྒྲོམ་གཞི་འདྲ་དེ་བསླང་ཡ་གི་ཆེད་དུ་རེད་བ། འོ་ད་ཐུག་ཟེར་བ་ད་དོན་དག་འདྲ་བ་གོ་བ་འདྲ་དེ་རེད། འོ་ད་དེ་ཨ་ནི་ཐུགས་ལ་བཞག་ན་དེ་འདྲ་བྱེད་མི་འདུག་བ། ད་དེ་འགྲིག་སོང་ཨ། ལགས་སོ། བསྟན་པ་ཙམ་ཡིན་ནོ། ཁྱད་པར་དེ་གཉིས་ནི་ཕ་རྒྱུད་དང་མ་རྒྱུད་ཀྱི་གཙོ་བོ་རེད་ལ་ཚིག་དོན་གྱིས་བཀྲལ་བའི་ཚུལ་སྣང་ན། ཨ་ནི་ཐབས་ཤེས་ཀྱི་རྒྱུད་གཞན་རྣམས་དེ་ཡི་སྡེར་གཏོགས་ཀྱི་ཡན་ལག་ཡིན་པས། དེ་དངོས་སུ་མི་གསལ་བ་རྣམས་ཀྱང་ཕྱོགས་གཉིས་པོ་དེ་དྲངས་ནས་འཆད་དགོས། ད་འདི་གི་རིག་གནས་ཀྱི་དོན་བཤད། ད་འོ་ན་ཕ་རྒྱུད་ཡིན་ན་སྒྱུ་ལུས་རྩལ་དུ་བཏོན་པས་ཁྱབ་པ་དང་མ་རྒྱུད་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། འོད་གསལ་རྩལ་དུ་བཏོན་པས་ཁྱབ་པ་འདྲ་བོ་ཅིག་ཡོད་རེད་པས་ཟེར་ན། ད་དེ་ཨ་ནི་ཅིག་ལས་ཚོགས་ཁོ་ན་བསྟན་དེ་གི་དེ་འདྲས་ཀྱི་ཕ་རྒྱུད་མ་རྒྱུད་ཀྱི་རྒྱུད་སོ་སོ་གི་ཡན་ལག་འདྲ་བོ་དེ་འདྲའི་ཟུར་བཀོལ་འདྲ་བོ་ཡོད་སྲིད་ཀྱི་རེད་བ། འོ་དེ་ཚོ་ཐམས་ཅད་དེ་ཡི་སྡེར་གཏོགས་ཡིན་ཟེར་ལབ་ཆོག་རེད་གསུངས་མོད། ད་ཤེས་དགོས་པས་ཚུལ་དེ་རྒྱུད་གཉིས་པོ་ཀུན་ལ་མ་ཁྱབ་པ་མ་ཡིན་ནོ་ཟེར་བྱས་ཙང་། ད་མཚན་ཉིད་གང་ག་མཚན་ཉིད་ལ་ཁྱབ་པ་ཡོད་གསུངས་འདུག་བ། མ་ཁྱབ་པ་མ་ཡིན་ནོ་ཟེར་བ་ད་དེ་རེད། ད་དེ་གི་རང་ལུགས་ཀྱི་ད་རྒྱུད་ཀྱི་དོན་ངོས་བཟུང་ཚར་སོང་། འོ་འདུག་ཟེར་ད་གཉིས་མེད་ཀྱི་རྒྱུད་ནི་བླ་མེད་ཀྱི་རྒྱུད་དང་གཅིག་པ་རེད། འོ་ཡ། ད་འདི་ནི་གསུམ་པ་དེ་ག་རེ་རེད། ད་གསང་འདུས་བྱེ་བྲག་བཤད་པ་རེད། ཐབས་རྒྱུད་བྱེ་བྲག་བཤད་པ་རེད་བ། ད་འདི་ནི་མ་ཡང་ང་རང་ཚོ་འདི་ནི་མ་ད་ཤོག་གུ་ཕལ་ཆེར་30་40་ཅིག་ལ་ཨ་ནི་ག་རེ་ཟེར་ན་ཡང་གོ་བདེ་པོ་འདྲ་ཅིག་རེད། ད་ག་རེ་ཟེར་ན་ཅིག་གཞུང་གི་འཆད་ཚུལ་འདྲ་བོ་དེ་ཚོ་ད་ཨ་ནི་བྱུང་རབས་དེ་རེད་བ། ཅིག་འཕགས་པ་ང་རང་ཚོ་གི་འཕགས་པ་ཡབ་སྲས་ཀྱིས་དེ་ནི་གཞུང་ག་རེ་ག་རེ་མཛད་ཡོད་མེད་ད་འོ་དེ་ཚོ་རེད། དེ་ཚོ་ཡང་ཏོག་ཙམ་དྲག་གི་རེད། ཡ་ད་འདི་ནི་མ་དེ་རེད། ད་ཐབས་རྒྱུད་བྱེ་བྲག་ཏུ་བཤད་པ་ད་གསང་བ་འདུས་པ་རེད་བ། ད་ཕ་རྒྱུད་ད་ལྟ་ག་རེ་ཟེར་སྒྱུ་ལུས་རྩལ་དུ་བཏོན་ནས་སྤྱོད་པའི་རྒྱུད་དེ་ད་དོན་དག་ཨ་ནི་ཕ་རྒྱུད་ཀྱི་མཚན་ཉིད་དེ་ལ་དབྱེ་ན་ག་རེ་ཟེར། ཨ་ནི་ད་ཞེ་སྡང་ཐབས་རྒྱུད། ཨ་ནི་གཏི་མུག་ཐབས་རྒྱུད། འདོད་ཆགས་ཐབས་རྒྱུད་དེ་གསུམ་ཟེར། ཇོ་ནང་ཏཱ་ར་ནཱ་ཐ་གི་གསུང་ནང་ལ་མ་རྒྱུད་ལ་ཡང་དེ་འདྲའི་བཞག་ཆོག་རེད་གསུངས། དེ་ཆོག་གི་ཡོད་ཚོད་ཡིན་ས་རེད། ཡིན་ན་ད་གཙོ་བོ་དེ་ད་ལྟ་ཕ་རྒྱུད་ཀྱི་དབྱེ་བ་འདི་གསུམ་གྲགས་ཆེ་བ་དེ་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ནང་ལ་གསུངས་ཡིན་ཙང་རྗེ་རིན་པོ་ཆེ་གིས་གསུང་ཡ་དེ་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་གཞི་བཞག་བྱས་ནས་གསུངས་བྱས་པ་རེད། ཡ་ད་དེ་ཡིན་པ་ད་དེ་མ་ཤེས་ན་འགྲིག་གི་རེད། ཐབས་རྒྱུད་ལ་གསུམ་དུ་དབྱེ་བ་གསང་འདུས་བྱེ་བྲག་ཏུ་བཤད་པའོ། དང་པོ་ནི་ཐབས་ཀྱི་རྒྱུད་ལ་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་ཐབས་རྒྱུད་གསུམ་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ལས་གསུངས་པས། ལགས་སོ། དང་པོ་ནི་དེ་ཉིད་ལས། དེ་ནི་གཞན་ཡང་ཤེས་བྱ་ལ་ཤེས་བྱ་བ། འདོད་ཆགས་ཐབས་ཆེན་པོ་ཡི་རྒྱུད་ཟེར། འདོད་ཆགས་ཐབས་རྒྱུད། ཡ་ད་འདི་གའི་གི་མཚན་ཉིད་སྤྱིར་བཏང་དང་ཅི་ཡོད་མ་རེད། དེ་ན་ད་ཕ་རྒྱུད་གང་ཞེས་རེད་བ། ཨ་ནི་འདོད་ཆགས་ལམ་དུ་བྱེད་ཚུལ་རྩལ་དུ་བཏོན་ནས་འཆད་པ་དེ། ཨ་ནི་ག་རེ་ཟེར་དགོས་རེད། འདོད་ཆགས་ཐབས་རྒྱུད་ཀྱི་མཚན་ཉིད། ཕ་རྒྱུད་གང་ཞིག་ཡིན་ཟེར་དེ་ནི། གཏི་མུག་ལམ་དུ་བྱེད་ཚུལ་རྩལ་དུ་བཏོན་ནས་འཆད་པ་དེ་གཏི་མུག་ཐབས་རྒྱུད་ཀྱི་མཚན་ཉིད། ཨ་ནི་ཞེ་སྡང་ལམ་དུ་བྱེད་ཚུལ་རྩལ་དུ་བཏོན་ནས་འཆད་པ་དེ་ཞེ་སྡང་ཐབས་རྒྱུད་ཀྱི་མཚན་ཉིད། ད་འདོད་ཆགས་ཐབས་རྒྱུད་ཀྱི་མཚན་གཞི་ལ་གསང་བ་འདུས་པའི་རྒྱུད་དང་། ཞེ་སྡང་ཐབས་རྒྱུད་ཀྱི་མཚན་གཞི་ལ་གཤིན་རྗེ་གཤེད་ཀྱི་རྒྱུད། ད་ཅི་གཤིན་རྗེ་གཤེད་དམར་ནག་འཇིགས་གསུམ། འཇིགས་བྱེད་ལ་ཡིན་ན་རྒྱུད་རྟོག་བསྡུས་ལྟ་བུ་བཞག་དགོས་རེད། གཏི་མུག་ཐབས་རྒྱུད་དེ་རྡོ་རྗེ་ཨ་ར་ལིའི་རྒྱུད་ལྟ་བུ་བཞག་ཟེར་ན་དེ་འདྲ་ཡོད་རེད་ད། ད་དེ་ཚོ་ཏོག་ཙམ་དཀའ་ལས་ཁག་པོ་འདྲ་འདུག་བ། ཡ་ཡ་ད་དེ་བྱས། ད་ཡིན་ན་འདི་ཚོ་ཡང་ཏོག་ཙམ་དོགས། ཐབས་རྒྱུད་ཀྱི་དབྱེ་བའི་ཁ་ཐོག་ལ་དེ། ཞེ་སྡང་ལམ་དུ་བྱེད། འདོད་ཆགས་ལམ་དུ་བྱེད། གཏི་མུག་ལམ་དུ་བྱེད་ཟེར་ཡ་དེ་ད་སླེབས་ཡོང་འདུག་ཨ། ཐེག་པ་ཆེན་པོ་གི་གཞུང་ལ་དེ་ནས་དུག་གསུམ་ལ་སྣང་བ། ནང་ནས་ཡང་དེ་འདོད་ཆགས་དང་ཞེ་སྡང་ལ་སྣང་བའི་སྐབས་ཡོད་རེད་བ། ཐེག་པ་ཆེན་པོ་ཕར་ཕྱིན་གྱི་ཐེག་ཆེན་སྐབས་སུ། ཐེག་དམན་གྱི་གཞུང་ལ་སྣང་བའི་སྐབས་ཡོད་མ་རེད་བ། ད་འདི་སྔགས་ཀྱི་ལུགས་ལ་སྔགས་སྤྱི་དང་ལྷག་པར་དུ་ཡང་རྣལ་འབྱོར་བླ་ན་མེད་པའི་ཨ་ནི་ལུགས་འདི་ལ་སྣང་བ་ཙམ་དུ་མ་ཟད་པ་ཨ་ནི་ལམ་དུ་བྱེད་པ་ཞེས་གསུངས་པ་རེད། ད་ལམ་དུ་བྱེད་པ། འོ་ཡ། འོ་ད་དེའི་ཆ་ནས་ཨ་ནི་འདི་གོ་ད་མི་ཚེ་གི་ཐབས་མཁས་ཀྱི་ལམ་ཅིག་དགོས་རེད་བ། གོ་བ་ཅིག་འོ་ད་དེ་རེད། ཡ་ད་དེ་ནས་མ་ད་དབྱེ་བ་དེ་ཡིན་ད། ད་དེ་ནས་མ་ཐབས་རྒྱུད་མང་པོ་ཅིག་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ནང་ལ་ཐབས་རྒྱུད་ཕལ་ཆེར་20་རྩ་གྲངས་ཅིག་མེད་འགྲོ། ད་དེ་འདྲའི་ཅིག་གི་མཚན་གཞི་ནི་མང་པོ་ཅིག་ངོས་འཛིན་གནང་ཡོད་རེད། ད་ཐབས་རྒྱུད་ཀྱི་མཚན་གཞི་འདི་ཚོ་རེད་དང་པོ། ལགས་སོ། གང་གིས་ཤེས་ན་ནི་ག་རེ་ཟ། འདོད་ཆགས་ཐབས་ཆེན་པོ་ཡི་རྒྱུད། གང་གིས་ཤེས་ལེགས་པར་ཤེས་ན་ནི། ཚེ་འདིར་དངོས་གྲུབ་སྦྱིན་པར་བཤད། ད་ཐོག་མ་དེ་གསང་བ་འདུས་པ་དང་པོ་བཞག་འདུག་བ། གསང་བ་འདུས་པ་1000། ད་གསང་འདུས་ཀྱི་རྒྱུད་དེ་རེད། དེ་ནས་རྡོ་རྗེ་ཕྲེང་བ་300000། དགོངས་པ་ལོངས་སྤྱོད་4000། ལྷ་མོ་བཞིའི་རྒྱུད་170། ཨུ་རེན་ཏནྟྲ་208། དེ་ཡི་ཉེ་བར་བཤད་པའི་རྒྱུད། དམ་ཚིག་ཆེན་པོ་550། རྡོ་རྗེ་ལྔ་འདུས་1000། ཀུན་ནས་བཏུས་པ་100000། མཉམ་ཉིད་རྣམ་མཁྱེན་210། ཟླ་གསང་ཐིག་ལེ་1700། རྡོ་རྗེ་ཟ་འོག་120། ཅོད་པན་རྡོ་རྗེ་705། ཁྲོ་ཐར་ཐིག་ལེ་འབུམ་ཕྲག་ལྔ། རྡོ་རྗེ་རྣམ་རྒྱལ། ལ་སོགས། 900་རེད་པས། 900། མཉམ་ཉིད་གསང་བ་སྟོང་ཕྲག་ལྔ། རྡོ་རྗེ་གསང་ཆེན་སྟོང་ཕྲག་ལྔ། དེ་ཉིད་གསང་མཛོད་སྟོང་ཕྲག་བདུན། ནོར་བུ་གསང་ཐིག་འབུམ་ཕྲག་གཅིག། སྣང་མཛད་སྒྱུ་འཕྲུལ་1100། རྡོ་རྗེ་གསང་ཆེན་སྟོང་ཕྲག་གཅིག། རྡོ་རྗེ་ཐོད་པ་208། དེ་ཉིད་བརྒྱད་སྟོང་ཟེར་ཏེ་མཚན་གཅིག་ཟེར། བརྒྱད་སྟོང་བདུན། དམ་ཚིག་མངོན་རྒྱན་སྟོང་ཕྲག་འབུམ་ཟེར། སྟོང་ཕྲག་བདུན་སོང་བ་ཁ་ཤས་དཔེ་ཆ་ཁ་ཤས་ན། མཐའ་དཔྱོད། མཐའ་དཔྱོད་མྱུ་གུ་ནང་སྟོང་ཕྲག་བདུན་རེད། ཕལ་ཆེར་དེ་ཡིན་གྱི་རེད། འབུམ་ཡིན་གྱི་མ་རེད། དམ་ཚིག་མངོན་རྒྱན་སྟོང་ཕྲག་བདུན་བྱས། འཇམ་དཔལ་དཔའ་བོ་འབུམ་ཕྲག་གཅིག། གསང་ཆེན་འདུས་པ་150། རིན་ཆེན་སྡོང་པོ། ལ་སོགས་907། དུས་ཀྱི་ཐིག་ལེ་880། ལྷ་མོ་བསྟན་བཅོས་507། འདི་ན་དགོངས་པའི་འོ་དེ་དེ་རེད། འདི་ན་དགོངས་པའི་བྱེ་བྲག་གིས། ང་ཡི་ཡང་དག་བསྟན་པ་ཡིན། འོ་དེ་བྱས། ད་དེ་འདོད་ཆགས་ཐབས་རྒྱུད་ཀྱི་མཚན་གཞི། འདི་ནི་གཉེན་པོར་གྱུར་པ་ཡིན། རྒྱུད་ཀྱི་དབྱེ་བ་བསྟན་པའོ་ཞེས་དང་། དེ་བཞིན་ཞེ་སྡང་ཐབས་རྒྱུད་ཀྱི། རྒྱུད་རྣམས་ཀུན་ཀྱང་ཤེས་པར་བྱ། ཞེ་སྡང་ཐབས་རྒྱུད་ད་གཤིན་རྗེ་གཤེད་ལ་སོགས་པ་རེད། འདོད་ཆགས་ཀྱི་ཐབས་རྒྱུད་ལ་འདིར་མིང་སྨོས་པ་27འདུག་པ། མིང་སྨོས་པ་27དང་བཅས་པ། ལ་སོགས་གྲངས་ཀ་བརྒྱབ་ན་དེ་ནས་ལ་སོགས་507ཡོད་པ་གསུངས་ཡིན་པ་རེད། ཞེ་སྡང་གི་ཐབས་རྒྱུད་ནི་ད་མཚན་གཞི་འདི་གསུངས་འདུག་པ། གཤིན་རྗེ་གཤེད་ལ་སོགས་པའི་རྒྱུད་དང་། གཏི་མུག་གི་ཐབས་རྒྱུད་ནི་ལ་སོགས་རྡོ་རྗེ་ཨ་ར་ལི་ལ་སོགས་པའི་རྒྱུད་ཡིན་ཞེས་བོད་ཀྱི་མཁས་པ་དག་གསུང་ངོ་། དེ་ནས་རྒྱུད་གཉེན་པོ་སོ་སོའི་སྤྱི་ཡི་གྲངས་སྡོམ་འབྱུང་ལས་འབྱུང་གསུངས་པ་ནི་སྔར་དྲངས་པ་ལས་ཤེས་སོ། ད་ག་རེ་ཟེར། ལགས་སོ། རྣལ་འབྱོར་རྒྱུད་རྣམས་རྗེས་འདི་ཚེ། འདི་ག་བྱེ་བ་ཕྲག་ནི་དྲུག་ཏུ་ངེས། དེ་བཞིན་རྣལ་འབྱོར་མ་རྒྱུད་གྲངས། བྱེ་བ་ཕྲག་ནི་16ཕྲག། འོ་དེ་རེད། ད་སྡོམ་པའི་སྡོམ་ཚིག་འདྲ་བ་དེ། འོ་ཡ་ཆུ། ད་འདི་ཚོ་ལ་ད་ཁྱད་པར་མི་འདུག་ཡ་ད། ད་འདི་ཚོ་ལ་ཅིག་དོགས་གཅོད་འདྲ་བོ་བྱེད་རྒྱུ་ཡོད་རེད་ད། མང་པོ་རེད་ད། ཏོག་ཙམ་མགོ་རྙོག་ཚ་བོ་ཅིག་ཡིན་གྱི་རེད་དྲན་འདུག་ད། ལྷག་དོན་དུ་གཏི་མུག་ཐབས་རྒྱུད་བཞག་སྟངས་ལ་དཔེ་དཀའ་ལས་ཁག་པོ་རེད་ད། དངོས་གནས་རེད། འཁོར་བའི་རྩ་བར་གྱུར་པའི་མ་རིག་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་བཞག་ཡ་དེ་རྟེན་འབྲེལ་ཡན་ལག་12ཀྱི་ནང་གསེས་མ་རིག་པ་ལ་དེ་བཞག་ཤེས་ར་བ་རང་རྒྱུད་པ་མི་བྱེད། ཐལ་འགྱུར་བའི་ལུགས་ལ་ཨ་ནི་ཐུན་མོང་མ་ཡིན་པའི་ཆོས་ཀྱི་བདག་འཛིན་ཡང་ཡོང་གི་ཡོད་ཚོད་རེད་བ། ཡོང་གི་ཡོད་ཚོད་རེད། ཡོད་ཚོད་རེད། ད་ག་རེ་བྱས་ན་མ་བྱས་ན་ཐུན་མོང་དང་ཐུན་མོང་མ་ཡིན་པའི་མ་རིག་པ་ག་རེ་ཡིན་ན་ཡང་། ད་དེ་ལ་སྣང་བ་ཡོད་དགོས་རེད། སྣང་བ། ཡ་ད་ཡོད་རེད་པས། དེ་ད་དེ་ཡོད་རེད་པས་ཟེར། ད་དོན་དག་བདེན་འཛིན་ལ་སྣང་བའི་སྐབས་ཨེ་ཡོད། ད་དེ་དོགས་པ་སྐྱེ་རྒྱུ་རེད། ཞེ་སྡང་སྣང་བའི་སྐབས་འདུག་བ། འདོད་ཆགས་ལ་སྣང་བའི་སྐབས་འདུག་བ། ད་མ་རིག་པ་ལ་ད་བདེན་འཛིན་ལྟ་བུ་རེད་བ་གཙོ་བོ། འོ་ཡ། ད་བདེན་འཛིན་ལ་སྣང་བའི་སྐབས་ཨེ་ཡོད། དེ་འདྲའི་དཔེ་ཆ་མཐོང་ཨ་མྱོང་། བདག་འཛིན་ལ་སྣང་བ་ཅིག་སྣང་བ་སྦྱིན་ཞིང་དེ་འདྲ། ད་སྣང་བའི་སྐབས་ཡོད་ཟེར་དགོས་ཀྱི་རེད་བ། ཡ། འཇིག་ལྟ་ལ་སྣང་དགོས་རེད་བ་ད། འཇིག་ལྟ། འོ་ད་དེ་འདྲའི་ཅིག་འཇིག་ལྟ་ལ་སྣང་བའི་སྐབས་ཀྱི་མ་ཅིག་ལམ་དུ་བྱེད་པ་ཅིག་བཞག་ན་ད་དེ་འདྲའི་ཕོ་ཆོ་ག་རེད་ད། ད་དེ་དཀའ་ལས་ཁག་པོ་ང་ནི་ཆོས་བསམ་ནས་གོ་མི་འདུག་ད། ལ། གང་རེད་ཟེར། དེ་ག་རེད། ད་ངས་ཡག་པོ་གོ་མ་སོང་། གལ་ཆེ་ར། ཡ་ཡ། འོ་དེ་ཞིག་ད། ཁོ་གཏན་དུ་ད་སྣང་བ་ཅིག་སྦྱིན་དགོས་མ་རེད་བ། ཨ་རེད། གཏན་དུ་སྣང་བ་ཅིག་སྦྱིན་དགོས་མ་རེད། ཡ་ཡ་དེ་ནི་མེད་པ་བྱེད་དགོས་རེད་བ། ཡིན་ན་གནས་སྐབས་ཅིག་ལ་སྣང་བ་ཅིག་སྦྱིན་དགོས་རེད་ཟེར་གོ་ར། གནས་སྐབས་ཅིག་ལ་སྣང་བ་སྦྱིན་དགོས་རེད། འོ་ཡ། སྣང་བའི་སྐབས་ཡོད་དགོས་རེད། དཔེར་ན་དེ་འདྲའི་འདུག་བ། སྔ་མ་དེ་ལ་རྡ་རམ་ས་ལ། 90། ཨོ་རེད་ན་2000། ད་ལྟ་99ཡིན་ན་2000གཅིག་རེད་ད་དེ། འོ་དེ་དུས་སྐུ་མདུན་གྱིས་ལམ་རིམ་ཆེན་མོ་གི་ཁྲིད་ཅིག་གནང་སོང་ཨ། འོ་དེའི་ཁ་ཐུག་དེ་ལ། བཀའ་གདམས་པའི་དགེ་བཤེས་ཤ་ར་བ་གིས་ གསུང་ཐོར་བུ་འདྲ་བོ་ཡིན་ན་འདྲ། ལམ་རིམ་ཡིན་ན་འདྲ། ག་རེ་ཡིན་ན་གཅིག་ནང་ལ། འཇིག་ལྟ་སངས་རྒྱས་ཀྱི་གདུང་ཡིན་ཟེར་ཡ་ཅིག་འདུག་གསུངས་རེད་ད། འཇིག་ལྟ་སངས་རྒྱས་ཀྱི་གདུང་། ད་དེའི་ཐོག་ནས་བསམ་བློ་གཏོང་ན་ནི་ཡང་། བདེན་འཛིན་ལ་སྣང་བའི་སྐབས་ཀྱི་མེད་འགྲོ་ཟེར་དེ་ནས་དཔྱད་པ་གྱིས་གསུངས་སོང་། ཡ་ཡ། ད་གདུང་དེ་དེ་རེད་ད། གའོ་ད་ཞབས་ཀྱུ་གདུ་ང་གདུང་། གདུང་འཚོབ། སངས་རྒྱས་ཀྱི་ཚབ། འཇིག་ལྟ་སངས་རྒྱས་ཀྱི་གདུང་ཡིན་ཟེར། དེ་ཡིན་ཙང་། སྐབས་གཅིག་ལ་ང་རང་ཚོ་ཅིག་ཆོས་ཉམས་ལེན་འདྲ་བོ་ཤུགས་ཆེན་པོ་བྱེད་ཡག་གི་ཁ་ལ་སྐབས་ལ་ཨ་ནི་ད་ངས་ཅིག་བྱེད་དགོས་འདུག་ཟེར་ངར་འཛིན་དེ་ནི་སྐབས་གཅིག་ལ་ཕན་ཐོགས་པོ་འདྲ་ཡོད་ས་རེད་ད། ང་སངས་རྒྱས་ཀྱི་རྗེས་འཇུག་ཡིན། འོ་ང་ཐེག་པ་ཆེན་པོ་ཡིན་ཟེར་ནས་ཁོ་ང་ང་ཟེར་ཡ་དེ་ནི་སྐབས་གཅིག་ལ་དེའི་འཛིན་སྟངས་དེ་ནང་ལ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་འཛིན་སྟངས་འདྲེས་བསྡད་ཡོད་ན་འདྲ། འོ་རང་གི་མཚན་ཉིད་གྲུབ་པའི་འཛིན་སྟངས་འདྲེས་ཡོད་ན་འདྲ་རེད་བ། ཅིག་ལས་འདྲ་བོ་འདྲེས་ཡོད་ན་དེ་སྐད་ཆ་མེད་པ་བྱེད། ཁོ་རང་གི་ཕན་ཅིག་ཐོགས་ཀྱི་ཡོད་ས་རེད། དངོས་གནས་ཡིན་ས་རེད། འོ་དེ་འདྲ་བྱེད་དུས་ང་སངས་རྒྱས་ཀྱི་རྗེས་འཇུག་ཡིན། ད་ངས་སྡུག་པོ་བྱས་ན་འགྲིག་མ་རེད། ངས་མི་བྱེད་ན་སུས་བྱེད་བསམ་པའི་ངར་འཛིན་འདྲ་བོ་ཅིག་དེ་ཅིག་འཛིན་ཚུལ་དེ་སླེབས་ཡོང་དུས་ནི་ཅིག་སངས་རྒྱས་ཀྱི་གདུང་འཚོབ་འདྲ་བོ་དེ་ཆགས་འགྲོ་རེད། དེ་བྱེད་དུས་ནི་གནས་སྐབས་དེ་ལ་ནི་དེ་འདྲ་གི་ཅིག་ངར་འཛིན་ཤུགས་ཆེན་པོ་ཡོད་མཁན་གྱི་གང་ཟག་གི་རིགས་དེ་ཚོ་ལ་ཁྱེད་རང་གིས་དེ་ཞེན་ཡུལ་མེད་པར་སྒོམ་དགོས་རེད་ད། བདག་མེད་པར་སྒོམ་དགོས་རེད་ཟེར་ནས་ལམ་སང་ལབ་རྒྱུ་ཡོད་མ་རེད། རེད་བ་ཡ། འོ་དེ་ལ་ཁོ་རང་གནང་བ་སྦྱིན། དེ་ཕན་ཐོགས་རེད་ཟེར་ལབ་དགོས་རེད་ཟེར་བ་རེད། འོ་ད་དེ་འདྲའི་འདྲ་བོ་རེད། ད་དེ་འདྲའི་ཅིག་བསམ་བློ་གཏོང་རྒྱུ་ཡོད་ན་མེད་ན་མི་ཤེས་རེད་བ། ད་དེ་ཡོད་ཟེར་ན་ཏོག་ཙམ་ཕན་མ་རེད། རྗེ་རིན་པོ་ཆེ་གིས་འདི་འོག་ལ་ད་ངས་ད་ལྟ་ཁ་ཐུག་རག་གི་ཡོད་ན་མ་རེད། ད་འོག་ལ་སྤྱོད་པ་གསུམ་ཁ་ཐུག་ལ་ཡོད་རེད་ད། ད་ཡིན་ན་ཁྱེད་རང་ཚོ་གིས་ག་ལེར་བསྔོགས་བྱས་ན་འགྲིག་གི་རེད་བ། ད་ངས་ད་ལྟ་འདི། ད་ལྟ་རག་མི་ཡོང་། ད་དཔེ་ཆ་ལ་བལྟ་འདི་འདྲ་གལ་ཡོད་མ་རེད། ད་གང་ཅི་འདི་འདྲ་གསུངས་པ་རེད། ད་གཏི་མུག་ལ་རྒོད་ཀྱི་སྣང་བ་མེད་གསུངས་ཐག་བཅད་པ་རེད། གཏི་མུག་ལ་རྒོད་ཀྱི་སྣང་བ་མེད། ད་འོ་ན་ག་རེ་ཟེར་ན། ཨ་ནི་གཏི་མུག་ལམ་བྱེད་ཟེར་ཡ་དེ་ག་འདྲ་བཞག་དགོས་རེད་ཟེར་ན། དེ་ནི་ག་རེ་ད། དེ་ནི་མཚུངས་ལྡན་གྱི་སྒོ་ནས་ཡིན་ཟེར། འདོད་ཆགས་ལ་དེ་ནི་སྣང་བ་ཡོད་པ་གསུངས་རེད་བ། འོ་འདོད་ཆགས་སྣང་བ་ཡོད་པ་གསུངས་དུས་ནི་འདོད་ཆགས་དང་མཚུངས་ལྡན་གྱི་ཨ་ནི་གཏི་མུག་ཡོད་རེད་བ། འོ། གཏི་མུག་ཕྲ་མོ་དེ་རེད། འོ་དེའི་ཆ་ནས་མཚུངས་ལྡན་གྱི་སྒོ་ནས་སྣང་བ་བཞག་པ་ཙམ་མ་གཏོགས་ཨ་རེད། དེ་ནི་གཏི་མུག་ལ་རྒོད་ཀྱི་སྣང་བ་མེད་གསུངས་བཞག་པ་རེད། འོ་དེ་རེད། ད་དོན་དག་འདྲ་བོ་དེ། ཇི་ལྟར་གཏི་མུག་ལ་རྒོད་ཀྱི་སྣང་བ་མེད་གསུངས་ཚར་ཚར། ཨ་ནི་ཨ་རེད། དེ་ནས་མཚུངས་ལྡན་གྱི་སྒོ་ནས་ཡིན་གསུངས་ཚར་དུས་ནི་གཏི་མུག་ཐལ་འགྱུར་ལོགས་ཀ་བཞག་ཐུབ་མི་འདུག་ད་རག་གི་མ་རེད་བ། ཡང་ན་འདོད་ཆགས་ཐལ་འགྱུར་རེད། ཡང་ན་ཞེ་སྡང་ཐལ་འགྱུར་རེད་མ་གཏོགས་ཅིག་རེད་བ། དེ་གཏི་མུག་ཐལ་འགྱུར་ལོགས་ཀ་རག་གི་མ་རེད། དེ་རྡོ་རྗེ་ཨ་ར་ལ་ཡི་རྒྱུད་དེ་ག་རེ་ཡིན། ད་དུ་ཞེ་དྲག་ཞེ་དྲག་གསལ་པོ་ད་ཡོད་མ་རེད། དེ་ཐག་བཅད་བྱས་བྱས་ཡོད་མ་རེད་རེད་བ། འདི་ནི་མར་ཡོང་གི་འདུག་བ། དེ་འདོད་ཆགས་ལམ་དུ་བྱེད་ཟེར་ཡ་དེ་འདོད་ཆགས་དངོས་མ་རེད་ཟེར། བོད་ཀྱི་སྔགས་པ་མང་པོ་གིས་འདོད་ཆགས་དངོས་མ་རེད་ཟེར། ག་རེ་ཟེར་ན། ང་རང་ཚོ་ཕ་གི་ལ་ག་རེ་ཅིག་འདོད་པའི་འདོད་ཆགས་ཨ་ནི་ག་ཟེར། གཞན་དོན་དུ་སྐྱེ་བ་བླངས་པའི་རྒྱུ་ཟེར་ཡ་ཡོད་རེད་བ། འོ་དེ་ཉོན་མོངས་མཚན་ཉིད་པ་མ་རེད་ཟེར་དེ་གིན་ཡོད་བ། ག་རེ་ཟེར། བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས་གསུངས་པའི་ག་རེ་ཟེར། རྒྱུ་བརྒྱད་ཡིན་ན་གཅིག་དེ་དགེ་རྩ་མང་པོ་འདུག་ཟེར་ནས་བཤད་དེ་ངེས་ཀྱི་ཡོད་བ། འོ་ད་དེ་ལ་རྒྱལ་སྲས་ཐམས་ཅད་མཁྱེན་པས་ནན་གྱིས་ད་ཉོན་མོངས་མཚན་ཉིད་པ་ཡིན་གསུངས་པ་རེད་བ། རྣམ་བཤད་སྙིང་པོ་རྒྱན་ནང་། འོ་དེ་ནང་བཞིན་འདི་ལ་འདོད་ཆགས་ལམ་དུ་བྱེད་ཟེར་བ་དེ་ཚོ་འདོད་ཆགས་མཚན་ཉིད་པ་མ་རེད་ཟེར་མཁན་ཡོད་རེད། ཡིན་ན་ཡང་རྗེ་རིན་པོ་ཆེ་གིས་འདོད་ཆགས་མཚན་ཉིད་པ་ཡིན་གསུངས་པ་རེད་བ། འོ་ད་ཐུགས་ཟེར་ཡ། ད་དེ་ཇི་ལྟར་གཏི་མུག་ལ་རྒོད་ཀྱི་སྣང་བ་མེད་ཟེར་ད་དེ། འོ་ད་ཐུགས་ཟེར་རེད་ཡ། ད་དེ་བསམ་བློ་གཏོང་རེད་བ། ལ། འོ་རེད་རེད། འོ་རེད་རེད། འོ་ད་དེ་ད་ཅི་འཇིག་ལྟ་སངས་རྒྱས་ཀྱི་གདུང་ཡིན་ཟེར་དེ་གཅིག་པ་རེད་ད། འོ་དེ་རེད་བ། གནས་སྐབས་རེད་ད། ད་གནས་སྐབས་ལ་ཁོ་སྣང་བ་ཡོད་ན་ཡང་ད་དེ་ག་རེད་བ། གནས་སྐབས་གཅིག་ལ་ཁོ་ཐར་ལམ་གཅིག་རེད་བ། འོ་ད་ཐུགས་ཟེར་རེད་ཡ། ད་དེ་ཐོག་ནས་བསམ་བློ་གཏོང་ཡ་འདུག་མི་འདུག་ལྟ་རྒྱུ་རེད་ར། དེ་རག་གི་འདུག་བས། གཏི་མུག་ལ་རྒོད་ཀྱི་སྣང་བ་མེད་ཟེར་བ་དེ། གཞན་དག་དེ་ཚོ་ལ། སྤྱོད་པ་ཁ་ཐུག་ལ་ཡོད་རེད་ལ། སྤྱོད་པ་གསུམ་ཞེས་དང་མ་རྫོགས་རུ་ས་དེ་བ་ཅིག་ལ་ཡོད་ད་དེ། ང་འདི་ཚང་ཚོ་གས་མི་འདུག་དེ་ནི་རྟགས་ནི་མཇལ་ཡོད་མ་རེད། དུག་ནི་དུག་མེད་བྱ་བ་ཡིན་ཟེར། ཨོ་དེ་ཚོ་ལུང་དེ་ཚོ་དྲངས་ཡོད་པ་ཁ་ཐུག་ལ་ཡོད་རེད། ད་ཁྱད་པར་མི་འདུག་ད་ཁྱེད་རང་ཚོ་ག་ལེ་ལོ་འདྲི་མི་འགྲོ། ད་འདྲི་རྒྱུ་ཆེ། ད་ང་ཚོ་དེ་ནི་མ་འགྲོ་ནི་མ་དེ་རིང་ཞེ་པོ་འགོར་སོང་ཡ། ཇི་ལྟ་བ་ད་དེའི་ཐོག་ནས་ཨ་ནི་སྐྱེས་པ་ཅིག་བྱེད་དོ་རེད་བ། དེ་སྐྱེས་པ་ཅིག་བྱེད། ཨ་ནི་སྐྱབས་མགོན་ཐམས་ཅད་མཁྱེན་པའི་སྔགས་རིམ་ཆེན་མོ་གནང་བའི་སྐབས་ལ་དེ་འདྲའི་འདྲ་བོ་ཅིག་གསུངས་སོང་བ། དེ་ནས་ག་རེ་ཟེར་ན། གཏི་མུག་ལམ་བྱེད་ཟེར་ཡ་དེ་མཚུངས་ལྡན་གྱི་སྒོ་ནས་རེད་གསུངས་ཡ་དེ་ལ་ཡང་བསྐྱར་དེ་ལ་གཏི་མུག་དེ་གཏི་མུག་ཕྲ་མོ། ཨ་ནི་ང་རང་ག་རེ་ད། འདོད་ཆགས་དང་བདེན་འཛིན་མཚུངས་ལྡན་དུ་འཇུག་བསྡད་མཁན་ཅིག་ཡོད་རེད་བ། ཨོ་དེ་ཐོག་ནས་བཞག་ན་ཡག་པོ་འདུག་གསུངས་སོང་བ། དེ་ཡིན་གྱི་རེད། ཕལ་ཆེར་ད་དེ་ཏན་ཏན་ཡིན་གྱི། ཕྲ་མོའི་སྟེང་ནས་བཞག་དགོས་ཀྱི་རེད་བ། ཉོན་མོངས་ཕྲ་མོའི་སྟེང་ནས་བཞག་དགོས་བ་ད་100%་རེད་བ། ཨོ་དེའི་ཐོག་ནས་བསམ་བློ་གཏོང་རྒྱུ་འདུག་མི་འདུག་ད་དེ་དཔྱད་པ་ཅིག་བྱེད་རྒྱུ་ཅིག་རེད་བ། དེ་ནས་ཡང་ད་དེ་ནས་ཡང་གཅིག་དེ་ཡོད་རེད། ཞེ་སྡང་ཐབས་རྒྱུད་དེ་ཡང་ཞེ་སྡང་ལམ་དུ་བྱེད་ཟེར་དེ་རེད་ཨ། ད་ཞེ་སྡང་ལམ་དུ་བྱེད་ཟེར་ཡ་དེ་གོ་དོན་ཁ་སང་ངས་ས་ལམ་སྐབས་ལ་ཞུས་ཚར་ཡིན་པ། ཀོ། ཆོས་བརྒྱུད་སོ་སོ་གི་སྒྲ་ཡངས་དོག་གི་ཁྱད་པར་ཞེ་དྲག་ཡོད་རེད་ད། ཆོས་བརྒྱུད་གཞན་རྣམ་པ་ཚོ་གིས་དེ་ག་རང་ཁོ་ལམ་དུ་བྱེད་ཆོག་རེད་གསུངས་རེད་བ། ལམ་ཡིན་ཆོག་རེད། ཁོ་ག་རེ་ཟེར་ན། ཐབས་ལ་མཁས་པའི་གི་དབང་དུ་བྱས་འོང་དུས་ལམ་ཡིན་ཆོག་རེད་གསུངས་འདུག་བ། ང་རང་ཚོ་བྱས་ནས་འགྲེལ་ན་དེ་འདྲའི་རང་དང་ལམ་གྱི་ངོ་བོ་ལ་གྱུར་སོང་བ་དེ་ལ་ཁོ་གོ་བ་འདྲ་བོ་དེ་ག་རེ་ཟེར་ན་ལམ་གྱི་གྲོགས་སུ་གྱུར་བ་རེད་བ། འདོད་ཆགས་དེ་ནས་པའི་ས་དང་ལམ་གྱི་རྟོགས་པ་ནམ་རྒྱུན་བྱས་ན་པའི་ས་དང་ལམ་གྱི་རྟོགས་པ་རང་རྒྱུད་ལ་འཁྲུངས་པ་གི་བཀག་རྡོ་འདྲ་བོ་དེ་ཆགས་བསྡད་ཡོད་རེད་བ། དེ་མ་གཅིག་སྒོ་འབྱེད་བྱེད་འདྲ་བོ་ཆགས་འགྲོ་གི་རེད། དཔེར་ན་འདོད་པའི་འདོད་ཆགས་ད་ལྟ་རིག་མ་བསྟེན་ནས་རེད་བ། ཨ་ནི་འདོད་ཡོན་ལ་ཆགས་པ་ལམ་དུ་བྱེད། འདོད་པའི་འདོད་ཆགས་ཤུགས་ག་ཚད་ཆེ་ན་བདེ་བ་ཆེན་པོའི་ཡེ་ཤེས་དེ་ཚོད་ཀྱིས་ཆེ། ཨོ་བདེ་བ་ཆེན་པོའི་ཡེ་ཤེས་ག་ཚད་ཆེ་སོང་ན་དེ་ཚོད་ཀྱིས་རླུང་ཐིམ་ནས་སེམས་ཕྲ་མོ་མངོན་དུ་གྱུར་ཡག་གི་ཨ་ནི་པའི་རྩལ་འདྲ་བོ་དེ་ཆེ་རུ་འགྲོ་གི་རེད། དེ་ག་ཚད་ཆེ་སོང་ན་ཡང་སྟོང་ཉིད་བསམ་བློ་གཏོང་མཁན་ཅིག་ཡིན་ན་སྟོང་ཉིད་ལ་འཛིན་སྟངས་གསལ་རུ་འགྲོ་དམ་རུ་འགྲོ་གི་རེད། ཨོ་ཡ། དེ་འདྲའི་གཅིག་གིས་ཐོག་མ་ཉིད་ནས་ཀྱི་སྟོང་ཉིད་རྟོགས་པའི་བློ་བདེ་བ་ཆེན་པོའི་ཡེ་ཤེས་དེ་སྐྱེ་འོང་དུས་དེ་ནས་དེ་ཡང་ཡང་གོམས་པར་བྱས་ན་སྒོམ་བྱུང་ལ་མྱོང་བ་ལས་སླ་པོ་ཐོན་ཐུབ་མཁན་ཞིག་ཆགས་ཀྱི་ཡོད་རེད། དེ་སྒོ་ཅིག་ཕྱེ་འོང་དུས། དེ་འདྲའི་ཅིག་ཆགས་འགྲོ། དེ་འདྲའི་ཅིག་ལ་དེ་ནི་འོ་ལགས་སོ། ཨ་ནི་ལམ་དུ་བྱེད་ཟེར་དེ་གོ་དོན་དེ་ཡིན་ཟེར་ཨ། ཨོ་ད་ཐུགས་སུ་འདོད་ཆགས་ལམ་བྱེད། ད་ཞེ་སྡང་ལམ་བྱེད་དེ་ཡང་ཏིག་ཙི་ད། དཔེར་ན་ང་རང་ཚོ་འདི་འདྲའི་ཅིག་རེད་བ། ཨ་ནི་ཕ་རོལ་པོ་ཚར་གཅོད་པ་ལ་ཨ་ནི་ག་རེ། ཨོ་ད་ཅིག་མཚོན་གྱི་སྒོ་ནས་ཚར་གཅོད་པ་ཡིན་ན་འདྲ། ཨོ་མཐུ་ཡི་སྒོ་ནས་ཚར་གཅོད་པ་ཡིན་ན་དྲག་པོ་མངོན་སྤྱོད་ག་རེའི་སྒོ་ནས་ཨ་ནི་ཕ་རོལ་པོ་ཅིག་ཚར་གཅོད་དགོས་ཡོད་ན། ད་དེ་ལ་ག་རེ་ཟེར་ན། ཨ་ནི་ག་རེ་ཟེར། རྒྱུ་ཡི་ཀུན་སློང་དེ་ག་རེ། སྙིང་རྗེའི་ཀུན་སློང་རེད་བ། ཨོ་རྒྱུ་ཡི་ཀུན་སློང་སྙིང་རྗེས་ཀུན་ནས་མ་བསླངས་ན་འགྲིག་གི་ཡོད་མ་རེད། དམ་ཚིག་མང་པོ་འགལ་འགྲོ་གི་རེད། ཨོ་ད་དུས་ཀྱི་ཀུན་སློང་དེ་ག་རེ་དགོས་རེད་ཟེར་ན། ཨ་ནི་ཞེ་སྡང་གི་སེམས་བསྐྱེད་དགོས་རེད། བཙུན་མོའི་སེམས་བསྐྱེད་དགོས་རེད། ད་ད་ལྟ་ང་རང་ཚོ་བླ་མ་བརྒྱུད་པ་གི་གཏོར་མ་མང་པོ་འཕེན་འདུག་གི་འདུག་བ། ད་དེ་དེ་རེད་དེ་བ་ད། ད་ཡང་དག་པ་ཅིག་བྱས་ན་དྲག་ལས་ཡང་དག་པ་ཅིག་བྱས་ན་རྒྱུ་ཡི་ཀུན་སློང་སྙིང་རྗེའི་ཀུན་སློང་། དུས་ཀྱི་ཀུན་སློང་དེ་ཁྲོ་བོ་གི་རྣམ་པ་ལ་བརྟེན་ནས་ཨ་ནི་བཙུན་མོའི་སེམས་བསྐྱེད་ནས། ང་ནི་ཁྲོ་རྒྱལ་གཤིན་རྗེ་གཤེད་ཟེར་བ་དེ་འདྲས་ཟེར་ནས་ཨ་ནི་ལགས་སོ་ཁྲོ་བའི་ཉམས་བསྟན་ནས་དེ། ཕ་རོལ་པོ་ལ་ཅིག་ཁྲོ་བའི་རྣམ་པ་ཅིག་དགོས་ཀྱི་འདུག་བ། འོ་དེ་དགོས་རེད། ད་དེ་ཡིན་དུས་ཡ། དེ་ནས་དུས་ཀྱི་ཀུན་སློང་ལ་ཞེ་སྡང་ཡོད་པ་ཙམ་གྱིས་ཨ་ནི་ཞེ་སྡང་ལམ་དུ་བྱེད་སྲིད་ཀྱི་རེད་པས་ཟེར་དེ་དྲི་བ་དེ་སླེབས་ཡོང་འདུག་བ། ཞེ་སྡང་ལམ་བྱེད་ཟེར་དུས། སྔགས་ཐུན་མོང་མ་ཡིན་པའི་ཅིག་ཞེ་སྡང་ལམ་དུ་བྱེད་ཚུལ་ཅིག་ཡོད་རེད་ཡོད་མ་རེད། ཡང་ན་ཐེག་པ་ཆེན་པོའི་སྐབས་ཕར་ཕྱིན་ཐེག་པའི་སྐབས་ལ་ཁོ་རྒྱུ་ཡི་ཀུན་སློང་ལ། སྙིང་རྗེ་རེད་དེ་དུས་ཀྱི་ཀུན་སློང་ལ་ཨ་ནི་ཁྲོ་བའི་སེམས་ཅིག་ཡོད་རེད་བ། དེ་བེད་སྤྱོད་བཏང་ཡ་དེ་ག་རང་རེད་ཟེར་གྱི། དཔེར་ན་དེད་དཔོན་སྙིང་རྗེ་ཅན་གྱིས་མི་ནག་མདུང་ཐུང་ཟེར་གྱི་དེ་བསད་རེད་བ། མི་ནག་མདུང་ཐུང་དེ་གིས་མི་མང་པོ་ཅིག་འཕྲོ་བརླག་བཏང་འགྲོ་གི་ཡོད་དུས་མི་གཅིག་བསད་ཤི་ན་ཁོ་དེ་ག་རེད་བ། འོ་དེ་བྱེད་དུས་ཨ་ནི་མི་ནག་མདུང་ཐུང་ལ་རྒྱུ་ཡི་སྙིང་རྗེ་དེ། ཨོ་ལགས་སོ། སྙིང་རྗེ་དེ་ག་རེ་བྱས་པ་ཟེར་ན་ཁོ་རང་གི་མི་མང་པོ་ཅིག་དེ་འདྲ་ཅིག་སྲོག་གཅོད་ཀྱི་ལས་བྱས་པ་ཡིན་ན་ངན་འགྲོ་མི་བཟད་པར་ལྷུང་བའི་རྒྱུ་འགྲོ་གི་ཡོད་རེད་བ། ཨོ་དེ་ཁོ་རང་གི་ལས་ངན་དེ་མི་བསགས་ཡའི་ཆེད་བྱས་དེ་རེད། ད་ཨ་ནི་ཁྲོ་བའི་པ་རུ་དེ་ལ་དེ་ནི་དུས་ཀྱི་ཀུན་སློང་དེ་ཁྲོ་བའི་ཉམས་བསྟན་ནས་ཨ་ནི་བསད་པ་རེད་ཟེར་བ་ད་མཚོན་ཆ་མདུང་ལ་སོགས་པ་བེད་སྤྱོད་བཏང་ནས། ཨོ་དེ་གི་དེ་ནི་བསྐལ་ཆེན་མང་པོའི་ཚོགས་རྫོགས་པ་རེད་བ། ཨོ་དོ་ཟེར་ར། ཇི་ལྟ་བ་དེ་དང་ཁྱད་པར་ག་རེ་འདུག་ཡ། ད་རྡོ་རྗེ་འཇིགས་བྱེད་ཀྱི་སྒོ་ནས་གཤིན་རྗེ་གཤེད་ལ་སོགས་པ་ནི་ ཨོ་ལགས་སོ། ད་དྲག་པོ་མཐུ་ཡི་སྒོ་ནས་ཕར་ད་བསྟན་དགྲ་ཚར་གཅོད་པའི་ལས་དེ་ཚོ་ནི་ང་རང་ཚོ་ཞེ་སྡང་ལམ་བྱེད་བཞག་ཤེ་ན། ཨ་ནི་ཕར་ཕྱོགས་མི་ནག་མདུང་ཐུང་ཟེར་བ་དེ་དེ་ནི་ཅིག་ཞེ་སྡང་དེ། ཨ་ནི་ལམ་གྱི་གྲོགས་སུ་གྱུར་བ་ཟེར་བ་ད་དེ་འདྲའི་ཙམ་མ་གཏོགས་ཅིག་གིས་ཅིག་ལམ་དུ་བྱེད་ཟེར་དེ་བླ་མའི་གི་ད་ཅི་ཆགས་པ་ལ་ཡག་པོ་ཅིག་སླེབས་སོང་ཨ། འོ་དེ་ནང་བཞིན་ཅིག་ཐུན་མོང་མ་ཡིན་པ་ཅིག་གོ་དོན་ཅིག་སླེབས་ཡ་འདུག་བས། འོ་དེ་ཅིག་ཡང་བསམ་བློ་གཏོང་དགོས་ཡ་ཅིག་རེད། ཁ་ཤས་མཁས་གྲུབ་རིན་པོ་ཆེ་གིས་ད་དེ་ཅིག་སྐབས་དེ་གི་དེ་ནི་དྲག་པོ་མངོན་སྤྱོད་ཀྱི་ལས་དེ་ཚོ་དེ་རྒྱུད་ནས་གསུངས་པའི་སྔགས་དང་ཕྱག་རྒྱ་དང་། ཏིང་ངེ་འཛིན་དང་། དེ་ཚོ་དང་འབྲེལ་བ་ཡོད་པའི་རྒྱུ་མཚན་གྱིས་ཡིན་པས་གསུངས་ནས་ཅིག་དེ་གསུངས་འདུག་ད་དེ། སྐབས་དེ་གི་ཅིག་ཁོ་ཕ་རོལ་པོ་ཚར་བཅད་ན་དེ་བཅད་ཡག་གི་ཅ་ལག་འདྲ་བོ་དེ་ལ་འབྲེལ་བ་ཟེར་བཅད་ཡོད་མེད་མི་ཤེས། རེད་བ། ཨ་རེད། དེ་ང་རང་ཚོ་སེམས་ནང་གོ་བ་འདྲ་དེ་རག་གི་མི་འདུག་བ། ད་དེའི་ཐོག་ནས་ཡང་ཁྱེད་རང་ཚོ་དོགས་པ་སྐྱེ་དགོས་ཀྱི་ཡོད་རེད། ད་གཏི་མུག་ལ་རེད་བ། སྤྱིར་བཏང་འདི་ཚོ་ད་གནད་འགག་ཡང་ཚ་བོ་རེད། ག་རེ་ཟེར་ན། ང་རང་ཚོ་སྡོམ་པ་གསུམ་དེ། མདོ་སྔགས་གཉིས་ལ་སོགས་པ་ཨ་ནི་ཚ་གྲང་ལྟ་བུ་འགལ་བ་རེད་ཟེར་དེ་ངས་དེ་རེད་ཨ། དེ་ག་འདྲ་རེད་ཟེར་ན། བྱེད་སྟངས་འདི་འདྲས་ཀྱི་མཚམས་ལ་ད་ཡོང་དུ་ཤེས་པ་རེད་བ། ཐེག་དམན་གྱི་སྐབས་སུ་བཀའ་རྒྱ་བ་དེ་ཐེག་ཆེན་གྱི་སྐབས་སུ་སྒྲུབ་དགོས་རེད་ཟེར། གལ་སྲིད་མ་བསྒྲུབས་ན་ཨ་ནི་གཅིག་གཅིག་རེད་འགྲོ་རེད་ཟེར། མི་ནི་ནི་བསྒྲུབས་ནས་བསྒྲུབས་སོང་ན་དཔེ་མི་སྲིད་པ་ངན་འགྲོ་ལ་གཏོང་འགྲོ་རེད་ཟེར་གྱི་རེད་བ། འོ་དེ། དཔེར་ན་ག་རེ་ཟེར་ན་གསེར་དངུལ་ལེན་པ་ལྟ་བུ་བྱས་ན་རང་གིས་བདག་གིར་བྱས་པའི་གསེར་དངུལ་ལ་རིགས་དེ་ལེན་ན་བྱིན་རླབས་མ་བྱས་པའི་གསེར་དངུལ་ལ་རིགས་ན་ལྟུང་བྱེད་སྐྱེ་གི་ཡོད་རེད་བ། རེད། ཨ་ནི་གཞན་གྱི་གསེར་དངུལ་ལ་རིགས་ན་རིན་ཆེན་ལུང་པ་བཞི་སྟོང་གི་ལྟུང་བ་སྐྱེ་གི་ཡོད་རེད་བ། ཐེག་པ་ཆེན་པོ་གི་བྱང་ཆུབ་སེམས་དཔའི་སྐབས་སུ་གསེར་དངུལ་མ་ལེན་ན་བདག་གིར་མ་བྱས་ན་ལྟུང་བ་སྐྱེ་རེད། གཞན་གྱིས་ཕུལ་འོང་རེད། བདག་གིར་མ་བྱས་ན་ཨ་ནི་བྱང་ཆུབ་སེམས་དཔའི་ཉེས་བྱས་སྐྱེ་རེད། ཨོ་ད་དེ་འདྲའི་གི་མཚམས་ནས་དེ་ནས་ག་འདྲ་དགོས་འདུག་ད་དེ་ཁོ་ཅིག་འགྲོ་ས་ཅིག་བཟོ་དགོས་རེད་བ་ད། ཨ་རེད། ཨོ་དེ་ཚོའི་མཚམས་ལ་ད་གནད་འགག་ཚ་བོ་ཆགས་བསྡད་པ་རེད་ད། དངོས་གནས་རེད། ང་ཚོ་ཐེག་པ་ཆེན་པོ་དེ་མཆོག་ཏུ་གྱུར་པ་སྒྲུབ་དགོས་རེད་དེ། བྱས་ཙང་གི་ད་དེ་ཕྱི་ལོགས་ནས་ཅིག་ཆོས་ཁས་མི་ལེན་མཁན་འདྲ་བོ་དེ་དང་ཨ་ནི་སྟོན་པའི་བསྟན་པ་ལ་ཟུར་ཟ་མཁན་འདྲ་བོ་ཅིག་གི་ངོས་ནས་ཚུར་བཏང་འོང་དུས་ད་ལྟ་འགལ་ཟླ་དེ་ཚོ་འགལ་འདུ་དེ་ཚོ་གང་ལ་ད་ཨ་ནི་གནད་འགག་འདྲ་དེ་ཚིག་ཐོག་འདྲ་དེ་ག་འགྲིག་འོང་རེད། དེ་གང་དེ་ལ་དེ་ནི་ང་ཚོ་གི་དེ་དགོངས་པ་དེ་འདྲས་མ་རེད། དེ་ལམ་ཁ་འགྲོ་ས་འདི་འདྲས་རེད། སྐྱིད་ཤོས་དེ་བསམ་བློ་གཏོང་ས་འདི་འདྲས་རེད་ཟེར་ནས་ཨ་ནི་ཁོ་ཅིག་བསམ་བློ་གི་ཡང་བང་ཅིག་སྒྲིག་དགོས་ཀྱི་རེད་བ། འོ་ད་དེ་ཚོ་དཔེ་དེ་ང་ཚོ་གཟབ་གཟབ་བྱེད་ཡ་དེ་གལ་ཆེན་པོ་རེད་ཤག་གནད་འགག་འདུག་བ། འོ་ད་དེ་ཚོ་རེད། ད་ད་ལྟ་དེ་ཚོ་ལས་དེ་བ་ད་འདོད་ཆགས་ཞེ་སྡང་གཏི་མུག་སྣང་བ་ཡོད་མེད་ཟེར་ཡ་དེ་འོ་ད་དེ་བྱེད། ད་ངས་སྤྲོས་བཤད་མང་པོ་མི་བྱེད་མ་ཐུབ་ཚེ་ང་ཚོ་དུས་ཚོད་དེ་ཞེ་དྲག་ཡོང་མི་འདུག་བ། ཡ་ཡ་ད་དེ་འདྲ་རྒྱུ་བྱེད། གཏི་མུག་ཐལ་འགྱུར་ག་རེ་ཟ། ཨ་ར་ལ་རྒྱུ་ཡིན་ཞེས་བོད་ཀྱི་མཁས་པ་དག་གསུང་ངོ་ཟེར། ད་ཡང་དེ་གཅིག་གསུངས་སོང་། ངོ་མ་སྔགས་རིམ་ཆེན་མོ་གསུངས་དུས་དེ་གསུངས་རེད། ང་རང་ཚོ་ལ་སྔགས་རིམ་ཆེན་མོའི་དཔེ་ཁྲིད་དེ་དེ་ཞུ་མྱོང་བས་དེ་དུས་དེ་འདྲ་གསུངས་འདུག་གཉིད། རྡོ་རྗེ་ཨ་ར་ལའི་རྒྱུད་དེ་ལས་གཙོ་བོ་གཉིད་དང་རྨི་ལམ་ལམ་དུ་བྱེད་ཚུལ་གྱིས་གསུང་དགོས་ས་རེད། དེ་ཡིན་ཙང་གཉིད་ཀྱི་ཤེས་པ་ལ་ཡང་དེ་ནས་གཏི་མུག་གི་མིང་བཏགས་རེད་གསུངས་པ་དེ་འདྲའི་གསུང་རྒྱུ་གཅིག་འདུག་རེད་བ། འོ་དེ་འདྲས་གསུང་གི་འདུག་ད་རྡོ་རྗེ་ཨ་ར་ལའི་དེ་ཕལ་ཆེར་དེ་ཡིན་ས་རེད། འོ་ཡ་ད་དེ་འདྲས་ཅིག་ཨོ་ལགས་སོ། ད་དེ་ནས་གཉིས་པ་དེ་ལ། འོ་ཡ་ཡ་ད་གསང་འདུས་བྱེ་བྲག་ད་གསང་འདུས་བྱེ་བྲག་བཤད་པ་ལས་སླ་པོ་རེད། ད་གྲངས་ཀ་རྒྱག་ཡ་རོ། གསང་འདུས་བྱེ་བྲག་ཏུ་བཤད་པ་གཉིས་པ། གཉིས་པ་ལ་གཉིས། རྩ་བའི་རྒྱུད་དང་། འོ་ལགས་སོ། རྒྱུད་ཕྱི་མའི་དོན་དང་བཤད་རྒྱུད་ཀྱི་གྲངས་བསྟན་པ། བཤད་པའི་རྒྱུད་ཀྱི་ཇི་ལྟར་བཀྲལ་བའི་ཚུལ་བསྟན་པ་ཟེར་ད། ད་དོན་དག་དེ་རེད། ག་རེ་ཟེར་ན་ད་རྩ་རྒྱུད་ཟེར་མཁན་དེ་ལེགས་འདུག་བ། ག་རེ་ཟེར་ན་རྒྱུད་སྡེ་སོ་སོ་ལ། རྡོ་རྗེ་འཇིགས་བྱེད་ཡིན་ན་གསང་བ་འདུས་པ་ཡིན་ན་ག་རེ་ཟེར་ན་རྩ་རྒྱུད་ཟེར་མཁན་གཅིག་ཨ་ནི། རྒྱུད་ཕྱི་མ་ཟེར་མཁན་གཅིག་ཨ་ནི་ཕྱི་མའི་ཕྱི་མ་ཟེར་མཁན་གཅིག་འོ་འདུག་སེ་བྱས་ནས་རིམ་པ་མི་འདྲ་བ་གསུམ་སླེབས་ཀྱི་འདུག་བ། ཨ་ནི་རྩ་བའི་རྒྱུད་དེ་གི་འགྲེལ་བ་ལ་ཡང་བཤད་རྒྱུད་ཟེར་མཁན་གཅིག་སླེབས་ཀྱི་རེད། རྩ་བའི་རྒྱུད་དེ་ཡི་འགྲེལ་བ་དེ་ལ་བཤད་རྒྱུད། ཨ་ནི་ཡང་དེ་དང་འབྲེལ་ཡོད་ཀྱི་ཅིག་ཡན་ལག་གི་འགྲེལ་བ་དེ་ལ་ཆུང་དུས་ཀྱི་རྒྱུད་ཟེར། འོ་དེ་འདྲས་སླེབས་ཀྱི་ཡོད། ད་དེ་སོགས་ཀྱི་གོ་དོན་སོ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 ་ནས་རྩ་རྒྱུད་ཟེར་ཡ་དེ་ག་རེ་ལ་བརྟེན་ནས་རྩ་བ་བཞག་པ་རེད། བཤད་རྒྱུད་ཟེར་ཡ་དེ་ག་འདྲ་ལ་བཞག་པ་རེད། འོ་ད་དེ་གི་མ་ངོས་འཛིན་གནང་བཞག་པ་རེད། ད་འདི་ཚོ་དེ་རེད། རྩ་རྒྱུད་དང་རྒྱུད་ཕྱི་མའི་དོན་དང་བཤད་རྒྱུད་ཀྱི་གྲངས་བསྟན་པ། བཤད་པའི་རྒྱུད་ཀྱིས་ཇི་ལྟར་བཤད་པའི་ཚུལ་བསྟན་པ། བཤད་རྒྱུད་ཀྱི་རྩ་རྒྱུད་དགོངས་པ་འགྲེལ་ཚུལ་དེ་རེད་བ། དང་པོ་ནི་གསང་བ་འདུས་པ་ལ་རྒྱུད་རྒྱས་པ་ཟེར། ལགས་སོ། དེ་25000་པ་གཅིག་དང་ཟེར། ད་དེ་འདྲ་དེ་བོད་ལ་འགྱུར་ཡོད་མ་རེད། རྒྱུད་རྒྱས་པ་དེ་རེད། འདུས་པའི་རྒྱུད། ལགས་སོ། 1800་པའམ་ལེའུ་18་ཀྱི་བདག་ཉིད། ད་ད་ལྟ་ང་རང་ཚོ་འཆད་ཉན་ཡོད་པ་འདི་རེད། བཅས་གཉིས་སུ་རྡོ་རྗེ་ཕྲེང་བའི་འགྲེལ་པ་ལས་བཤད་དེ། སྟོང་ཕྲག་གི་གྲངས་ནི་ཤོ་ལོ་ཀ་ཡིན་ནོ་ཟེར། ཤོ་ལོ་ཀ་ད་འདི་ཡང་ད་གིན་དེ་ཚོ་ལ་འབུམ་ཕྲག་གཅིག་དང་གཅིག་གཅིག་ཟེར་དང་མང་ཆེ་ཤོ་ལོ་ཀ་མ་རེད་ད། ད་ལྟ་འདི་ཤོ་ལོ་ཀ་རེད། དེས་ན་སྔར་གསང་བ་འདུས་པ་སྟོང་ཕྲག་གཅིག་ཅེས་གསུངས་པ་ནི་བསྡུས་རྒྱུད་ཀྱི་རགས་པའི་གྲངས་ལ་དགོངས་སོ་ཟེར། འདི་ནང་ལ་ཨ་ནི་1800་གསུངས་འདུག་བ། འོ་དེ་བྱས། གྲངས་ལ་དགོངས་སོ་ཟེར། འདིར་རྩ་བའི་རྒྱུད་དང་རྒྱུད་ཕྱི་མ་དང་བཤད་པའི་རྒྱུད་ཅེས་གྲགས་པའི་དོན་གང་ཡིན་སྙམ་ན་ཟེར། ད་རྩ་རྒྱུད་མཚན་ཉིད། ཁྱད་གཞིར་གནས་པའི་རྡོ་རྗེ་འཆང་གི་བཀའ་དེ་རྩ་རྒྱུད་མཚན་ཉིད། འཆད་བྱེད་དུ་གནས་པའི་རྡོ་རྗེ་འཆང་གི་བཀའ་བཤད་རྒྱུད་མཚན་ཉིད། འོ་དེ་འདྲའི་བཞག་མཁན་ཡོད་རེད། རྒྱུད་ཆེན་ཡབ་སྲས་ཁ་ཤས་དེ་འགྲིག་གི་རེད་ད། ཁྱད་གཞིར་གནས་པ་འཆད་པའི་གཞི། ཁྱད་གཞིར་གནས་པའི་རྡོ་རྗེ་འཆང་གི་བཀའ་དེ་རྩ་རྒྱུད་ཀྱི་མཚན་ཉིད་ཟེར་གི་རེད། འཆད་བྱེད་དུ་གནས་པའི་འོ་ལ་རྡོ་རྗེ་འཆང་གི་བཀའ་དེ་བཤད་རྒྱུད་ཀྱི་མཚན་ཉིད་ཟེར། གཉིས་ཀ་རྡོ་རྗེ་འཆང་གི་བཀའ་ཡིན་དགོས་རེད་བ། ང་རང་ཚོ་མདོ་ལ་དེ་ག་རེད་བ། ཁོ་འཆད་གཞི་དེ་འོ་ལ་སོ་དཔེར་ན་ད། འཁོར་ལོ་བར་པ་ལྟ་བུ་ལ་བཞག་ན་དེ་ཡི་འཆད་བྱེད་དེ་མདོ་སྡེ་དགོངས་འགྲེལ་ལྟ་བུ་ཡོད་བ། འོ་ད་དེ་རེད། འོ་ལགས་སོ། དེ་འདྲའི་བཞག་ན་འགྲིག་རེད་ད། མཚན་ཉིད་འདྲ་བོ་བཞག་ན། འོ་ལགས་སོ། ཐ་སྙད་བྱེད་པ་ལྟར་ད་ཨ་ལས་དེ་རེད། འོ། ད་རྩ་བའི་རྒྱུད་དང་རྒྱུད་ཕྱི་མ་དང་བཤད་པའི་རྒྱུད་ཟེར་དེ་འདྲ་ལབ་འདུག་བ། དེ་ཚོ་གོ་དོན་ག་རེ་རེད་ཟེར་ན། རྩ་བའི་རྒྱུད་ཀྱི་དབྱེ་བ་ནི་ཟེར། རྒྱུད་རྒྱས་པ་དང་ཉུང་ངུའི་རྒྱུད་དང་བསྡུས་པའི་རྒྱུད་ཅེས་པ་གཉིས་ཡིན་ཏེ། ད་གསང་འདུས་ལ་རྩ་རྒྱུད་རྒྱས་བསྡུས་གཉིས་ཡོད་ཟེར་རེད། དང་པོར་ཟེར་རྒྱུད་ཤིན་ཏུ་རྒྱས་པ་གསུངས་པ་ཕྱིས་ཀྱི་གདུལ་བྱ་སྔ་མ་ལ། ཕྱིས་ཀྱི་གདུལ་བྱ་ཟེར་སྔ་མ་ལ་ལྟོས་ན་ཚེ་དང་ཨ་ནི་ཤེས་རབ་སུ་དམན་པས་བདེ་བླག་ཏུ་ཁོང་དུ་ཆུད་མི་ནུས་པའི་དོན་དུ་སྔ་མ་ལས་བསྡུས་ནས་བསྟན་པའོ་ཟེར་བ་དེ་རེད། ད་ཅི་རྒྱུད་རྒྱས་པ་དེ་ལས་མར་བསྡུས་ནས་བསྟན་པ་བྱས། དེ་གཉིས་ནི་ད་གསང་འདུས་རྩ་རྒྱུད་དང་རྒྱས་བསྡུས་གཉིས་འདུག་བ། དེ་གཉིས་ནི་རྒྱུད་ཀྱི་ཚིག་རྗེས་མཐུན་གྱི་དབྱེ་བ་ཙམ་མ་གཏོགས་པ་གཉིས་ཀ་རྩ་རྒྱུད་ཡིན་པས་སྔ་མ་ཕྱི་མའི་རྩ་རྒྱུད་དུ་འགྲོ་བ་མི་འདུག་གཉིས་ཀ་རྩ་རྒྱུད་རེད། དེ་གཉིས་གཅིག་གཅིག་འབྲེལ་བ་གང་ཡང་མ་རེད་ཟེར་མོད། ད་རྩ་རྒྱུད་ཀྱི་རྩ་བའི་དོན་དེ་ལ་ད་གསུམ་ཡོད་རེད་ར། རྩ་བ་དང་འགྲེལ་བ་ཞེས་པའི་རྩ་བ་བཞག་སྟངས་གཅིག་བྱས། ཨ་ནི། ཁོ་དང་པོ་བྱུང་བ་དེ་ལ་རྩ་བ་ཟེར། རྗེས་སུ་བྱུང་བ་དེ་ལ་འགྲེལ་བ་ཟེར་ནས་དེ་འདྲ་གི་དབང་དུ་སྔ་ཕྱི་གི་རིམ་པའི་དབང་དུ་བྱས་པའི་རྩ་བ་བཞག་བྱས་པ་གཅིག་ད་ཡང་གཅིག་ཤིང་སྡོང་གི་རྩ་བ་ཟེར་ན་མི་དགེ་དང་པོ་སྡོང་པོ་དེ་རེད་བ། ས་བོན་འདྲ་བ་མི་ནི་མ་དང་པོ་སྐྱེ་ཡོང་གི། ད་དེ་ལས་ཕར་ཁོ་རང་ལ་རིགས་མི་འདྲ་བ་ཟེར་ན་མི་འདུག་ལོ་མ་མེ་ཏོག་འབྲས་བུ་ཡལ་ག་ལྕུག་ཕྲན་གང་འདྲ་ཅིག་ཕར་རྒྱས་སོང་ན་དེ་ཐམས་ཅད་ཀྱི་དཔེ་ཐོག་མའི་ཡོང་ཁུངས་འདྲ་བོ་དེ་གཏུག་ས་འདྲ་བོ་དེ་ལ་རྩ་བ་ཟེར་ན་ཤིང་སྡོང་གི་རྩ་བ་དེ་རེད་བ། འོ་དེ་འདྲས་ཀྱི་དབང་དུ་བྱས་པའི་རྩ་བ་བཞག་སྟངས་འདྲ་བོ་ཅིག་གཅིག་བྱས་ནས་རྩ་བ་བཞག་སྟངས་མི་འདྲ་བ་གསུམ་ཡོད་རེད། རྩ་རྒྱུད་བཞག་སྟངས་དེ། ད་དང་པོ་རྩ་བ་དེ་རེད། ད་དང་པོ་ནི་ཟེར་དེ་ནི་ཡལ་ག་ལ་ལྟོས་ནས་ཤིང་སྡོང་པོའི་རྩ་བའི་ཐ་སྙད་བྱས་པ་ལྟར་ཡན་ལག་ལ་ལྟོས་ནས་བཞག་པ་གཅིག་ད་འདིའི་དབང་དུ་བྱས་ན་ཨ་ནི་ག་རེ་ཟ། གསང་བ་འདུས་པ་དེ། ཨ་ནི་མདོ་སྡེ་ཀུན་གྱི་དེ་ནས་ལགས་སོ། ག་ཟེར། མདོ་སྡེ་ཀུན་གྱི་ཟ་མ་ཏོག་ཨ་ནི་རྒྱུད་སྡེ་ཀུན་གྱི་རྩ་བ། འོ་དེ་རེད། ད་རྒྱུད་སྡེ་ཀུན་གྱི་རྩ་བ་ཡིན་ཟེར་འདུག་འོ་དེ་དབང་དུ་བྱས་དེ་རེད་ད། གསང་བ་འདུས་པ་དེ་ཨ་ནི་གཙོ་བོ་པའི་ཟུང་འཇུག་གི་སྐུ་དེ་ད་སྒྲུབ་ཚུལ་རྩལ་དུ་བཏོན་ནས་བཤད་ཀྱི་ཡོད་ཙང་ད་དེ་རྩ་བ་བྱས། ཨ་ནི་རྒྱུད་སྡེ་གོང་འོག་གང་ག་དེ་གི་ཡན་ལག་ཡིན་པ་རེད། དེ་ཡན་ལག་འོ་དེ་ཡིན་ཙང་དཔེར་ན་བདེ་མཆོག་རྩ་རྒྱུད་དུས་འཁོར་རྩ་རྒྱུད་ལ་སོགས་པ་ཐམས་ཅད་ཀྱི་རྩ་བ་དང་པོའི་དབང་དུ་བྱས་ན་རེད་བ། ཤིང་སྡོང་ལ་རྩ་བ་བརྒྱབ་པ་དང་རྩ་བའི་དབང་དུ་བྱས་ན་ནི་འོ་བདེ་དགྱེས་དུས་འཁོར་ལ་སོགས་པ་ཐམས་ཅད་ཀྱི་རྩ་རྒྱུད་དེ་གསང་འདུས་རེད། གཞན་ཐམས་ཅད་དེ་ཡི་དེ་ནི་འཕྲོས་པ་ལྟ་བུ་རེད། འོ་དེའི་དབང་དུ་བྱས་ཁྱབ་ཆེན་པོ་ཞེ་དྲག་རེད། འོ་ཡ། འོ་ཐ་སྙད་བྱས་པ་དང་དེ་ལ་ལྟོས་ནས་བཞག་པ་གཅིག་ཟེར་བ་དེ་བྱས་དེ་འདྲས་ཀྱི་བཞག་པ་གཅིག་ད་བྱུང་རིམ་གྱི་དབང་དུ་བྱས་ན་ཁོ་དང་པོ་བྱུང་བ་དེ་ལ་རྩ་བ་ཟེར། ཨ་ནི་གཞུག་གུ་བྱུང་བ་དེ་ཚོ་ལ་ཨ་ནི་གཅིག་དེ་དང་གཞུག་གུ་བྱུང་དེ་ག་དེ་ལ་ཨ་ནི་བཤད་རྒྱུད་ཟེར་བཞག་རེད་བ། འོ་དེ་འགྲེལ་བ་ཟེར་བཞག་ཡིན་མོད། དང་པོའི་བདག་པོ་ལ་རྩ་བའི་དང་པོ་ཞེས་བརྗོད་པ་ལྟར་དུས་ཀྱི་དབང་དུ་བྱས་པའི་རྒྱུད་ཕྱི་མ་ལ་ལྟོས་ནས་བཞག་པ་གཅིག་དང་། ད་འདི་ད་ཁོ་རང་གསང་འདུས་རྩ་རྒྱུད་ཁོ་རང་ནང་གསེས་ལ་བཞག་མ་གཏོགས་གལ་ཡོད་མ་རེད། ག་ཟེར་ན་དང་པོ་བྱུང་བ་དེ་ག་རེ་ཟེར་ན། བརྗོད་བྱ་རིགས་ཏེ་ཟེར་མི་འདྲ་བ་ཅིག་རེད་བ། མི་འདྲ་བ་དེ་ལ་ལེའུ་17་ཡན་ཆད་དེ་ཆོག་ཆོག་འདྲ་བོ་ཡོད་རེད། དེ་དང་པོ་བྱུང་བ་བྱས། རྩ་བ་དེ་བྱས། ཨ་ནི་དེ་ལེའུ་18་པ་དེ་དེ་ལས་འཕྲོས་ནས་བྱམས་པ་ལ་སོགས་པའི་བྱང་ཆུབ་སེམས་དཔའ་དེ་ཚོ་གིས་དྲི་བ་ཞུས་བཞག་པ་ཡིན་ཙང་། དེ་ནས་སྔ་ཕྱི་རིམ་པའི་དབང་དུ་བྱས་ན་ལེའུ་17་པོ་དེ་འཁྲུལ་པའི་གཞི་དང་པོ་བྱུང་བ་ཡིན་ཙང་དེ་ལ་རྩ་བ་བྱས། ཨ་ནི་18་པ་དེ་ཨ་ནི་དེ་ལས་འཕྲོས་པའི་དོན་ཅིག་ཡིན་ཙང་དེ་ལ་བཤད་རྒྱུད་ཟེར་ལབ་པ་རེད། འོ་དེའི་དབང་དུ་བྱས་ན་ཨ་ནི་ཁོ་སྔ་ཕྱི་བྱུང་བ་ཙམ། ཡིན་ན་སྔ་ཕྱི་བྱུང་བ་ཡིན་ན་སྔ་མ་དེ་རྩ་རྒྱུད་ཡིན་པས་ཁྱབ་པ་དེ་ག་ཡོད་མ་རེད་དེ། ད་ལྟ་ཁོ་རང་གསང་འདུས་རྩ་རྒྱུད་ཀྱི་ལེའུའི་ནང་ཕན་ཚུན་ལ་བཞག་བྱས་ན་དེ་རེད། ཡིན་ན་ཡང་དེ་ལ་ལེའུ་དང་པོ་དེ་ཨ་ནི་སྙིང་པོའི་རྩ་བ་འགྲོ་ཡ་དེ་འདྲ་ག་ཡོད་མ་རེད། དེ་ཁག་ཁག་རེད། ཁོ་ག་རེ་ཟེར་ན། ཡང་བསྐྱར་འགྲེལ་བ་རྒྱག་འོང་ཡ་གལ་མ་རེད་བ། ལེའུ་17་ཡན་ཆད་དེ་སོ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 ་གི་ཁོ་ཅིག་བསྙེན་སྒྲུབ་ཡན་ལག་བཞི་ཡིན་ན་འདྲ། ཁོ་རང་ཅིག་གསུམ་ལྡན་རྫོགས་ལྡན་གཉིས་ལྡན་གྱི་དབང་དུ་བྱས་ནས་ལེའུ་བཞི་རེ་གི་ཁོ་མཁས་གྲུབ་ཤིང་རྟ་པ་བྱས་ན་བརྗོད་བྱ་ཚན་པ་བཞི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 ་སྟོན་དེ་རེད་བ། དེ་ཁག་ཁག་རེད། དང་པོ་སྒྲོམ་གཞི་འདྲ་དེ་ཨ་རེད། ཨ་དེ་ཁག་ཁག་རེད། ད་ལེའུ་18་པ་དེ་དམིགས་བསལ་གྱི་ནི་གོང་དུ་གསུངས་ཟིན་པའི་དོན་གནད་མང་པོ་ཅིག་ལ་ཡང་བསྐྱར་ཨ་ནི་དཀའ་གནད་གཏན་ལ་འབེབས་འོང་དུས་དེ་བཤད་རྒྱུ་རེད་བ། དེའི་དབང་དུ་བྱས་ན་ད་ལེའུ་17་པ་དེ་དང་པོ་བྱུང་བ་ཡིན་ཙང་ནི་འོ་དེ་ལ་རྩ་བ་བྱས། ཨ་ནི་18་པ་དེ་དེ་ཡི་འགྲེལ་བ་རེད། འོ་དེ་བྱས། དང་པོའི་བདག་པོ་ལ་རྩ་བའི་བདག་པོ་ཞེས་བརྗོད་པ་དང་། དུས་ཀྱི་དབང་དུ་བྱས་པའི་རྒྱུད་ཕྱི་མ་ལ་ལྟོས་ནས་བཞག་པ་གཅིག་དང་། ད་དེ་ནི་རྩ་བ་དང་འགྲེལ་བ་ཟེར་ད་ཡོངས་གྲགས་དེ་རེད། རྩ་བ་དང་འགྲེལ་བ་ད་དེ་བཤད་རྒྱུད་རེད་བ། བཤད་རྒྱུད་དེ་ཚོ་འགྲེལ་བ་བྱས་ནི་གསང་འདུས་རྩ་རྒྱུད་ལེའུ་18་ཡན་ཆད་ཆ་ཚང་རྩ་བ་བཞག་དགོས། ད་དེ་རྩ་བ་དང་འགྲེལ་བ་ཞེས་བརྗོད་པ་དང་། བཤད་རྒྱུད་ལ་ལྟོས་ནས་བཞག་པ་གཅིག་སྟེ་གསུམ་སྣང་ངོ་། དེ་ལ་དང་པོ་ནི་སྒྲོན་གསལ་ལས། ད་དེ་རེད་འོ། ད་ཁོ་ཤིང་སྡོང་གི་རྩ་བ་ལྟ་བུ་ལ་བཞག་བྱས་ན་དེ་ནི་ས་བོན་ལྟ་བུ་དེ་ལ་རྩ་བ་ཟེར་བ། ད་དེ་ལས་འཕྲོས་ཏེ་ཀྱང་གང་ག་དེ་གང་ག་དེ་ལ་ཡོང་བསྡད་ཡོད་རེད་བ། དེ་ཐམས་ཅད་ཀྱི་རྩ་བ་རེད་འདོད་རེད་བ། དེ་ལ་དང་པོ་དབང་དུ་བྱས་ན་ནི་དང་པོ་ནི་ཨ་ནི་སྒྲོན་གསལ་ལས་རྒྱུད་སྡེ་ཐམས་ཅད་ང་ལ་རྒྱུད་སྡེ་ཐམས་ཅད་ཀྱི་རྩ་བ་འདུས་པ་གསུངས་པ་ལྟ་བུ་ཡིན་ཏེ། བྱས་ཙང་ད་རྒྱུད་སྡེ་གོང་འོག་གང་ག་གི་རྩ་བ་དེ་གསང་འདུས་རྩ་རྒྱུད་རེད་འདོད་བ། རྩ་བ་འགྲོ་ཚུལ་ནི་འཆད་པར་འགྱུར་རོ། དེ་ནི་རྩ་བ་ཡང་ཡིན་ལ་རྒྱུད་ཡང་ཡིན་པས་རྩ་རྒྱུད་ཀྱི་དོན་དེ་ཚང་བ་ཐམས་ཅད་ལ་རྩ་རྒྱུད་ཀྱི་མིང་དངོས་སུ་གྱུར་པ་མ་ངེས་སོ། ད་འཇིགས་བྱེད་རྩ་རྒྱུད་ལྟ་བུ་ཡིན་ན་རྩ་རྒྱུད་རེད། རྒྱུད་རེད། དེ་ཡིན་ན་སྐབས་འདིའི་དབང་དུ་བྱས་པའི་རྩ་རྒྱུད་མ་རེད། སྐབས་འདིའི་དབང་དུ་བྱས་པའི་འཇུག་ཚུལ་དང་པོའི་དབང་དུ་བྱས་པའི་རྩ་རྒྱུད་ལ་གསང་བ་འདུས་པའི་རྒྱུད་ཡིན་པའི་ཆ་རེད། གཞན་ཐམས་ཅད་དེ་ཡི་འགྲེལ་བ་རེད་བ། ད་གཉིས་པ་ནི་དེ་ནི་དང་པོའི་བདག་པོ་རེད་བ། སྔར་གསུངས་པའི་འདུས་པ་ལེའུ་17་པོ་ཕྱིས་གསུངས་པའི་རྒྱུད་ལ་སོགས་ཕྱི་མ་18། རྒྱུད་ཕྱི་མ་ཟེར་ལེའུ་18་ལ་ལྟོས་ནས་རྩ་རྒྱུད་ནི་མཛད་པ་ལྟ་བུ། ད་སྔ་ཕྱིའི་དབང་དུ་བྱས་པ་བྱས། ད་ག་འདི་ཁོ་ཆུང་དེ་འདྲ་ཅིག་རེད། བརྗོད་བྱ་འབྲེལ་ཡོད་ཀྱི་ཚུལ་དེ་ལ། ད་འདི་ལ་ད་དོགས་གཅོད་ཟུར་པ་ཅིག་རེད། ཚུལ་འདི་ལ་དེ་ཉིད་འདུས་པ་རྩ་རྒྱུད་དང་། འོ་རེད། ད་དེ་ལ་གོ་ལྡོག་ནས་རྦད་དེ་ཁོ་རང་དེ་འདྲ་རེད་མི་འདུག་ཟེར། ད་དོགས་སློང་གཅིག་ལ། དོགས་སློང་གཅིག་ལ་ད་ཁྱེད་རང་གི་བཤད་སྟངས་དེ་གོ་ལྡོག་སོང་། གསང་བ་འདུས་པའི་རྒྱུད་དེ་རྒྱུད་སྡེ་ཐམས་ཅད་ཀྱི་རྩ་བ་བཞག་ནང་བཞག་མི་འདུག་ག་རེ་རེད་འདུག་ཟེར་ན། རྣལ་འབྱོར་རྒྱུད་ཀྱི་ནང་ལོགས་ལ། རྣལ་འབྱོར་རྒྱུད་ཀྱི་དེ་རྡོར་དབྱིངས་ཀྱི་རྒྱུད་རྩ་རྒྱུད་དེ་ཉིད་བསྡུས་པ་དེ་ཁ་ཐུག་བཤད་ཡོང་དུས་དེ་འགྲེལ་བའི་དེ་ཚོ་ནང་ལ། རྩ་རྒྱུད་དེ་ཉིད་བསྡུས་པ་དེ་རྩ་བ་བྱས། ད་ལྟ་བླ་མེད་ཀྱི་གསང་བ་འདུས་པ་དེ་དེ་ཡི་འགྲེལ་བ་ཡིན་གསུངས་བཞག་འདུག་དེ་རེད་མ་གཏོགས་ད་ལྟ་བླ་མེད་ཀྱི་གསང་བ་འདུས་པ་དེ་རྒྱུད་སྡེ་ཀུན་གྱི་རྩ་བ་འགྲོ་ན་ནི་རྣལ་འབྱོར་དེ་ཉིད་བསྡུས་པའི་རྩ་བ་འགྲོ་དགོས་རེད་བ། དེ་འགྲོ་གི་མི་འདུག་དེ་ཉིད་བསྡུས་པ་ཁོ་རང་གསང་བ་འདུས་པའི་ཕར་རྩ་བ་ཡིན་ཟེར་ལབ་བཞག་འདུག་དེ་འགལ་འགྲོ་འདུག་ཟེར་ལབ་ན་ད་དེ་སྐྱོན་སྤོང་དེ་རེད། ད་འདི། འོ་ལགས་སོ། ཚུལ་དེ་ལ་དེ་ཉིད་བསྡུས་པ་རྩ་རྒྱུད་དེ་བསམ་བློ་གཏོང་ས་ཅི་ཡོད་རེད། དེ་ཉིད་བསྡུས་པ་རྣལ་འབྱོར་རྒྱུད་ར་རྒྱུད་སྡེ་འོག་མ་རེད་བ། དེ་ཉིད་བསྡུས་པ་རྩ་རྒྱུད། རྩ་རྒྱུད་དང་འདུས་པའི་རྩ་རྒྱུད་དེ། འོ་ལགས་སོ། དེ་ནི་རྒྱུད་ཕྱི་མ་དང་། ལེའུ་18་པ་དེ་ཡང་རྒྱུད་ཕྱི་མ་ནཱ་རོ་པའི་གསུང་རེད། ནཱ་རོ་པའི་གསུང་འདུག་ཟེར། ཕྱི་མའི་སྐད་དོད་ནི། སྐད་དོད་ཟེར། བླ་མའམ་གོང་མ་དེ་མཆོག་གི་དོན་དང་ཟེར། ཕྱི་མ་གཉིས་ལ་རྒྱུད་དུ་རུང་བ་ལས་ཁ་ཅིག་གིས་མཆོག་ཏུ་བརྗོད་ཡང་ལོ་ཆེན་གྱིས། འོ་ལགས་སོ། ཕྱི་མའི་ཕྱི་མར་འགྱུར་བ་ལེགས་ཏེ། འགྲེལ་བ་ལས་ཀྱང་ཕྱི་མའི་དོན་དུ་བཤད་དོ། ད་མཆོག་མཆོག་ཟེར་བརྗོད་ན་ཡང་ད་འགྲིག་འགྲིག་གི་ཡོད་རྒྱུ་རེད། ཡིན་ན་ད་གཙོ་བོ་ཕྱི་མ་རེད། ལགས་སོ། འདུས་པ་ལ་བརྟེན་ནས་དེ་ཉིད་བསྡུས་པ་རྩ་རྒྱུད་ཡིན་པ་འདི་སྤྱོད་བསྡུས་ཀྱི་ཡང་དགོངས་པ་ཡིན་ཟེར་བ་རེད། ད་འདི་ཚོ་ལ་རྟགས་གསལ་འདྲ་བོ་གཏོང་བསྡད་ན་འདི་སྤྱོད་བསྡུས་ཀྱི་དགོངས་པ་ཡིན་ཟེར་ཡོང་དུས་ནི་ཕར་ཚུར་གཉིས་ཀ་རྩ་རྒྱུད་རེད་དེ་གིན་སོང་ན་རྩ་བ་རེད་དེ་གིན་སོང་ན་ཁྱད་མཚར་ཆགས་རེད་བ། དེ་ཡིན་དུས་དགོངས་པ་གནང་ངོ་། འོ་ན་དེ་ཉིད་བསྡུས་པ། ལགས་སོ། འདུས་པ་ལ་ལྟོས་ནས་རྩ་རྒྱུད་དུ་འཇོག་པ་དེ་དུས་སྔ་ཕྱི་ཙམ་གྱིས་མི་རུང་བས་ཟེར། དེའི་རྒྱུ་མཚན་གང་ཡིན་སྙམ་ན་ཟེར་ཡ། འོ་དེ་རེད་ད། ད་འདི་དེ་འདྲ་ཅིག་ཡིན་ས་རེད་བ། བསམ་བློ་གཏོང་ས་འདྲ་བ་དེ། སྤྱིར་བཏང་གསང་བ་འདུས་པའི་རྒྱུད་དེ་རེད་བ། གསང་བ་འདུས་པའི་རྒྱུད་དེ། ཁོ་བླ་མེད་ཀྱི་ཐུན་མོང་མ་ཡིན་པ་དེ་ཚོ་ད་ཁོ་རང་ད་བཤད་ཀྱི་རེད་བ། དེ་མ་གཏོགས་པ་ཅིག་དཀྱིལ་འཁོར་ཐིག་ཚོན་གྱི་སྐོར་རེད། ཅིག་ལྷ་སྒོམ་སྟངས་རེད། ཨ་ནི་དེའི་སྐོར་ཅིག་སྔགས་དང་ཕྱག་རྒྱ་དང་ཏིང་ངེ་འཛིན་དེའི་སྐོར་མང་ཆེ་བ་དེ་ རྣལ་འབྱོར་རྒྱུད་ཀྱི་རྩ་རྒྱུད་དེ་ཉིད་བསྡུས་པ་འདུག་བ། འོ་དེ་དང་ཆ་འདྲ་བ་ཡོད་རེད། དཔེ་འདྲ་བོ། ཕལ་ཆེར་དེ་ནས་ཡོང་བསྡད་པའི་བཟོ་འདྲ་བ་ཅིག་འོ་དེ་ཡིན་དུས་ག་ལ་ཐོག་མའི་འབྱུང་ཁུངས་འདྲ་དེ་ཕལ་ཆེར་གཅིག་བྱས་ན་གསང་བ་འདུས་པའི་མར་ཐོག་མའི་འབྱུང་ཁུངས་ནང་དེ་རྣལ་འབྱོར་རྒྱུད་ལ་ཐུག་གི་ཡོད་ས་རེད། འོ་དེ་གི་དབང་གིས་རེད་ཟེར། ད་གཞན་དེ་ག་མ་རེད། འདུས་པ་ལ་ལྟོས་ནས་དེ་ཉིད་བསྡུས་པ་རྩ་རྒྱུད་ཡིན་པ་དང་སྤྱོད་བསྡུས་ཀྱི་དགོངས་པ་རྣམས། འོ་ན་དེ་ཉིད་བསྡུས་པ་འདུས་པ་ལ་ལྟོས་ནས་རྩ་རྒྱུད་དུ་འཇུག་པ་དེ་དུས་སྔ་ཕྱི་མི་རུང་བས་དེའི་རྒྱུ་མཚན་གང་ཡིན་སྙམ་ན། འོ་ལགས་སོ། འདུས་པ་རྒྱུད་སྡེ་བཞིར་གནས་པའི་རྣལ་འབྱོར་རྒྱུད་མ་རེད་བ། རྣལ་འབྱོར་རྒྱུད་མིན་ཡིན་ཙང་ནི། ག་རེ་ཟེར་ན་རྣལ་འབྱོར་རྒྱུད་རྒྱུད་སྡེ་འོག་མ་དེ་བླ་མེད་ཀྱི་རྩ་བ་འདྲ་བོ་བཞག་ན་བདེ་བོ་དེ་མི་འདུག་བ། རྣལ་འབྱོར་རྒྱུད་མིན་མོད། སྤྱིར་དེ་ལ་ཟེར་མིན་མོད་ཀྱང་ཟེར། སྤྱིར་དེ་ལ་རྣལ་འབྱོར་རྒྱུད་དུ་མང་དུ་གསུངས་པས་དེ་དང་དེ་ཉིད་བསྡུས་པ་ནི་རྣལ་འབྱོར་རྒྱུད་ཅེས་པའི་རྣལ་འབྱོར་གྱི་རྒྱུད་ཀྱི་ལ་སོགས་རྒྱུད་སྡེ་ཚན་པ་གཅིག་ཏུ་ཡང་བྱུང་བ་དང་བྱས་ཙང་། ཁོ་རྣལ་འབྱོར་རྒྱུད་ཟེར་གསང་བ་འདུས་པ་ལ་ཡང་རྣལ་འབྱོར་རྒྱུད་ཟེར་ལབ་བསྡད་པ་མང་པོ་ཡོད་རེད། དེ་ཡིན་ཙང་གསང་འདུས་དེ་ཉིད་རྩ་རྒྱུད་དེ་ཉིད་བསྡུས་པ་རྣལ་འབྱོར་རྒྱུད་ཡིན་མ་རེད་བ། བྱས་ཙང་ཁོ་རྣལ་འབྱོར་རྒྱུད་རྣལ་འབྱོར་རྒྱུད་ཟེར་ཁོ་བེད་སྤྱོད་ཐ་སྙད་བེད་སྤྱོད་བཏང་སྟངས་འདྲ་བོ་འདྲ་བོ་མང་པོ་ཆགས་འོང་རེད། དེ་ཆ་ནས་བརྗོད་བྱ་འབྲེལ་བ་ཡོད་པའི་རྟགས་རེད། དེ་ཡིན་དུས་ཁོ་རྣལ་འབྱོར་རྒྱུད་ཟེར་སྡེ་ཚན་གཅིག་ཏུ་བྱུང་བ་གཅིག་བྱས། དེ་ཆ་ནས་བསམ་བློ་གཅིག་བཏང་ཡ་ཡོད་རེད་ཟེར། དེ་ཡི་ནང་ནས་ཀྱང་དེ་ཉིད་བསྡུས་པའི་རྒྱུད་ཟེར། ཐབས་ཤེས་ལ་ཡབ་ཡུམ་གཉིས་སུ་བྱས་པའི་ཐབས་ཀྱི་ཕྱོགས་སུ་ཚུལ་བརྒྱ་50་པའི་འགྲེལ་བ་ལས་བཤད་པ་ལྟར་ཟེར། བྱས་ཙང་ད་ཡང་རྣལ་འབྱོར་རྒྱུད་ཟེར་ཁོ་གཅིག་ཐུན་མོང་མ་ཡིན་པའི་མིང་བཏགས་སྟངས་ཀྱི་དབང་དུ་བྱས་ན་སྡེ་ཚན་གཅིག་ཡིན་པ། རྣལ་འབྱོར་རྒྱུད་ཡིན་པ་སྡེ་ཚན་གཅིག་བྱས། དེའི་ནང་ནས་ནི་ག་རེ་ཟེར་ན། རྣལ་འབྱོར་རྒྱུད་དེ་ལ་ཡང་གཅིག་ཐབས་ཀྱི་ཕྱོགས་ཀྱི་རྣལ་འབྱོར་རྒྱུད་དང་ཤེས་རབ་ཀྱི་ཕྱོགས་ཀྱི་རྣལ་འབྱོར་རྒྱུད་གཉིས་ཡོད་པའི་ནང་གི་ཨ་ནི་གཅིག་ཕ་རྒྱུད་ཀྱི་ཕྱོགས་ཀྱི་རྣལ་འབྱོར་རྒྱུད་ཅིག་ཡོད་རེད་བ། འོ་དེ་དང་གསང་བ་འདུས་པ་དེ་ག་རེ་ཕ་རྒྱུད་ཀྱི་ཕྱོགས་ཀྱི་རྣལ་འབྱོར་རྒྱུད་རེད་འདུག་རེད་བ། འོ་དེ་གཉིས་འབྲེལ་བ་གཅིག་ཡོད་རེད་ཟེར། ཚུལ་བརྒྱ་50་པའི་འགྲེལ་བ་ལས་བཤད་པ་དེ་ཐབས་ཀྱི་རྒྱུད་ཀྱང་ཡིན་ཞིང་། རྒྱུ་མཚན་གཉིས་པ་དེ་རེད། ཁོ་གཉིས་འདྲ་བོ་ཡོད་དགོས་པའི་རྒྱུ་མཚན་འདྲ་བོ་དེ། གཅིག་གཅིག་འབྲེལ་བ་རྩ་འགྲེལ་གྱི་འབྲེལ་བ་ཡོད་པའི་རྒྱུ་མཚན་དེ། ལེའུ་16་པའི་སྒྲོན་གསལ་ལས་གསུངས་པ་དང་དབང་གི་སྐོར་ལ་སོགས་པ་འགའ་ཞིག་ལ་སོགས་རྒྱུད་འདི་ཉིད་ནས་ཟེར། དེ་ཉིད་བསྡུས་པ་ལས་ཤེས་པར་བྱ། བྱས་ཙང་། གསང་བ་འདུས་པའི་ནང་ལོགས་ལ་ཨ་ནི་གཅིག་དབང་གི་སྐོར་ལ་སོགས་པ་མང་པོ་ཅིག་རྩ་རྒྱུད་དེ་ཉིད་བསྡུས་པ་ལས་ཤེས་པར་བྱའོ་ཟེར་ཞལ་འཕངས་མཛད་ཡོད་རེད་ཨ། དེ་ཡིན་དུས་ཁོ་རྩ་བའི་གཏུགས་ས་འདྲ་བོ་གཅིག་ཡང་བསྐྱེད་རིམ་གྱི་སྐོར་ཟེར་ན་མི་འདུག་ལྷ་སྒོམ་ཚུལ་དེ་ཚོ་མ་དེ་ཉིད་བསྡུས་པ་རེད་དེ་བར་ད་གསང་འདུས་རྩ་རྒྱུད་ཀྱི་ཁུངས་གཏུགས་ས་གཅིག་མ། དེ་ཡིན་ཙང་དེ་ཉིད་བསྡུས་པ་ལས་ཤེས་པར་བྱ་བར་གསུངས་པས་དང་པོའི་གཞི་འཛིན་པ་ལྟ་བུ་དགོངས་པ། དང་པོའི་གཞི་འཛིན་པ་ལྟ་བུ་ཡིན་པ་ལ་དགོངས་ནས་དེ་དང་ཁྱད་དང་བརྟག་དགོས། ད་དེ་ག་རང་རེད། ཁོ་གསང་བ་འདུས་པ་དེ་དང་པོའི་གཞི་འཛིན་ས་དེ་རྣལ་འབྱོར་རྒྱུད་ལས་འཕྲོས་འོང་བ་ཟེར་རེད་དོན་དག་འོ་ད་དེ་བྱས། གལ་ཏེ་སྔ་མའི་དོན་ཕྱི་མས་འཆད་པ་ལྟར་འཆད་པ་ལ་རྒྱུད་ཕྱི་མ་འཇོག་ན། ཇི་ལྟར་ད་སྔ་ཕྱི་ཡོད་པ་ཙམ་གྱིས་རྒྱུད་ཕྱི་མ་བཞག་སོང་ན་ཨ་ནི་ལེའུ་དང་པོ་དེ་རྩ་རྒྱུད་བྱས་གཉིས་པ་མི་བྱེད་ཅེས་བཤད་རྒྱུ་ཆགས་འགྲོ་གི་རེད་བ། དེ་མ་རེད། འོ་ལགས་སོ། གལ་ཏེ་ཟེར་སྔ་མའི་དོན་ཕྱི་མས་འཆད་པ་ལ་རྒྱུད་ཕྱི་མ་འཇོག་ན་འདུས་པའི་ལེའུ་དང་པོས་རྒྱུད་ཀྱི་དོན་མདོར་བསྟན་པ་དེ་ཉིད་ལེའུ་ལྷག་མ་16་གིས་འཆད་པར་གསུངས་པས་དང་པོ་ཡང་ཟེར་16་པོ་ལ་ལྟོས་ནས་རྩ་རྒྱུད་དང་16་པོ་ཡང་དང་པོ་ལ་ལྟོས་ནས་རྒྱུད་ཕྱི་མ་བཞག་དགོས་པ་དང་། གཞན་ཡང་ལེའུ་སྔ་ཕྱི། ལེའུ་རེ་རེ་སྔ་ཕྱི་ལ་ཡང་དེ་ལྟར་བཞག་དགོས་པ་སོགས་སྐྱོན་ཡོད་ལ། སོགས་ཀྱིས་སྐྱོན་ཡོད་ལ། དེ་ལྟར་མི་འཇོག་ན་ནི་རྒྱུད་ཕྱི་མའི་འཇོག་མཚམས་གང་ནས་ཡིན། ལ་སོགས་མི་ཤེས་ཞེ་ན་ད་སྔ་ཕྱི་ཡོད་པ་ཙམ་གྱིས་མ་རེད། དེ་ལྟར་གྱི་ད་དྲི་བ། རེད་བ། རྒྱུད་ཕྱི་མར་འཇོག་ཚུལ་སྤྱིར་མང་ཡང་འདིར་འདུས་པའི་རྒྱུད་ཕྱི་མར་འཇོག་ཚུལ་བཤད་པར་བྱའོ། དེ་ལ་ཟེར། ལེའུ་18་པོ་འདི་འདུས་པའི་རྒྱུད་ཀྱང་ཡིན་ལ་ཟེར། 18་པ་འདི་རེད་བ། 18་པ་འདི་གསང་བ་འདུས་པའི་རྒྱུད་ཡིན་པ་གང་ཞིག་འདུས་པའི་རྩ་བའི་རྒྱུད་ལས་ཕྱིས་གསུངས་ཤིང་ཟེར་ད་དེ་རེད། རྩ་རྒྱུད་ལེའུ་17་པ་ཡན་ཆད་ལས་ཕྱིས་གསུངས་ཤིང་ཟེར། ལེའུ་17་པོ་ཐམས་ཅད་ཀྱི་ཐུན་མོང་གི་དོན་དང་། ལེའུ་སོ་སོའི་དོན་བཀའ་ཞིང་སྦས་པ་རྣམས་གསལ་བར་འབྱེད་པས་འདུས་པ་ཕྱི་མ་ཟེར་བ་དེ་རེད། ལེའུ་17་པོ་ཡན་ཆད་ཀྱི་དཀའ་གནད་དེ་ལ་ཡང་བསྐྱར་བསྐྱར་བཤད་བྱས་བཞག་རེད། ལེའུ་18་པའི་ནང་འོ་དེ་ཡིན་ཙང་ནི་བཤད་རྒྱུ་ཡིན་ཟེར་དགོས་ཡ་གནད་འགག་དེ་རེད། དེ་ཡིན་ཙང་ནི་དེ་ནི་བཀའ་ཞིང་སྦས་པ་ན་ཡང་བསྐྱར་གསལ་བཤད་བྱས་བཞག་པ་ཅིག་ཡིན་དུས་གང་ལ། དེ་ནི་བཤད་རྒྱུ་ཡིན་ཟེར་དགོས་ཞེས་ཟེར་བས། ཨ་ནི་རྩ་རྒྱུད་ཀྱི་ལེའུ་ཕྱི་མ་རྣམས་ལེའུ་སྔ་མའི་རྒྱུད་ཕྱི་མ་འགྱུར་བའི་སྐྱོན་མེད་དེ་མ་རེད་བ། འོ་དེ་བྱས། འདུས་པའི་བཤད་རྒྱུད་དུ་འཕགས་པ་ཡབ་སྲས་ཀྱིས་དངོས་སུ་གསུངས་པ་ནི་ལྔ་སྟེ་ཟེར། ད་བཤད་རྒྱུད་ཀྱི་གྲངས་ཟེར་དེ་རེད། ད་བཤད་རྒྱུད་ལྔ་ལྔ་བཞག་སྟངས་ད་ཨ་ནི་དྲུག་བཞག་སྟངས་དེ་ཡོད་རེད་བ། ད་དོན་དག་འདི་རེད་ད། བཤད་རྒྱུད་རྒྱས་ཤོས་དེ་ནི་དེ་རེད། བཤད་རྒྱུད་རྡོ་རྗེ་ཕྲེང་བ་རེད། དེ་ནི་དགོངས་པ་ལུང་སྟོན། དེ་ནི་ལྷ་མོ་བཞི་བཞུ། མ་རེད། ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པ། དེ་ནི་བཤད་རྒྱུད་ལྷ་མོ་བཞི་བཞུ་ཟེར་ཡ་དེ། ཨ་ནི་འདུས་པ་ཕྱི་མ། ཨ་ནི་ལྷ་ཡི་དབང་པོ་ཞུ་བའི་རྒྱུད་ཟེར་ད་དེ་རེད་བ། ད་ལྷ་ཡི་དབང་པོ་ཞུ་བའི་རྒྱུད་དེ། སྒྲོན་གསལ་ནང་ལ་ལུང་དྲངས་བཞག་པ་མ་གཏོགས་ཅིག་གིས་བོད་ལ་འགྱུར་ཡོད་མ་རེད། དེ་ཡིན་དུས་རྗེ་རིན་པོ་ཆེ་གིས་སློབ་གཉེར་གནང་ས་དེ་ལ་བརྟེན་ནས་བཤད་རྒྱུད་ཆེན་པོ་ལྔ་དང་ནི་གསུངས་པ་རེད་བ། དེ་ཡང་ད་རིག་སྔགས་ལས་ལྷ་མོ་བཞི་རྒྱུད་དང་དགོངས་པ་ལམ་སྟོན་དང་རྡོ་རྗེ་ཕྲེང་བ་བཤད་རྒྱུད་དུ་གསུངས་ལ། སྤྱོད་བསྡུས་ལས་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་ཀྱང་བཤད་རྒྱུད་དུ་གསུངས་ཤིང་། སྒྲོན་གསལ་ལས་གླེང་གཞིའི་ལེའུ་དང་པོ་ཉིད་འཆད་པ་ན། གླེང་གཞིའི་ཡི་གེ་དང་པོ་ཉིད་འཆད་པ་ན་ལྷ་ཡི་དབང་པོས་ཞུས་པའི་རྒྱུད་ཁོངས་སུ་སྨོས། ལྷ་ཡི་དབང་པོས་ཞུས་པའི་ཁུངས་དངོས་སུ་སྨོས་ཤིང་། དེ་ནས་དེ་ཡི་ལྷག་མ་རྣམས་ལ་སོགས་བཤད་པ་ན་བཤད་པའི་རྒྱུད་ལས། ལ་སོགས་ཞེས་གསུངས་པ་ནི་སྔ་མ་ཉིད་དུ་སྣང་བའི་ལྷ་ཡི་དབང་པོས་ཞུས་པ་དེ་རེད། ད་བཤད་རྒྱུད་ཟེར་དེ་ག་དེ་ལྷ་ཡི་དབང་པོས་ཞུས་པ་བཤད་རྒྱུད་དུ་གསུངས་ཏེ་འདི་མ་འགྱུར་རོ་ཟེར་ཏེ་བོད་ལ་མ་འགྱུར་བྱས། ཡབ་སྲས་རྣམས་ཀྱིས་ལ་སོགས་ལེའུ་18པ་རྒྱུད་ཕྱི་མ་གསུངས་པ་མ་གཏོགས་པ། བཤད་རྒྱུད་དུ་གསལ་བར་གསུངས་པ་མི་སྣང་ཡང་། རེད་ད། བཤད་རྒྱུད་ཡིན་ཟེར་ད། ཐ་ག་ན་དང་རྒྱལ་བས་བྱིན་གྱིས་ཟེར། རྩ་རྒྱུད་ཀྱི་བཤད་པ་འདོད་པ་ལྟར། ལ་སོགས་བཤད་རྒྱུད་དུ་འདོད་པར་བྱའོ། ད་དེ་ཡང་དེ་ཡིན་ད་བཤད་རྒྱུད་ལྔ་དྲུག་བྱས། ཁ་ཅིག་ད་ཕྱོགས་མཐུན་གྱི་རྒྱུད་རེད་ད་འདི་ཚོ། རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་དང་སྒྱུ་འཕྲུལ་དྲ་བ་གཉིས་དེ་བཤད་རྒྱུད་དུ་བཞེད་མོད་ཀྱང་དེ་གཉིས་ལ་སོགས་འདུས་པ་དང་ཕྱོགས་མཐུན་པའི་རྒྱུད་ཡིན་གྱི་བཤད་རྒྱུད་ཀྱི་དོན་མིན་ཏེ། ཕྱོགས་མཐུན་ཟེར་ཡ་དེ་ཁོ་རང་ཨ་ནི་རྩ་བའི་རྒྱུད་དེ་ལས་དོན་གཞན་དག་བཤད་མཁན་རེད། ཡིན་ན་དེ་དང་ཕྱོགས་ཕྱོགས་འདྲ་བོ་ཡོད་མཁན་དེ་འདྲ་ཅིག་ལ། ལྷ་མོ་བཞི་རྒྱུད་ནི་དེ་ཡི་འགྲེལ་བ་ལས་ཐམས་ཅད་གསང་བའི་མཆོག་ཅེས་བྱ་བ་སྟོང་ཕྲག་གཅིག་བཞུགས་པའི་རྒྱུད་ཕྱི་མ་ཡིན་ཞེས་ཟེར་རོ། རྡོ་རྗེ་ཕྲེང་བའི་རྒྱུད་ལ་ལ་སོགས་སྟོང་ཕྲག་12པ་གཅིག་དང་ཉུང་ངུའི་རྒྱུད་གཉིས་དང་། ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པ་ལའང་རྒྱུད་ཆེ་ཆུང་གཉིས་ཡོད་པ་རྡོ་རྗེ་ཕྲེང་བའི་འགྲེལ་པར་བཤད་ལ། ལ་སོགས་སྔར་ལུང་དྲངས་པར་རྡོ་རྗེ་ཕྲེང་བ་ལ་འབུམ་ཕྲག་གསུམ་ཡོད་པར་བཤད་དོ། ད་ཅི་འདུག་བ། ད་ཅི་དེ་ནང་ལ་ག་ཟེར་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་གྲངས་ཀ་རྒྱག་དུས། དགོངས་པ་ལམ་སྟོན་ནི་རྩ་རྒྱུད་ཀྱི་ལེའུ་12པ་ཡན་ཆད་པའི་བཤད་རྒྱུད་ལས་ལྷག་མ་མ་འགྱུར་རོ་ཟེར། དགོངས་པ་ལམ་སྟོན་སྒྱུ་འཕྲུལ་རེད། འོ་ཡ་ད་དེ་བྱས། ད་དེ་ནས་ལ་སོགས་ད་རྒྱུད་ཕྱི་མའི་དོན། རྒྱུད་ཕྱི་མ་དང་ཨ་ནི་ག་ཟེར་དེ་ཚོ་གི་ཨ་ནི་ག་རེ་འདུག་འོ་བཤད་པའི་ཚུལ་འོ་ཡ། ད་འདི་བར་དུ་མི་ངེས་ཡ་གལ་མི་འདུག་ཁོ་རྩ་རྒྱུད་བཤད་རྒྱུད་འཇོག་ཚུལ་དེ་རེད། དེ་གོ་དོན་ཆགས་ན་འགྲིག་གི་རེད། འོ་ཡ། ད་གཉིས་པ་ལ་ད་དེ། ད་རྒྱུད་ཕྱི་མ་དང་དགོངས་པ་ལམ་སྟོན་གྱི་ཇི་ལྟར་བཤད་པ་ཟེར། ད་འདི་དེ་རེད། བཤད་རྒྱུད་ལྔ་འདུག་བ། བཤད་རྒྱུད་ལྔ་དྲུག་ད་བཤད་རྒྱུད་དེ་ཚོ་གི་གསང་འདུས་རྩ་རྒྱུད་ཀྱི་འགྲེལ་བ་སྐྱོན་སྟངས་དེ་ག་འདྲ་རེད་ཟེར་ན། དཔེར་ན་ང་རང་ཚོ་ལྟ་བུ་ཆ་བཞག་ན། དཔེར་ན་ཅིག་ཕར་ཕྱིན་མངོན་རྟོགས་རྒྱན་ལྟ་བུ་ལ་འགྲེལ་བ་རྒྱ་འགྲེལ་དང་དེ་འདྲ་མང་པོ་རེད། དེ་ཚོ་གི་དོན་དག་མང་ཆེ་བ་བཤད་དེ་ཤོར་བ་མ་ལེབ་བཤད་བྱས་དེ་ཤོར་བ། གསང་འདུས་ཀྱི་རྩ་རྒྱུད་ཀྱི་གཞུང་དེ་བཤད་རྒྱུད་ཀྱི་བཤད་སྟངས་དེ་འདྲ་ཡིན་ས་མ་རེད། བཤད་རྒྱུད་ཀྱི་བཤད་སྟངས་དེ་ག་རེ་རེད་ཟེར་ན། གསང་འདུས་རྩ་རྒྱུད་ཀྱི་ནང་ལོགས་ཀྱི་དོན་ཚན་བྱེ་བྲག་པ་རེ་རེ་ཚུར་སྒྲུག་བྱས་ནས་ཨ་ནི་དེ་ལ་གསལ་བཤད་གནང་དགོས་རེད། མ་ལེབ་བཤད་བྱ་བྱེད་ཀྱི་ཡོད་མ་རེད། དགོངས་པ་ལམ་སྟོན་དེ་གི་མང་ཆེ་བ་བཤད་དགོས་ས་རེད་མ་གཏོགས། ཁོ་ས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 ོ་གི་ཐུན་མོང་མ་ཡིན་པའི་གསང་འདུས་རྩ་རྒྱུད་ཀྱི་དོན་གནད་བྱེ་བྲག་པ་ཁ་ཤས་འགའ་ཞིག་འགའ་ཞིག་ལ་ཨ་ནི་གཙོ་འདོན་བྱས་ནས་བཤད་ཀྱི་ཡོད་རེད་བ། ད་དེ་རེད། ད་བཤད་སྟངས་འདྲ་བོ་དེ། འོ་ད་དེ་མ་ངོས་ཟིན་སོང་ན་དེ་ནི་འགྲིག་ཚར་རེད་ད། དེ་ཡིན་ཙང་རྒྱུད་ཕྱི་མ་དང་དགོངས་པ་ལམ་སྟོན་དེ་ཇི་ལྟར་བཤད་པ་དང་། རྡོ་རྗེ་ཕྲེང་བ་སོགས། རྡོ་རྗེ་ཕྲེང་བ་ལ་སོགས་པ་གསུམ་གྱིས་ཇི་ལྟར་བཤད་པའོ། དང་པོ་ནི་འདུས་པའི་རྒྱུད། ལ་སོགས་འདུས་པའི་བཤད་རྒྱུད་གཞན་ནི་དེ་ཡི་བཤད་རྒྱུད་ཡིན་ཀྱང་འདུས་པའི་རྒྱུད་མིན་ཟེར་བ་རེད་ད་དེ། འདུས་པའི་དེ་མུ་བཞི་འདྲ་བ་བཞག་འདུག་བ། ད་གསང་བ་འདུས་པའི་རྒྱུད་འདུས་པའི་རྒྱུད་ཡིན་ལ་བཤད་རྒྱུད་མིན་པ། འོ་ལ་སོགས་ལེའུ་དང་པོ་17ལྟ་བུ་བཞག་ཟེར་ཡ་འདྲ་བོ། ཨ་ནི་གཉིས་ཀ་ཡིན་པ་རྒྱུད་ཕྱི་མ་བཞག་ཟེར་ཡ་འདྲ་བོ། བཤད་རྒྱུད་ཡིན་ལ་འདུས་པའི་རྒྱུད་མིན་པ་དེ་རྡོ་རྗེ་ཕྲེང་བ་ལ་སོགས་པ་བཤད་རྒྱུད་གཞན་དུ་ཞིག་བཞག་ཟེར་ཡ་འདྲ་བོ། གཉིས་ཀ་མ་ཡིན་པ་དེ་ཕྱོགས་མཐུན་གྱི་རྒྱུད་དུ་བཞག་ཟེར་དེ་རེད་བ། འོ་ལ་སོགས་དེ་ནས་རྒྱུད་ཕྱི་མ་ནི་གཉིས་ཀ་ཡིན་པ་དེ་རེད། གསང་བ་འདུས་པའི་རྒྱུད་ཡང་རེད་བ་ད། འོ་ལ་བཤད་རྒྱུད་ཡང་རེད། འདིའི་རྩ་རྒྱུད་འཆད་ཚུལ་ལ་ཟེར་ད་དེ་རེད། འོ་ལ་སོགས་ད། རྒྱུད་ཕྱི་མ་གི་རྩ་རྒྱུད་འཆད་ཚུལ། འདིའི་རྩ་རྒྱུད་འཆད་ཚུལ་ལ་ཟེར། རྒྱུད་ཀྱི་ཐུན་མོང་གི་དོན་བཤད་པ་ནི། དཔལ་གསང་བ་འདུས་པ་རྣལ་འབྱོར་འོ་ར་ཟེར་ཐུན་མོང་གི་དོན་བཤད་པ་ནི། འོ་ལ་ད་དཔལ་གསང་བ་འདུས་པ་རྣལ་འབྱོར་གྱི་རྒྱུད་ཅེས་པའི་མཚན་དོན་དང་ཟེར་བ་རེད། ད་རྒྱུད་ཕྱི་མ་དེ་གི་ཨ་ནི་ག་རེ་ག་རེ་བཤད་པ་ཟེར་ན། ད་གསང་བ་འདུས་པའི་རྩ་རྒྱུད་ཀྱི་དོན་རྡོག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 ་དེ་འདྲ་ལ་དྲིས་ལན་བྱས་བཞག་པ་རེད་བ། དྲིས་ལན་བྱས་ནས་དྲིས་ལན་ང་གསུམ་ཡོད་རེད་གསུངས་འདུག་བ། དྲིས་ལན་ང་གསུམ། དེ་ཡིན་ཙང་གཙོ་བོ་མཚན་དོན་རེད། མཚན་དོན་གྱི་རྒྱག་དགོས་རེད། ད་འདི་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པའི་བཤད་པ་རེད། རྒྱུད་ཕྱི་མའི་ཨ་ནི་གསང་འདུས་རྩ་རྒྱུད་ལ་རྩ་དོན་འདོན་ཕྱོགས་དེ་ག་རེ་ཟེར་ན། གཙོ་བོ་མཚན་དོན་གྱི། མཚན་གྱི་དོན། མཚན་གྱི་དོན་དེ་འདི་རེད་བ། དཔལ་གསང་བ་འདུས་པ་རྣལ་འབྱོར་ཆེན་པོའི་རྒྱུད་ཟེར་དེ་རེད་བ། གསང་བ་འདུས་པའི་རྩ་རྒྱུད་ཀྱི་མཚན། ཨོ་ད་དེ་ལ་གཙོ་འདོན་བྱས་ཏེ་མཚན་དེ་མཚན་བཤད་བྱེད་ཀྱི་ཡོད་རེད། མཚན། དཔལ་ཟེར་ཡ་དེ་ག་རེ་རེད། གསང་བ་ཟེར་ཡ་དེ་ག་རེ་རེད། འདུས་པ་ཟེར་ཡ་ག་རེ་རེད། རྣལ་འབྱོར་ཟེར་ཡ་ག་རེ་རེད། རྒྱུད་ཅེས་པ་ག་རེ་རེད་ཟེར་བ་དེ་ཚོ་དྲི་བ་ཞུས་ནས་བྱམས་པ་ལ་སོགས་པ་དེ་དག་གིས་འོ་དེ་ལ་མར་ལན་རྒྱག་ཡོད་རེད་བ། དེ་ཡིན་ཙང་མཚན་དོན་དང་ཐབས་ཀྱི་རྒྱུད་ཀྱི་དབྱེ་བ་ཟེར། ད་དེ་ལ་དེ་ཕ་རྒྱུད་ཀྱི་དབྱེ་བ་དེ་སྐོར་ལ་ཅིག་གསུངས་རེད་ཟེར། ཨ་ནི་རྒྱུད་སྤྱི་ཡི་སྡོམ་ལ་དྲིས་ལན་མཛད་པ་ནི་ཡིན་ཟེར་བ། ད་དེ་རྩ་དོན་འདོན་པ་དེ་རེད། ལྷག་མ་རྣམས་ནི་ལེའུ་17པ་སོ་སོའི་དོན་ལ་དྲིས་ལན་མཛད་པ། ད་ལེའུ་གཞུག་མ་དེ་ཚོ་ལ་དྲིས་ལན་མང་པོ་ཡོད་རེད། གཙོ་བོ་དེ་མཚན་དོན་གྱི་དྲིས་ལན་དེ་རེད། མཛད་པའོ་ཟེར། རྒྱུད་ཀྱི་འགྲེལ་བ་བྲིས་པའི་འགྲེལ་བ་ནི་གང་བཤད་པའི་རྒྱུད་ཡི་དོན་ཐམས་ཅད་ཁྲིགས་ཆགས་སུ་འགྲེལ་བའི་འགྲེལ་ཕུན་སུམ་ཚོགས་པ་ཡིན་ཟེར། རྒྱུད་ཀྱི་འགྲེལ་བ་ཇི་ལྟ་བུ་ཟེར། དེ་ག་རེ་ཟེར་ན། གསང་བ་ཞེས་འདི་གང་ལ་བགྱི། འདུས་པ་ཞེས་ནི་གང་ལ་བརྗོད། རྒྱུད་ཀྱི་འགྲེལ་བ་ཇི་ལྟ་བུ། རྣལ་འབྱོར་རྒྱུད་རྩལ་གང་ལ་བགྱི། འོ་དེ་འདྲའི་དྲི་བ་ཞུས་འདུག་བ། ད་གསང་བ་ཞེས་པ་གང་ལ་བགྱི་ཟེར་ལན་རྒྱག་ཡོང་དུས་སྐུ་དང་གསུང་དང་ཐུགས་གསང་བ་ནི། གསང་བ་ཞེས་ཏེ་རྣམ་པར་གྲགས། འདུས་པ་ཞེས་པ་གང་ལ་བགྱི་ཟེར་ཡ་དེ་གི་ཚོགས་པ་འདུས་པ་ཡིན་པར་གྲགས་གསུངས་ལན་རྒྱག་རེད་ད། དེ་ཚོ་ལ། ཨ་ནི་རྣལ་འབྱོར་ཟེར་ཡ་དེ་གང་ལ་ཟེར་རེད་ཟེར་ན། ཐབས་དང་ཤེས་རབ་རྣལ་འབྱོར་པ། རྣལ་འབྱོར་ཞེས་ནི་བཤད་པ་ཡིན། འོ་དེ་སོགས་ཀྱི་ལན་རྒྱག་རེད། ད་རྒྱུད་ཀྱི་འགྲེལ་བ་ག་རེ་རེད་ཟེར་ན། དགོངས་སོགས་14ནང་གི་འགྲེལ་བ་དེ་རེད། འོ་ལགས་སོ། ལེའུ་སོ་སོ་གི་ཨ་ནི་བརྗོད་བྱའི་དོན་སྔ་མ་སྔ་མ་ཕྱི་མ་ཕྱི་མ་འགྲེལ་བ་དེ་རེད། འདི་འགྲེལ་བ་དེ་ལ་ག་འདྲས་རྒྱག་འདུག་བ། དེ་ཚོ་དེ་བར་འགྲེལ་བཅུད་དོ། རྒྱུད་ཀྱི་འགྲེལ་བ་བྲིས་པའི་འགྲེལ་བ་ནི་ག་རེ་ལབ་འདུག་བར་འགྲེལ་རེད། ག་འདྲས་རེད། བར་འགྲེལ་ནང་ལ་བཅུད་ཚར་འདུག་ད་གཙོ་བོ་བར་འགྲེལ་རྒྱག་ན་ཡག་གོ་ཟེར། དེ་དང་ང་རང་ཚོ་ཕན་ཚུན་འབྲེལ་བ་དེ་ལ་ག་འདྲའི་འབྲི་སྟངས་ཅིག་ཡོད་ས་རེད། ཡིག་ཆ་རྙིང་པ་ནང་ལ། དེ་མ་དག་པ་གང་ཡིན་ས་མ་རེད། ཡིན་ན་ད་ང་རང་ཚོ་གྲགས་ཚོད་ཆེ་བ་ལ་བར་འགྲེལ་རེད་བ། དེ་རེད་མ་གཏོགས་དེ་འབྲི་ཡག་ཅིག་ཡོད་ས་རེད་ད། འདི་ཚོ་མང་པོ་ཅིག་ལ་ག་འདྲའི་རེད་དོ་རེད་ད། མཐའ་དཔྱོད་མྱུ་གུ་ནང་ལ་བར་འགྲེལ་བྲིས་ཤོག་ཡོད་ས་དེ་དབང་ཚན་པ་བྱས་ནས་དེ་ཟེར་ད། དེ་འདྲའི་བྱས་ནས་དག་བཅོས་ཞུས་རེད། རྒྱུད་ཀྱི་འགྲེལ་བ་བྲིས་པའི་འགྲེལ་བ་ནི་གང་ཤེས་པར་བྱ་བའི། ད་འགྲེལ་བ་ཟེར་ཡ་དེ་དེ་ར་བརྗོད་བྱ་སྔ་མ་སྔ་མ་ཕྱི་མ་ཕྱི་མ་རག་ལས་པ་རེད་བ། རྒྱུད་ཀྱི་དོན་ཐམས་ཅད་ཁྲིགས་ཆགས་སུ་འགྲེལ་བའི་འགྲེལ་ཕུན་སུམ་ཚོགས་པ་དེ་རེད། དེ་ནི་དཔལ་གྱི་དོན་དུ་ནཱ་རོ་པས་བཤད་དོ་ཟེར་བ་དེ་རེད་ད། འགྲེལ་བའི་དོན་དཔལ་གསང་བ་འདུས་པ་ཟེར་དཔལ་གྱི་དོན་དེ་ག་རེ་ཟེར་ན་འགྲེལ་ཕུན་སུམ་ཚོགས་པ་དེ་ཡིན། ད་བརྗོད་བྱ་སྔ་མ་སྔ་མ་ཕྱི་མ་ཕྱི་མ་གོང་རིམ་མཐར་ཆགས་སུ་འགྲེལ་བ་དེ་རེད་བ། དེའི་ལན་དུ་ལེའུ་གཉིས་པ་ནས་17པའི་བར་ལེའུ་16གི་བཞི་ཚན་རེ་རེ་སྙན་སྒྲོན་ཡན་ལག་བཞི་ཡིས་རེ་རེ་སྟོན་པ་བཤད་པ་ལ་ཟེར། དེ་ལྟར་ད་ལེའུ་དང་པོ་དེ་ག་རེ་ཟེར་ན་ཨ་ནི་རྒྱུད་ཀྱི་བཤད་པ་མདོར་བསྟན་པ་དེ་རེད། མངོན་རྟོགས་རྒྱན་ལ་ང་ལུས་རྣམ་གཞག་ཡོད་བ། འོ་དེའི་བཟོ་ན་བྱས། ཨ་ནི་སེམས་ཅན་པ་ནི་གཞན་དོན་བྱེད་ཅེས་པ་དེ་ནི་མ་ལུས་རྒྱས་བཤད་རེད་བ། འོ་ལེའུ་གཉིས་པ་ནི་མ་ལུས་རྒྱས་བཤད་རེད། ཨ་ནི་ལེའུ་ད་16ཡོད་རེད་བ། འོ་16། ལེའུ་དང་པོ་ཕར་ཕུད་ནས་ལྷག་མ་16ཡོད་རེད་བ། འོ་ལྷག་མ་16དེ་གི་དེ་ནི་ག་རེ་རེད་ཟེར་ན། བཞི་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 བཞི། ལེའུ་གཉིས་པ་གསུམ་པ། ཨ་ནི་བཞི་བ་ལྔ་བ་འོ་དེ་བྱས་དེ་གི་ཨ་ནི། ཡང་བསྐལ་པ་རྫོགས་ལྡན་གྱི་དབང་དུ་བྱས་པའི་མིང་བཏགས་ནས་ཨ་ནི་བསྙེན་པ་སྒྲུབ་པ། བསྙེན་པ་ཉེར་སྒྲུབ་སྒྲུབ་པ་སྒྲུབ་ཆེན་བཞི། ཨ་ཡ། ལེའུ་གཉིས་པ་གསུམ་པ་བཞི་བ་ལྔ་བ་དེ་ནས་དྲུག་པ་བདུན་པ་བརྒྱད་པ་དགུ་བ། འོ་དེ་བཞི་ཚན་དེ་དེ་གི་ཡང་གསུམ་ལྡན་གྱི་དབང་དུ་བྱས་པའི་ཨ་ནི་ག་རེ་ཟེར་ན་བསྙེན་པ་སྒྲུབ་པ་ཉེར་སྒྲུབ་འོ་འདུག་བྱས་ནས་བསྙེན་སྒྲུབ་ཡན་ལག་ཚན་པ་རེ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 ་དེ་འདྲ་བསྟན་ཡོད་རེད་ཟེར། འོ་འདུག་ཟེར་རེད། རེ་རེ་སྟོན་པ་བཤད་ལ། ནཱ་རོ་པའི་ལེའུ་དང་པོའི་རྒྱུད་དོན་མདོར་བསྟན་པ་ལྷག་མ་16གི་བསྙེན་སྒྲུབ་ཡན་ལག་བཞི་ཞེས་འཆད་ཅིང་། 18པ་ནི་དེ་ཐམས་ཅད་གསང་བའི་དེ་ཐམས་ཅད། 18པ་ནི་དེ་ཐམས་ཅད་ཀྱི་གསང་བའི་མན་ངག་སྟོན་པར་གསུངས་སོ། ད་མདོར་བསྡུས་ནས་བསྟན་པ་རེད། དེ་དག་གིས་ནི་རིམ་པ་གཉིས་སོ་སོར་མ་ཕྱེ་བར་རིམ་གཉིས་ཐུན་མོང་གི་བསྙེན་སྒྲུབ་ཡན་ལག་བཞི་བསྟན་པ་ཡིན། ད་འདི་ནཱ་རོ་པས་གསུངས་པ་དེ་ལ། མཐའ་དཔྱོད་ཀྱི་དབྱེ་བའི་སྐབས་སུ་རིམ་གཉིས་སོ་སོར་ཕྱེ་བའི་བསྙེན་སྒྲུབ་ཡན་ལག་བཞི་བསྟན་ནོ་ཟེར། ད་དེ་འདི་བྱས། འོ་ལགས་སོ། བཤད་རྒྱུད་རྣམས་ལ་ཐུན་མོང་མ་ཡིན་པའི། ད་མདོར་བསྡུ་ན་ད་གསང་འདུས་རྒྱུད་ཕྱི་མ་དེ་གའི་ཨ་ནི་ཅིག་གསང་འདུས་རྩ་རྒྱུད་བྱེད་དུས་རྩལ་དུ་འདོན་ཕྱོགས་དེ་ག་རེ་ཟེར་ན་ད་དོན་དག་མཚན་དོན་ལ་རྩལ་འདོན་བྱས་ཡོད་རེད། བཤད་རྒྱུད་ལ་ཐུན་མོང་མ་ཡིན་པའི། བཤད་རྒྱུད་རྣམས་ལ་ཐུན་མོང་མ་ཡིན་པའི་རྩལ་དུ་འདོན་ཕྱོགས་རེ་ཡི་སྒོ་ནས་རྩ་རྒྱུད་འཆད་ཚུལ་རེ་ཡོད་པ་ལ། རྒྱུད་ཕྱི་མ་འདི་ནི་རྩ་རྒྱུད་ཀྱི་ལེའུ་12པ་གསུངས་པའི་བསྙེན་སྒྲུབ་ཡན་ལག་བཞི་ཡི་སྒོ་ནས་རྩ་རྒྱུད་འཆད་ལ། འགྲེལ་བའི་དེ་དཔལ་གྱི་དྲིས་ལན་དུ། འོ་ལགས་སོ། དཔལ་གྱི་དྲིས་ལན་དུ་ལེའུ་16གི་བསྙེན་སྒྲུབ་ཡན་ལག་བཞི་འཆད་པར་བྱུང་བས། བྱས་ཙང་ལེའུ་ཕྱི་མ་དེ་ཚོ་ལ་ནི་ཅིག་དྲི་བ་མང་པོ་ཡོད་རེད་ད། རྒྱུད་ཕྱི་མའི་ནང་ཡོད་རེད་དེ། དཔལ་གྱི་ནང་བསྡུས། དཔལ་གསང་བ་འདུས་པ་རྣལ་འབྱོར་ཆེན་པོའི་རྒྱུད་དཔལ་གྱི་ནང་། དཔལ་ཟེར་བ་དེ་ལེའུ་ཕྱི་མ་དེ་ཚོ་གི་བརྗོད་བྱ་བསྙེན་སྒྲུབ་ཡན་ལག་བཞི་གི་འགྲེལ་བ་དེ་བྲིས་བཞག་རེད་བ། དེ་ནང་ལ་ཡར་བསྡུས་བཞག་ན། ད་མཚན་དོན་གྱི་དྲི་བ་ནང་ལ་མ་འདུས་པ་ཡོད་མ་རེད་ཟེར། 16གི་བསྙེན་སྒྲུབ་ཡན་ལག་བཞི་འཆད་པར་བྱུང་བས་ལེའུ་སོ་སོའི་དྲིས་ལན་རྣམས་དེར་འདུས་ཤིང་ཟེར། མཐའ་དཔྱོད་ཀྱི་དབྱེ་བའི་དྲིས་ལན་ནི་ཟེར། མཚན་དོན་གྱི་དྲིས་ལན་ཉིད་ཡིན་པ་དང་དེ་ག་རེད་བ། རྣལ་འབྱོར་གྱི་རྒྱུད་ཟེར་ཡ་དེ་ལ་དབྱེ་བ་ག་ཚོད་ཡོད་རེད་ཟེར། དེ་ནས་སྤྱི་དོན་ཡང་ཟེར། སྤྱི་སྡོམ་ཟེར། སྤྱི་དོན་རེད་སྡོམ་རེད། སྡོམ་ཡིན་ས་རེད། སྡོམ། མཐའ་དཔྱོད་མྱུ་གུ་ནང་སྡོམ་རེད། བརྗོད་བྱ་གཅིག་གི་ཅིག་སྒྲོམ་གཞི་འདྲ་དེ་སྡོམ་ཚིག་འདྲ་དེ་བཀོད་འོང་དེ་ཡིན་ས་རེད། འོ་ལགས་སོ། སྤྱི་སྡོམ་ཡང་མཚན་དོན་གྱི་དྲིས་ལན་དུ་འདུ་བས། འོ་ལགས། རྩ་རྒྱུད་ཀྱི་གཞུང་ནི་གཙོ་བོ་རྒྱུད་ཀྱི་མཚན་གྱི་གཞུང་ཉིད་ལ། དེར་ད་མཚན་དེ་བཤད་པ་དེ་རྒྱས་པ་བྱས་ད། དེ་ཡིན་ཙང་ད་མཚན་དོན་གསལ་སྟོན་བྱེད་པ་རྒྱུད་ཕྱི་མ་རེད། དེ་ཡིན་ཙང་གཞུང་ཉིད་ལ། གཞུང་ཉིད་འཆད་པ་ལ་སྦྱར་ནས་ཤིན་ཏུ་ངོ་མཚར་སྐྱེད་པར་བྱེད་དོ་ཟེར། འདི་ལ་ནི་ལེའུ་བཞི་གི་སྔོན་འགྲོའི་ཡན་ལག་རེ་རེ་བསྟན་པར་འགྲོ་ཚུལ་དཀའ་བས། དེ་འདྲའི་དབང་དུ་བྱས་ན་ད་དེ་ཤཱནྟི་པས་བཤད་པ་དེ་དཀའ་རེད། ལེའུ་རེ་རེ་གི་སྔོན་འགྲོའི་ཡན་ལག་རེ་རེ་བཤད་པ། འོ་དེ་བྱས་འགྲོ་ཚུལ་དཀའ་བས། དེ་ལེགས་པར་ཐོན་པ་དང་རིམ་གཉིས་སོ་སོའི་སྔོན་འགྲོའི་ཡན་ལག་གི་ས་མཚམས་ལེགས་པར་ཕྱེ་བ་དང་། ཁྱད་པར་དུ་རྫོགས་རིམ་གྱི་སྙིང་པོའི་ཡན་ལག་གི་བཤད་པ་རྣམས་ལ་ལེགས་པར་རྟོགས་ནས། འོ་ལགས་སོ། རྩ་རྒྱུད་འཆད་ཤེས་པ་ཅིག་དགོས་ཏེ། འཕགས་ལུགས་ཀྱི་རྒྱུད་ཕྱི་མ་དེ་དག་འཆད་ཤེས་པ་ནི་ནཱ་རོ་པའི་འགྲེལ་བ་ཉིད་ལ་རག་ལས་སོ། ད་དེ་ནཱ་རོ་པའི་རྒྱུད་ཕྱི་མའི་འགྲེལ་བ་ཅིག་ཡོད་ས་རེད་བ། འོ་དེ་དེ་རྗེ་རིན་པོ་ཆེ་གིས་ཞེ་དྲག་རྩ་ཆེན་པོ་བརྩི་གི་འདུག་བ། དགོངས་པ་ལུང་སྟོན་ནི་རྩ་རྒྱུད་དང་ཟེར། ལགས་སོ། འོ་རེད། ད་དགོངས་པ་ལུང་སྟོན་གྱི་ཆེད་ད་དེ་རྒྱུད་ཕྱི་མའི་འཆད་ཚུལ་དེ་འགྲོ་སོང་བ། ད་ཕལ་ཆེར་དགོངས་པ་ལུང་སྟོན་བྱེད་ས་དེ་ཆེ་འགྲོ་ས་རེད་བས། ཡང་དེ་མ་ལོ་ཞུ་གལ་མ། ད་འདི་དེ་དགོངས་པ་ལུང་སྟོན་གྱི་རྩ་དོན་བྱེད་ཚུལ་ད་དེ་རེད། ང་རང་ཚོ་རྒྱུད་ཀྱི་བཤད་པ་དེ་ལ་ག་རེ་འདུག་དགོངས་དགོངས་མེད་ཀྱི་བཤད་པ། དྲང་ངེས་བཤད་པ་འདུག་བ། འོ་དེ་ཚོ་ལ་ཤུགས་ཆེ་བ་དེ་དགོངས་པ་ལུང་སྟོན་གྱི་བཤད་ཡོད་རེད། ང་ལ་ཟེར། དེ་ནས་དགོངས་པ་ལུང་སྟོན་ནི་དེ་རྩ་རྒྱུད་དེ་ལེའུ་ཡི་རིམ་པ་མཐུན་ཞིང་ཟེར། ལེའུ་ཆུང་ཆུང་འདྲ་བོ་ཡོང་གི་རེད་བ། ལེའུ་རྣམས་སུ་རྩ་རྒྱུད་ནས་གང་གསུངས་པ་ཕལ་ཆེ་བ་བཀོད་ནས། དེ་ནི་ལེའུ་དེའི་དཀའ་གནད་རྣམས་འཆད་པ། དཀའ་གནད་རྡོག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 ་འཆད། རྒྱུད་དེ་ལེའུ་17་པོ་སོ་སོའི་དོན་འདི་སྟོན་པ་བསྡུས་པས་བསྡུས་པ་རེ་གསུངས་ཞེས་ཟེར། ལགས་སོ། འདུས་པའི་རྒྱུད་སྒྲ་ཇི་བཞིན་པ་བཤད་དུ་མི་རུང་བ་བསྟན་ནས་ཟེར། ད་དཔེར་ན་ཁྱོད་ཀྱིས་སྲོག་ཆགས་བསད་པ་ཟ་ཟེར་བ་དེ་ཚོ་ད་དྲང་ངེས་བཤད་པ་བྱས་རེད་བ། བཤད་དུ་མི་རུང་བ་བསྟན་ནས་དྲང་དོན་གསུངས་པ་རྣམས་ཀྱི་ངེས་དོན་སྦས་པ་རྣམས་གསལ་བར་བཤད་ཞིང་ཟེར། ད་དྲང་ངེས་བཤད་པ་མང་ཆེ་བ་དགོངས་པ་ལུང་སྟོན་བཤད་ཡོང་རེད་བ། དོན་གཞན་ལ་སྒྲ་འགལ་བ་གཞན་གྱིས་གསུངས་པའི་དགོངས་བཤད། བུད་མེད་རབ་ཏུ་མདངས་བཟང་བ། ལོ་གྲངས་16་ལོན་ལེན་པ་ཟེར་སོགས་དགོངས་བཤད་རེད་བ། ལེགས་པར་བཀྲལ་ལ་ཟེར། ལེའུ་སོ་སོ་ཕལ་ཆེ་བ་རྡོ་རྗེ་སྡེ་པ་རྩ་རྒྱུད་དུ། རྡོ་རྗེ་སྡེ་པ་ཟེར་རྩ་རྒྱུད་དུ་སྦས་ནས་གསུངས་པ་རྣམས་ཡང་དང་ཡང་དུ་གསལ་བར་བསྟན། གསལ་བར་མཛད་དོ། དེས་ན་འདིའི་རྩ་དུས། དགོངས་པ་ལུང་སྟོན་གྱི་ད་རྩ་རྒྱུད་རྩ་དུ་འདོན་ནས་བྱེད་ཡ་དེ་ག་རེ་ཟེར་ན། གཙོ་འདོན་ག་རེ་བྱེད་པ་རེད་ཟེར་ན། རྩ་དུ་བསྟན་ནས་རྩ་རྒྱུད་འཆད་པ་ཡང་རིམ་པ་དེ་དག་གི་སྒོ་ནས་ཡིན་ནོ། ག་རེ་ཟེར་ན་དྲང་ངེས་ཀྱི་བཤད་པ་བྱས། ཨ་ནི། འོ་ལགས་སོ། དགོངས་བཤད། འོ་དེ་ཚོ་རེད། ཨ་ནི་མདོ་འདིའི་རྩ་དོན་གཙོ་འདོན་བྱས་པ་རེད། འོ་སྒྲོན་གསལ་དུ་བཤད་རྒྱུད་ཁུངས་སུ་དྲངས་པ་ལ་འདི་མང་ཤོས་སུ་ཡོད་དེ། ལགས་སོ། ཤེས་བྱའི་ངེས་དོན་གྱི་བཤད་པ་ལ་དྲངས་སོ། ད་འདི་བྱས།